ཨ་ནི་གསར་འགོད་ཀྱི་འོས་འགན་ཞེས་པའི་གླེང་འདིའི་སྒང་ལ་ཡ། ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་བགྲོ་གླེང་པ་རྣམ་པ། ཨ་ནི་བོད་ཀྱི་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཁྱབ་རྩོམ་སྒྲིག་ཟུར་པ་དང་ཨ་ནི་བོད་ཀྱི་ཐེབས་རྩའི་ལས་འཆར་འགན་འཛིན་ཨ་ནི་ཞེས་ཟེར་ལ། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་དང་དུས་བབ་གསར་ཁང་གི་རྩོམ་སྒྲིག་པ་ཨ་ནི་ཉི་མ་མཚོ་ལགས། ཨ་ནི་ད་ལྟ་ང་ཚོ་གི་དྲ་ལམ་བརྒྱུད་ཐད་གཏོང་གི་ལམ་ནས་ཨ་ནི་དེ་རིང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་དང་ད་ག་ནང་བཞིན་གྱི་བརྡ་འཕྲིན་འཕྲུལ་ཆས་ཀྱི་ཆེད་མཁས་པ་ཨ་ནི་སྲི་ཐར་བློ་བཟང་རྒྱ་མཚོ་ལགས་དང་། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་དཔྱད་བརྗོད་པ་དང་རང་དབང་ལྡན་པའི་ཉམས་ཞིབ་པ་ཨ་ནི་བསྟན་འཛིན་ཉིན་བྱེད་ལགས། ཁོང་རྣམ་པ་ལྔ་གཙོས་པའི་ཨ་ནི་དེ་རིང་འདི་ལ་ཡ་ཡུལ་དངོས་ལ་ཡ་ཕེབས་བསྡད་མཁན་གྱི་ཨ་ནི་དོན་གཉེར་ཅན་གྱི་ཨ་ནི་སློབ་ཕྲུག་རྣམ་པ་དང་། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་སྐུ་ཚབ་རྣམ་པ། ཨ་ནི་ང་ཚོ་ད་ལྟ་ཐད་གཏོང་གི་ལས་རིམ་འདི་ཨ་ནི་གསན་གཟིགས་གནང་མཁན་གྱི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཚང་མ་ཐོག་མར་ངེད་ཀྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཚབ་ཞུས་བྱས་ཨ་ནི་སྤྲོ་སེམས་འཁོལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ང་ཚོ་ད་ལྟ་བགྲོ་གླེང་འདི་གི་བརྗོད་གཞི་དང་ནང་ལ་ཡ་གསལ་བ་ནང་བཞིན་གྱི་གསར་འགོད་བརྒྱུད་ལམ་ཟེར་ཡ་དེ་ཨ་ནི་མང་གཙོ་དར་སྤེལ་གྱི་ཆེད་དུ་ཧ་ཅང་གི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་1993ནས་བཟུང་སྟེ་ཨ་ནི་སྤྱི་ཟླ་5པའི་ཚེས་3དེ་ཨ་ནི་རྒྱལ་སྤྱི་གི་འཛམ་གླིང་གི་གསར་འགོད་རང་དབང་གི་ཉིན་མོ་འདུག་སེ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོའི་གི་མང་གཙོའི་སྤྱི་ཚོགས་ག་འདྲ་ཅིག་ནང་ལ་ཡིན་པ་ན་དེ་ལ་ཡ་ཅིག་མི་མང་ཚོ་ལ་ཡ་ཨ་ནི་མང་གཙོ་གི་གོ་རྟོགས་སླེབས་ཡ་དང་། ལྷག་པར་དུ་ཉིན་རེ་ཉིན་རེ་གི་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་བྱས་ཙང་གི་ཨ་ནི་བདེན་རྫུན་དབྱེ་འབྱེད་བྱེད་ཡ། ད་ག་ནང་བཞིན་གྱི་སྲིད་གཞུང་ཁག་གི་ཨ་ནི་བྱ་སྤྱོད་དེ་ཚོ་ཡིན་པ་ནས་ཅིག་ཞན་ཆ་ངན་ཆ་ག་རེ་ཡོད་དེ་ཚོ་ཐེར་འདོན་བྱེད་ཡ་དེ་གསར་འགྱུར་བརྒྱུད་ལམ་གྱི་འོས་འགན་ཆེ་ཤོས་ཤིག་ཆགས་བསྡད་ཙང་། དེ་རིང་ང་ཚོ་ད་ལྟ་ཅིག་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ནས་ང་རང་ཚོའི་གི་དམངས་གཙོ་དར་སྤེལ་གྱི་ཆེད་དུ་ཨ་ནི་གསར་འགྱུར་གྱི་འོས་འགན་ག་ཚོད་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་གལ་ཆེའི་རང་བཞིན་གྱི་སྐོར་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་གིས་རིམ་པས་བྱས་ནས་འདུག་སེ་བགྲོ་གླེང་གནང་གི་རེད། ང་ཚོ་དེ་རིང་གི་བགྲོ་གླེང་གི་ལས་རིམ་དེ་འགྲོ་འདུག་ཞུ་ན་ཐོག་མའི་ཆ་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་གིས་མཉམ་ཞུགས་རྣམ་པ་ལྔ་གིས་འདུག་སེ་ཨ་ནི་དེ་རིང་གི་བགྲོ་གླེང་གི་བརྗོད་གཞི་དེའི་སྒང་ལ་གསུང་བཤད་གནང་ཡ་དང་། དེའི་རྗེས་ལ་ཨ་ནི་གཙོ་སྐྱོང་བ་གི་ངོས་ནས་ཨ་ནི་རྣམ་པ་ཚོ་ཡ་རེ་བ་ཡང་བྱས། དེའི་རྗེས་ནས་རྣམ་པ་ཚོ་ད་ལྟ་ཡུལ་དངོས་ལ་ཕེབས་བསྡད་མཁན་གྱི་ཨ་ནི་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཐད་གཏོང་གི་ལམ་ནས་གསན་གཟིགས་གནང་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པས་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་དྲི་བ་གནང་ཡ་གི་དེ་འདྲའི་གི་ཨ་ནི་ང་ཚོ་གི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། བྱས་ཙང་ད་ལྟ་ངེད་ཀྱིས་ཨ་ནི་མང་པོ་ཅིག་དུས་ཚོད་མང་པོ་ཅིག་བཀག་མ་དགོས་པའི་སྒང་ནས་ང་ཚོ་དེ་རིང་གི་ལས་རིམ་གྱི་འགྲོ་སྟངས་དེ་དབྱིན་སྐད་ཀྱི་ཨ་ནི་ད་ལྟ་དབྱིན་ཇིའི་ཡི་གེ་གི་ཨ་ནི་ག་ལབ་དགོས་རེད། ད་ཅིག་alphabetical order གཞིར་བཟུང་བྱེད་ཀྱི་འདུག་ཅེས་ཨ་ནི་གསུང་བཤད་གནང་ཡ་རེད། བྱས་ཙང་དེ་ཡིན་དང་ཨ་ནི་དེ་རིང་ང་ཚོ་གསུང་བཤད་གནང་མཁན་དང་པོ་དེ་ཨ་ནི་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཆགས་བསྡད་ཀྱི་འདུག་སྲི་ཐར་བློ་བཟང་རྒྱ་མཚོ་ལགས་ལྟ་བུ་བྱས་ན་ཨ་ནི་བོད་མི་མང་སྤྱི་འཐུས་དང་བརྡ་འཕྲིན་ཆེད་ལས་ཆེད་མཁས་པ་སྲི་ཐར་བློ་བཟང་རྒྱ་མཚོ་མཆོག་ནི་རྒྱ་གར་ལྷོ་ཕྱོགས་ལོ་ཡ་ལ་ཀོ་ལེཇ་ནས་ཨ་ནི་གློག་ཀླད་ཚན་རིག་གི་སྒང་ལ་ཡ་ཉེ་བའི་རབ་འབྱམས་པ་ཐོབ་ཤག་ད་ག་ནང་བཞིན་དེ་སྐབས་ཁོ་རང་ལ་ཡིན་ནའི་གསེར་རྟགས་མ་ཐོབ་ཡ་དེ་འདྲ་བྱུང་ཤག་ད་ག་ནང་བཞིན་དེའི་རྗེས་ལ་ཡ་དབྱིན་ཇིའི་རྒྱལ་ས་ལོན་ཌོན་ཐོབ་ཨ་ནི་སྒང་ལ་དབྱིན་ཇིའི་བཟོ་སྐྲུན་པ་གི་ཨ་ནི་སློབ་སྦྱོང་གནང་བྱས། ཨ་ནི་དེ་མཐར་ཕྱིན་པའི་རྗེས་ལ་ཡ་རྡ་རམ་ས་ལ་ཕེབས་རྗེས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་དྲ་རྒྱའི་བདེ་འཇགས་ཀྱི་གནད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཉམས་ཞིབ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་ལོ་2011ནས་བཟུང་ད་བར་བོད་དོན་ལས་འགུལ་ལྟེ་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་གནང་བཞིན་པ་དེ་འདྲ་རེད་ཤག་ཨ་ནི་ལྷག་པར་དུ་ཉེ་དུས་ཨ་ནི་དབྱིན་ཡུལ་ལ་ཡ་རྟེན་གཞི་བྱས་པའི་Wire UK གི་ཨ་ནི་ཅིག་དུས་རབས་ཀྱི་མ་འོངས་པ་གི་ད་ཅིག་དུས་དེབ་དེ་གི་མ་འོངས་པ་ཅིག་སྤྱི་ཚོགས་ལ་ཡ་བཟང་ཕྱོགས་ཀྱི་ཨ་ནི་སྣེ་ཁྲིད་གནང་མཁན་གྱི་གསར་གཏོད་པ་32གི་ཁོངས་སུ་འདུག་ཅེས་མིང་འདོན་བྱུང་བ་དེ་འདྲས་བྱུང་ཤག་ད་ག་ནང་བཞིན་གྱི་2018ནས་2020བར་དུ་ལ་ཡ་ཨ་རི་ཁ་ལི་ཧྥོར་ནི་ཡ་གི་ཨ་ནི་བར་ཀི་ལི་གི་ཨ་ནི་མཐོ་སློབ་ཀྱི་དྲ་རྒྱའི་བདེ་འཇགས་ཀྱི་སློབ་སྟོན་པ་འདུག་ཅེས་གནང་ཤག་ད་ལྟའི་ཆ་ལ་ཡ་སྐབས་17པའི་གི་སྤྱི་འཐུས་ཀྱི་ལས་ཁུར་ཡང་གནང་བཞིན་པ་རེད་ཤག་ཨ་ནི་བློ་བཟང་རྒྱ་མཚོ་ལགས་དེ་རིང་གི་བརྗོད་གཞིའི་སྒང་ལ་ཡ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། ཨ་ནི་ད་རིང་གི་བརྗོད་གཞི་འདི་ད་ལྟ་འདི་རེད་བ། ད་ལྟ་གསར་འགྱུར་བརྒྱུད་ལམ་གྱིས་དམངས་གཙོ་མདུན་སྐྱོད་བྱེད་ཆེད་དུ་ད་ག་ཞུ་རེད། དེ་གལ་ག་ཚོད་ཆེན་པོ་ཡིན་མེད། ད་འདི་གི་ད་ལས་འགན་ག་རེ་ཡིན་མེད་དེ་གང་ཡིན་དུས་སྐབས་ལ། དང་པོ་དེ་འདི་གཅིག་ཞུས་ན་བསམ་སོང་ར། ད་ད་ལྟ་རོ་བྱས་ན་ད་འདི་གལ་ཆེན་པོ་ཡིན་པ་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་གང་ཡིན་ཞུས་ན། ནམ་རྒྱུན་ནས་ང་ཚོ་དམངས་གཙོ་དང་དེ་འདྲ་གང་སྐད་བཤད་དུས་སྐབས་ལ་དམངས་གཙོའི་གི་ཀ་བ་བཞི་པ་དེ་ག་རེ་ཞུས་དུས་སྐབས་ལ། གསར་འགྱུར་བརྒྱུད་ལམ་དང་གསར་འགོད་པ་དེ་ཚོ་དམངས་གཙོའི་ཀ་བ་བཞི་པ་ཡིན་དུས་སྐབས་ལ། དམངས་གཙོ་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ཡིན་ནའི་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་ནའི་དམངས་གཙོ་དེ་མདུན་སྐྱོད་ཅིག་བྱེད་དགོས་ཡོད་ན། ཨེ་ཌི་ཝན་སི་བྱེད་དགོས་ཡོད་ན། དེ་ལ་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་གྱི་རང་དབང་དང་དེ་མེད་དུ་མི་རུང་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། ད་འདི་ངེད་ཀྱི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འོ་བྱས་ན་འདི་སྒང་ལ་ངས་འགྲེལ་བཤད་མང་པོ་ཞེ་དྲག་ཞུ་དགོས་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་འདི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ར། ད་ཡིན་ནའི་ད་ད་ལྟ་ལོ་10ལྷག་ཙམ་ནང་ལོགས་ལ་འགྱུར་བ་ཅིག་ག་རེ་འགྲོ་ལབ་ན། སྤྱི་ཚོགས་དྲ་རྒྱ་འདི་མང་རུ་འགྲོ་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་མང་རུ་འགྲོ་ཡོད་རེད། ཨ་ནི་མི་ད་ག་ལབ་དགོས་རེད། མི་མང་ཡིན་ནའི་རེད། རྒྱལ་སྤྱིའི་ནང་ལོགས་ཡིན་ནའི་རེད། ད་ཚང་མས་ཀྱི་གསར་འགྱུར་ལབ་ནའི་རེད། སོ་སོའི་གི་གནས་ཚུལ་ཡོང་ས་འདི་འདྲ་ཅིག་མང་ཆེ་ཅིག་དེང་སང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་སླེབས་ཏེ་མང་རུ་འགྲོ་གི་ཡོད་དུས་སྐབས་ལ། ད་དེ་འདྲའི་གི་དུས་ཚོད་སྐབས་ལ། གསར་འགྱུར་བརྒྱུད་ལམ་ལབ་ན། འདི་གི་འགན་ལབ་ནའི་རེད། འདི་གི་ཁྱབ་ཚད་དང་འདི་གི་ཤུགས་རྐྱེན་བརྗོད་ར་འདི་ཏོག་ཙམ་ཆུང་རུ་འགྲོ་བ་འདི་མངོན་གསལ་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན། འདི་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ནས་གསར་འགྱུར་ཡིན་ནའི་རེད། སོ་སོའི་གནས་ཚུལ་མང་ག་རག་ཡ་གི་ལམ་ཁ་ཅིག་ཆགས་ཡོད་ར། ད་འདི་ཡིན་དུས་སྐབས་ལ་ད་ད་ལྟ་ངེད་ཀྱིས་འདི་ཅིག་ཞུས་ན་བསམ་སོང་ར། ད་ལྟ་ད་དེང་སང་རྒྱལ་སྤྱིའི་ནང་ལོགས་ལ་བགྲོ་གླེང་ཅིག་ག་རེ་འགྲོ་བསྡད་འདུག་ལབ་ན། འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། བགྲོ་གླེང་འདི་ག་རེ་འདུག་ལབ་ན། གསར་འགྱུར་བརྒྱུད་ལམ་གྱི་ད་ཨིན་ཇི་ནང་ཞུས་ན་ fundamental structure བརྗོད་ར། གཞི་རྩའི་སྒྲོམ་གཞི་བརྗོད་ར། འདི་ནང་ལོགས་ལ་འགྱུར་བ་ག་རེ་བཏང་དགོས་འདུག་ག་ལབ་ན། གསར་འགྱུར་བརྒྱུད་ལམ་གྱི་གཞི་རྩའི་སྒྲོམ་གཞི་འདི་ངས་ཞུ་དགོས་འདི་ག་རེ་འདྲ་ཞིག་ཞུ་དགོས་ལབ་ན། དཔེར་ན་ཨིན་ཇི་ནང་འདི་ལ་ད་ neutrality, non-partisan, ཨ་ནི་ detached འདྲ་བོ་བྱས། ད་དཔེར་ན་འདི་ར་ཕར་ལ་བསྡད་མཁན་འདྲ་བོ་བྱས། ཕྱོགས་ལྷུང་མེད་པ་ལབ་ཡ་བྱས། ཨ་ནི་ལོགས་སུ་ད་ག་དུས་ནས་སོ་སོ་ཟུར་ལ་གནས་ཡས་ཀྱི་གནས་སྟངས་ཅིག་ཡོད་རེད་བ། དེ་འདྲས་ཅིག་གི་སྒང་ལ་དེ་ད་ལྟ་ཉེ་ཆར་འདྲ་བོ་བྱས་ན་ད་ལོ་ཁ་ཤས་ཤིག་ནང་ལོགས་ལ་NYU་གི་ད་ལྟ་ professor གསར་འགྱུར་བརྒྱུད་ལམ་གྱི་ professor Jay Rosen ཞུ་ཡས་ཅིག་ཡོད་རེད་བ། ཁོ་རང་གི་དྲ་རྒྱ་ཅིག་ཡོད་རེད། ད་ལྟ་ Press Think ལབ་ནས་འདི་ཅིག་གཟིགས་ན་ཡག་པོ་རེད་བསམ་གྱི་འདུག་ར། འདི་ནང་ལོགས་ག་རེ་འགྲེལ་བཤད་རྒྱག་ཡོད་ལབ་ན། ད་ལྟའི་དུས་ཚོད་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་གཅིག་བྱས། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་དམངས་གཙོའི་གི་ནང་ལོགས་ཀྱི་ལུང་པ་མང་པོ་ཅིག་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་གྱི་གསར་འགྱུར་གྱི་རང་དབང་དེ་ཉུང་རུ་འགྲོ་དུས་སྐབས་ལ། ད་གསར་འགྱུར་གྱི་ད་ལྟ་འགྲོ་སྟངས་ཀྱི་སྒྲོམ་གཞི་ཅིག་ཡོད་རེད་བ། དེ་འགྱུར་བ་ག་འདྲས་འགྲོ་དགོས་ཡོད་ན། དེ་ཁོ་རང་གི་དྲི་བ་ཞིག་བཏང་ཡོད་རེད། ཁོ་རང་གིས་ག་རེ་ཞུ་གི་ཡོད་ལབ་ན། དེ་འགྱུར་བ་དེ་ག་འདྲས་འགྲོ་དགོས་འདུག་ལབ་ན། ཨིན་ཇི་ནང་ཞུ་འདི་ལོས་ད་ bold and aggressive to defend truth། ད་ཨིན་ཇི་ནང་ཁོ་རང་གི་ཚིག་འདི་བེད་སྤྱོད་བཏང་འདུག་ར། འདི་ག་ལབ་ན་བློ་ཁོག་བྱས། བདེན་པ་འདི་ར་སྤྲོད་བྱས་དང་བདེན་པ་ལ་རྒྱབ་སྐྱོར་བྱས་ཏེ་ཡིན་གཅིག་མིན་གཅིག་གསར་འགྱུར་བརྒྱུད་ལམ་གྱི་སྔོན་མ་ཡིན་ན་ལྟ་བ་འདི་ག་ལབ་ན་ག་དུས་ནས་ཟུར་ལ་བསྡད་དང་ཚང་མ་བསྡད་དུས་སྐབས་ལ་ཨ་ནི་ག་དུས་ནས་བདེན་པ་འདི་རྒྱབ་སྐྱོར་མ་བྱས་པ་བྱས་ཕྱོགས་ཚང་མ་སྟོན་དགོས་ཡ་འདྲ་བྱས། ད་དཔེ་མཚོན་ཅིག་ག་རེ་ལབ་ན། ད་ལྟ་དཔེ་མཚོན་ཅིག་ད་ངས་དཔེ་མཚོན་ཅིག་ཞུས་ན་བསམ་སོང་ར། འདི་མཉམ་དུ། ད་ཚང་མས་མཁྱེན་གསལ། ད་ལྟ་འདྲ་བོ་བྱས་ན་ང་ཚོའི་གི་གསར་འགྱུར་ལྟ་དུས་སྐབས་ལ་BBC་འདྲ་བོ་བྱས་ན། BBC་ནང་ལོགས་ལ་བོད་ཀྱི་གནས་ཚུལ་ག་དུས་བཏོན་ནས་ག་རེ་ཞུ་ཡོད་ལབ་ན་ཟུར་དེ་ལ་འདི་ཚོ་ཝེ་རི་ཕའི་བྱེད་ཐུབ་མ་སོང་། ཡིན་ནའི་འདི་ང་ཚོའི་གི་ད་ལྟ་བཙན་བྱོལ་གཞུང་ཡིན་ནའི་རེད། ལས་འགུལ་སྤེལ་གི་འདི་འདྲས་ལབ་གི་འདུག་བོད་ནང་ལོགས་རང་ལུས་མེར་སྲེག་ཡིན་ནའི་རེད། སྐད་འབོད་ཡིན་ནའི་རེད། འདི་འདྲས་ལབ་གི་འདུག་ཡིན་ནའི་རྒྱ་ནག་གཞུང་གིས་འདི་འདྲས་ལབ་གི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་འགན་འཁྱེར་གྱི་ཡོད་མ་རེད་བ། ཁོ་རང་ཚོ་ག་ལབ་ལབ་ན། ལ་གཅིག་གིས་འདི་ལབ་འདུག་གཞན་པ་དེ་འདི་ལབ་འདུག་ཨ་ནི་མི་མང་ལ་སོ་སོ་ཐག་ཆོད་རོགས་བྱེད། ག་དེ་བདེན་པ་རེད། འདི་ལབ་དུས་སྐབས་ལ་འགན་མ་འཁྱེར་བ་ཅིག་ག་ཅི་ལབ་ན་འདི་མི་མང་ལ་གཡུག་ཡས་ཅིག་ཡོད་རེད་བ། ཨ་ནི་གཉིས་པ་དེ་ག་ལབ་ན་ཨ་ནི་གསར་འགྱུར་བརྒྱུད་ལམ་གྱིས་འདི་འདྲ་ཝེ་རི་ཕའི་བྱེད་ཐུབ་མ་སོང་ལབ་ན་ཨ་ནི་ཕེག་ཅེག་སུས་བྱེད་དགོས་རེད། གསར་འགྱུར་བརྒྱུད་ལམ་གྱིས་བྱེད་དགོས་རེད་བ། དེ་འདྲས་བྱེད་ཀྱི་མེད་དུས་སྐབས་ལ་ཁོ་རང་གིས་ད་ལྟ་པྲོ་ཕེ་སར་ཇེ་རོ་ཟན་གྱིས་འདི་ང་རང་གི་ཁོ་རང་གི་ལྟ་བ་ལངས་ཕྱོགས་འདི་ག་ལ་ང་རང་རྒྱབ་སྐྱོར་རོ་ཞིག་མཐོང་སོང་། འདི་གལ་ཆེན་པོ་ཞིག་མཐོང་སོང་། ག་ཞུ་འདུག་ལབ་ན། དམངས་གཙོ་མདུན་སྐྱོད་བྱེད་དགོས་ན། དམངས་གཙོ་སྐྱབས་དགོས་ཡོད་ན། གསར་འགྱུར་བརྒྱུད་ལམ་གྱི་འགན་དེ་ཐོལ་བ་ཅིག་འཁྱེར་དགོས་འདུག་སྔོན་མ་གི་ད་ལྟ་ང་ཚོའི་གི་སྒྲོམ་གཞི་འདི་ནང་ལོགས་ལ་ག་དུས་ནས་ཟུར་ལ་བསྡད་ཡ་ད། བསྡད་ཡ་དེ་ལས་ད་ད་ལྟའི་དུས་ཚོད་ལ་བདེན་པ་ཡིན་ན་བདེན་པ་ལ་རྒྱབ་སྐྱོར་བྱེད་པ་མ་ཟད་མདུན་ལ་ཐོན་ནས་བློ་ཁོག་དང་འདི་ཞུ་ར། ད་ཨིན་ཇི་ནང་ཨེག་རེ་སིབ་ལབ་འདུག་ར། ང་རྒྱལ་འགྲོ་ད་རེད་མི་འདུག་ཡིན་ནའི་ད་མདུན་ལ་ཐོན་ནས་ཨ་ནི་བདེན་པ་འདི་རེད་འདུག་ཨ་ནི་སོ་སོ་གི་འགན་ཅིག་འཁྱེར་ནས་ཨ་ནི་བདེན་པ་ག་འདྲས་ག་འདྲས་འདུག་ཡིག་ཆ་ག་རེ་ག་རེ་འདུག་དེ་འདྲས་ཀྱི་འགྲོ་སྟངས་ཅིག་འདུག་ར། འདི་ངེད་ཀྱིས་ཅིག་ཞུས་ན་བསམ། ག་ན་ན་གསར་འགྱུར་བརྒྱུད་ལམ་གྱི་འགྲོ་སྟངས་ཀྱི་འབྲེལ་བ་རུ་ཆགས་འགྲོ་གི་འདུག་ར། ད་འདི་དང་མཉམ་དུ་ད་རིང་བགྲོ་གླེང་འདི་ནང་ལོགས་ལ་ཁ་སང་འབྲེལ་བ་བྱེད་དུས་སྐབས་ལ་འདི་གང་ཏོག་ཅིག་ཞུས་ན་ལབ་ནི། ད་ལྟ་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཞུ་གི་འདུག་ར། ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་artificial intelligence འགྲོ་སྟངས་འདི་ག་འདྲས་ཡིན་མིན་འདི་ལ་མདོར་བསྡུས་ཅིག་ཞུས་ན་བསམ་སོང་ར། ཨ་ནི། སྤྱི་ཚོགས་དྲ་རྒྱ་གི་artificial intelligence འདི་འགྲོ་སྟངས་ག་རེ་ལབ་ན། ཨིན་ཇི་ནང་འདི་རེད་ད། echo chamber། སོ་སོ་དང་ལྟ་བ་མཐུན་པ། སོ་སོ་དང་སོ་སོ་གི་དགའ་བའི་གནས་ཚུལ་དང་སོ་སོ་གི་ག་དུས་ནས་ལྟ་བ་མཐུན་པའི་གི་གནས་ཚུལ་འདི་མང་ག་ཧ་གོ་ཡ་ཅིག་མང་ག་མཐོང་ཡ་ཅིག་འདི་ག་ཅིག་འདྲ་འདུག་ལབ་ན། སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་ཁོ་ར་ག་རེ་ལབ་ན། ཁོ་རང་ཚོ་གི་མི་སྒེར་ཅིག་གི་ནས་རེད། ཁོ་རང་སྤྱི་ཚོགས་དྲ་རྒྱ་སྒང་ལ་བེད་སྤྱོད་བཏང་གི་ཡོད་ན། ངོ་དེབ་འདྲ་ཅིག་སྒང་བསྡད་ཡོད་ན། ངོ་དེབ་དེ་གང་མང་མང་བེད་སྤྱོད་བཏང་ཡ་དེ་ཁོ་རང་ཚོ་གི་ཐབས་ཤེས་རེད་བ། ག་ཚོད་མང་ག་བེད་སྤྱོད་བཏང་ནས་ཁོ་རང་ཚོ་ལ་པེ་ཤག་མང་ག་དང་དཔལ་འབྱོར་གྱི་ད་ཁེ་ཕན་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཨ་ནི་སོ་སོ་དང་མཐུན་པའི་གི་ལྟ་བ་དེ་གང་མང་མང་བཏོན་ན་དུས་ཚོད་མང་ག་བཏང་གི་རེད་བ། དེ་འདྲ་ཡོད་དུས་སྤྱི་ཚོགས་དྲ་རྒྱ་གི་artificial intelligence གི་བེད་སྤྱོད་འགྲོ་སྟངས་དེ་ཁོ་ར་ག་རེ་ལབ་ན། ཁྱེད་རང་གི་རོགས་པ་འདི་ཚོ་གིས་ག་རེ་ལྟ་གི་འདུག་ཨ་ནི་ཁྱེད་རང་དང་འབྲེལ་བ་ཡོད། ཨ་ནི་ཁྱེད་རང་གི་ད་ལྟ་བར་དུ་བརྙན་པར་ཡིན་ནའི་རེད། ག་རེ་ག་རེ་ག་ལྟ་གི་འདུག་གསར་འགྱུར་ག་རེ་ག་རེ་ཀློག་གི་འདུག་འདི་གི་གཞི་བཟུང་གི་གསར་འགྱུར་འདི་མགོ་ནས་མགོ་ནས་འདོན་ཐབས་ཤེས་བཏང་དུས་སྐབས་ལ། ཨ་ནི་སོ་སོ་དང་མཐུན་པའི་ལྟ་བ་མ་གཞི། མ་མཐུན་པའི་ལྟ་བ་ཡིན་ནའི་རེད། སོ་སོ་གི་ད་ནམ་རྒྱུན་འདི་ལ་ལྟ་བ་དེ་མཐུན་གྱི་མེད་ན་འདི་མཐོང་ཡ་འདི་ཉུང་བ་འགྲོ་གི་རེད་བ། འདི་སྤྱི་ཚོགས་དྲ་རྒྱ་ད་དཔེར་ན་ངོ་དེབ་འདྲ་བོ་དང་ཊུ་ཝི་ཊར་འདྲ་བོ་དང་འདི་ཚོ་མང་པོ་ཞིག་ནང་འདི་རེད། གང་ཡིན་ཟེར་ན་སོ་སོ་འབྲེལ་བ་ཡོད་རྒྱུ་ག་ཅི་ལབ་ན་སོ་སོའི་རོགས་པ་གིས་ཤེས་ག་ལབ་དགོས་རེད། ཤེར་ཞུ་རྒྱུ་མ་གཞི་མཐོང་གི་མ་རེད་བ། ད་འདི་དང་ད་ད་ལྟ་ངས་ཆེད་ང་ཚོའི་གི་གསར་འགྱུར་ཡིན་ནའི་རེད། གནས་ཚུལ་ཡིན་ནའི་རེད། མང་ཆེ་ཡོང་ས་ཅིག་ག་རེ་ཆགས་འདུག་ན་ཝ་ཊི་སི་ཨེབ། ད་འདི་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ཅིག་བཏང་གི་ཡོད་ནའི་རེད། མེད་ནའི་རེད། ཡང་མི་སྒེར་གྱི་བསམ་ཚུལ་བཏང་གི་ཡོད་ནའི་རེད། ཡིན་ནའི་འདི་ནང་ལོགས་ལ་WhatsApp་བྱས་Telegram་བྱས་WeChat་ཆགས་ཀྱི་ཡོད་རེད་བ། འདི་ནང་ལོགས་ལ་ག་རེ་ལབ་ན་སོ་སོ་གི་ཚོགས་པ་ཅིག་ནང་འཛུལ་དུས་སྐབས་ལ་འདི་ནང་ལོགས་ཀྱི་གནས་ཚུལ་དེ་སླེབས་ཡོང་དུས་སྐབས་ལ། ད་ལྟའི་ངོ་དེབ་འདྲ་བོ་བྱས་ན་མཚམས་མཚམས་སོ་སོ་གྲོགས་པོ་མང་པོ་ཡོད་རེད། གནས་ཚུལ་མཚམས་མཚམས་སོ་སོ་དང་དེ་ཡང་སོ་སོའི་ལྟ་བ་མཐུན་པ་ཡིན་ནའི་རེད། མ་མཐུན་པ་ཡིན་དེ་འདྲས་སླེབས་སྲིད་རོ། ཡིན་ནའི་WhatsApp་འདྲ་བོ་བྱས་ན་སོ་སོ་ཚོགས་པ་གཅིག་ནང་འཛུལ་ཡོང་གི་རོ། འཛུལ་དུས་སྐབས་ལ་ད་འོ་འདི་ཚོགས་པ་འདི་རང་གི་ལྟ་བ་མཐུན་རྒྱུ་དང་དེ་འདྲས་ཞིག་སླེབས་དུས་སྐབས་ལ་ཨ་ནི་ཨིན་ཇི་ནང་ཨེ་ཀོ་ཆེམ་བར་དེ་ཤུགས་ཆེ་རུ་འགྲོ་གི་འདུག་སོ་སོ་གི་ལྟ་བ་འདི་འགྲིག་པ་ཡིན་པ་ཞིག་གཞན་པའི་གི་བསམ་ཚུལ་ག་འདྲས་ཡོད་ན་ཨ་ནི་ལྟ་བ་ལངས་ཕྱོགས་གཞན་པ་ག་འདྲས་ཡོད་ན་འདི་མཐོང་གི་མེད་དུས་སྐབས་ལ་དཀའ་ངལ་ཞིག་འདི་རེད་བསམ་གི་འདུག་ར། འདི་ཡིན་དུས་སྐབས་ལ་ངས་ད་ཅི་ངས་ད་ལྟ་འདི་ཞུ་དགོས་རྒྱུ་མཚན་འདི་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཅིག་སླེབས་ཚར་དུས་སྐབས་ལ། འདི་ནང་ལོགས་ཀྱི་ད་ཤུགས་རྐྱེན་འདི་སྤྲད་ཀྱི་ཡོད་དུས་སྐབས་ལ། གསར་འགྱུར་བརྒྱུད་ལམ་གྱི་སྒྲོམ་གཞི་འདི་ཡིན་ནའི། ད་ལྟའི་གི་སྔོན་མ་གི་སྒྲོམ་གཞི་འདི་ཡིན་ནའི་སྒྲོམ་གཞི་འདི་ཡར་རྒྱས་བཏང་ཡ་ཆེད་སྒྲོམ་གཞི་འདི་ནང་ལོགས་ལ་ཐོལ་བ་ག་རེ་བྱེད་དགོས་འདུག་གསར་འགྱུར་བརྒྱུད་ལམ་གྱི་འགན་ཐོལ་བ་ག་རེ་ལེན་དགོས་འདུག་འདི་ཅིག་ལྟ་ཡ་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ག་ཅི་ན་ན་འདི་དང་མཉམ་དུ་ད་ལྟ་འདི་ཅིག་ཞུས་དང་དེང་སང་འདྲ་བོ་བྱས་ན། སོང་བྱས་ཙང་། ཨ་ལེ། ད་ལྟ་དུས་ཚོད་རྐྱེན་པས་ཡང་ཚོ། རྗེས་ལ་རིམ་པས་བྱས་ནས་འདུག་སེ་ལོ་ཡོང་ས་རེད། ལོས་ལོས། ལོས་ལོས། ལགས་སོ། ཨ་ནི་ད་ལྟ་ང་ཚོ་གི་ཨ་ནི་བློ་བཟང་རྒྱ་མཚོ་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཡང་ང་ཚོའི་བགྲོ་གླེང་པ་གཉིས་པ་དེ་པད་མ་མཚོ་ལགས་ཆགས་བསྡད་ཀྱི་འདུག་ཨ་ནི་བོད་མི་མང་སྤྱི་འཐུས་དང་བོད་ཀྱི་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་པད་མ་མཚོ་ལགས། 2002་ལོ་ལ་ཡ་ཨ་ནི་ཟི་ཁྲོན་ཞིང་ཆེན་བོད་ཡིག་ཆེད་གཉེར་སློབ་གྲྭ་ལ་ཡ་ཡིག་རྒྱུགས་ལམ་ནས་ཚུད་རྒྱུགས་བཏང་བྱས། ཨ་ནི་བོད་རྒྱ་ཡིག་སྒྱུར་ཐོག་ལ་ཡ་ཨ་ནི་ཆེད་སྦྱོང་གནང་བཞག་ཨ་ནི་ད་ག་ནང་བཞིན་གྱི་སྔ་ཕྱིར་ཞིང་ཆེན་རིམ་པ་གི་རྩོམ་ཡིག་འགྲན་བསྡུར་ཁྲོད་ལ་ཡང་ཨང་རིམ་བཙན་གསོལ་གྱི་བྱ་དགའ་ཐོབ་ཡ་དེ་རེད་བྱུང་ཤག 2005་ལོ་ལ་ཟི་ཁྲོན་ཞིང་ཆེན་བོད་ཡིག་ཆེད་གཉེར་སློབ་གྲྭ་ནས་ཨ་ནི་གཙུག་ལག་རབ་འབྱམས་པ་བསླབ་པ་མཐར་སོན་བྱུང་ཤག་སློབ་ཐོན་པ་དང་ཟི་ལིང་ལ་ཡ་ཨ་ནི་སྤང་ཆེན་པར་ཁང་དུ་སློབ་གྲྭ་དང་ཚོགས་པ་ཁག་གི་དུས་དེབ་སྒེར་དེབ་ཀྱི་རྩོམ་སྒྲིག་པ་བཅས་ཕྱག་ལས་གནང་ཤག 2006་ལོ་ལ་ཡ་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་དུ་ཕེབས་རྗེས་ཤེས་རིག་དགའ་ཚལ་སློབ་གླིང་དང་སུ་ཇཱ་སློབ་གྲྭ་ལ་ཡ་སློབ་གཉེར་གནང་། 2009་ལོ་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་དང་ད་ག་ནང་བཞིན་ཤམ་བྷ་ལ་བོད་ཡིག་དྲ་བའི་རྩོམ་སྒྲིག་པ་གཞོན་པའི་ཕྱག་ལས་གནང་ཤག 2013་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་དུས་བབ་གསར་ཁང་ལ་ཡ་ཐོག་མའི་ཆ་ལས་གསར་འགོད་པའི་ཕྱག་ལས་དང་། 2018་ནས་བཟུང་སྟེ་ཨ་ནི་དུས་བབ་གསར་ཁང་རྩོམ་སྒྲིག་པ་གི་ཕྱག་ལས་གནང་བཞིན་པ་དང་། ད་ལྟའི་ཆ་ལ་ཡ་ཨ་ནི་བོད་ཀྱི་གསར་འགོད་མཐུན་ཚོགས་ཚོགས་མི་དང་། ད་ག་ནང་བཞིན་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས། ད་ག་ནང་བཞིན་གྱི་སྐབས་17་པའི་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ལས་ཁུར་གནང་བཞིན་པ་ཨ་ནི་པད་མ་མཚོ་ལགས་ཨ་ནི་འགོ་འཛུགས་གནང་ཞུ། ཟིན་འདུག་ན། ནས་ཐོག་མ་དེ་ལ་ཕེབས་པའི་གི་ནས་གསུང་བཤད་པ་རྣམ་པ་དང་། ལྷག་པར་དུ་དེ་རིང་གི་ཧ་ཅང་གི་གལ་ཆེ་བའི་གི་ཉིན་མོ་ལ་ནས་ང་ཚོ་ཅིག་སྤྱི་ཚོགས་ཀྱི་གྲུབ་ཆ་ཅིག་མཚོན་ཐུབ་པའི་གི་ཅིག་གསུང་བཤད་པ། ད་ག་ནང་བཞིན་གྱི་ང་རང་ཚོའི་གཞོན་སྐྱེས་མང་པོ་ཞིག་དེ་ལ་ཕེབས་ཏེ་ཤག་ཨ་ནི་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ངོས་ནས་དེ་འདྲའི་གི་ཅིག་ཉིན་མོ་གལ་ཆེ་པོ་དེ་ལ་ཡ་ཅིག་གླེང་བྱེད་ཡ་དང་། ང་རང་ཚོའི་གི་གསར་འགྱུར་བརྒྱུད་ལམ་དེ་གི་ང་རང་ཚོའི་མང་གཙོ་གི་ལམ་ལུགས་དེ་ལ་ཡ་ཞབས་ཕྱི་ག་འདྲ་ཞུ་ཐུབ་ཀྱི་འདུག་དེ་ལ་ཡ་ནུས་པ་ག་ཚོད་ཙམ་འདོན་ཐུབ་ཀྱི་འདུག་མ་འོངས་པ་ལ་ཡ་ཁ་སྐོང་བྱེད་དགོས་ཡ་ག་རེ་ལྷག་གི་འདུག་འོ་དེ་ལ་སོགས་པའི་ཅིག་གནད་དོན་མང་པོ་ཅིག་གི་སྒང་ལ་ཡ་བགྲོ་གླེང་ཡོང་གི་རེད་བསམ་གྱི་འདུག་དེ་བྱས་ནས་དེ་བཀོད་སྒྲིག་པ་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས། ད་དེ་རིང་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཅིག་ཆགས་བསྡད་ཡོད་དུས། དེ་རིང་གི་ཉིན་མོ་འདི་བརྒྱུད་ནས་རང་ཚོའི་ཕྱི་ནང་གཉིས་ལ་ཡོད་པའི་གི་ནས་གསར་འགྱུར་བརྒྱུད་ལམ་ལ་ལས་ཀ་བྱེད་དེ་ཉིད་ཀྱི་ང་རང་ཚོའི་ཤ་ཁྲག་གཅིག་པའི་གི་གསར་འགོད་པ་ཚང་མ་ལ་ཡ་ཉིན་མོ་འདི་དང་འབྲེལ་ནས་འཚམས་འདྲི་ཞུ་ཡ་དང་། ཨ་ནི་སྤྱི་བཏང་གི་ད་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་གི་ཚན་པ་དེའི་ངོས་ནས་ད་ད་ལོ་གི་2022་ལོ་གི་གསར་འགོད་རང་དབང་གི་ཉིན་མོ་འདིའི་གི་ད་བརྗོད་ཚིག་འདྲ་བོ་དེ་དེ་འདྲ་ཅིག་ཡིན་པ་འདྲ། ད་བོད་ཡིག་ཚུར་བསྒྱུར་བ་ཡིན་ན། གསར་འགྱུར་ལས་རིགས་ལ་ཡང་དྲ་ལམ་ནས་རྟོག་ཞིབ་དང་བཙན་སྐུལ། འོ་དེ་བརྗོད་དེའི་སྒང་ཐོག་ནས་ཨ་ནི་ཅིག་ད་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་80་ལྷག་ནང་ལ་ཡ་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། དེ་བྱེད་དུས་དེ་རིང་གི་ཉིན་མོ་འདི་དང་བསྟུན་ནས་ང་ཚོ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ལོ་འདིའི་གི་བརྗོད་ཚིག་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན། ང་ཚོ་ལ་ཁ་ཐུག་གི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་ང་རང་ཚོ་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་རྒྱ་ནག་གཞུང་གི་དྲ་ལམ་རྟོག་ཞིབ་དང་བཙན་རྒོལ་གྱི་སྲིད་ཇུས་དེ་གི་འོག་ནས་ག་ཚོད་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་མེད་དེ་ ད་ང་ཚོ་གི་དེ་རིང་ཡིན་གཅིག་མིན་གཅིག་གི་བཤད་དགོས་པའི་གནད་དོན་ཧ་ཅང་གི་གནད་འགག་ཆེན་པོ་ཞིག་ཆགས་འདུག་རེད། ད་བོད་ནང་ལ་མཚོན་པ་ཡིན་ན། ད་ང་ཚོའི་ཕྱི་ཕྱོགས་ལ་ཡོད་པའི་རང་དབང་ལུང་པའི་ནང་ཡོད་པའི་གི་གསར་འགྱུར་བརྒྱུད་ལམ་དེ་ཚོ་གི་བོད་ནང་གི་ཉི་མ་རེ་གི་གནས་ཚུལ་ག་འདྲ་སེ་ལེན་དགོས་རེད་ལབ་ན། བརྒྱུད་ལམ་ཆེ་ཤོས་ཅིག་སྐད་འཕྲིན་ཚོགས་པ་དང་སྤྱི་ཚོགས་དྲ་ལམ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་བོད་ནང་གཅིག་པོ་མ་རེད། སྤྱིར་བཏང་གི་རྦད་དེ་རྒྱ་ནག་ཁྱོན་ཡོངས་ལ་ཡ་སྐད་འཕྲིན་གྱི་བརྒྱུད་ལམ་དེ་ལ་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དང་། ད་ཁ་སང་ཉི་མ་གཅིག་གཉིས་ཀྱི་སྔོན་ལ་ཡ་ད་སྐད་འཕྲིན་ནང་ལ་ཡ་གནས་ཚུལ་ག་རེ་འདྲ་ཅིག་སྤེལ་བ་ཡིན་ན། བོད་ནང་དང་རྒྱ་ནག་གཞུང་གི་བཙན་བཟུང་འོག་ལ་ཡོད་པའི་གི་ས་ཁུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དེའི་གི་གནས་ཚུལ་ཅིག་སྤེལ་ན་མི་དེ་གྲོང་ཁྱེར་ག་བ་འདུག་ས་གནས་ག་བ་འདུག་དེ་ཚོ་ཚང་མ་ལྟ་ཐུབ་པ་ཅིག་འོ་དེ་འདྲ་ཅིག་བཟོ་ཡ་རེད་ཤག་ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་མི་ཞིག་གིས་སྐད་འཕྲིན་གྱི་སྒང་ནས་གནས་ཚུལ་ཅིག་སྤེལ་བ་ཡིན་ན། དེ་མི་དེ་གྲོང་ཁྱེར་ག་བ་འདུག་རྒྱལ་ཁབ་ག་བ་འདུག་ས་གནས་ག་བ་འདུག་དེ་ཚོ་ཆ་ཚང་ཅིག་ལྟ་ཐུབ་ཡ་དེ་འདྲས་ཀྱི་ད་སྐད་འཕྲིན་ཁོ་རང་ཚོའི་ངོས་ནས་དེ་འདྲས་ཀྱི་མཐུན་རྐྱེན་ཟེར་ན་མི་འདུག་རྒྱ་ནག་གཞུང་ལ་ཡ་ཞབས་ཞུ་དེ་ཅིག་ཞུ་གི་འདུག་དེ་བྱེད་དུས་ང་ཚོ་གི་བོད་ནང་གི་གནས་ཚུལ་དེ་བོད་ནང་ལ་ཡོད་པའི་གི་གསར་འགོད་པ་ཚོ་གི་ལག་པ་འཆང་ས་མེད་པ་དང་། བོད་ཕྱི་ལ་ཡོད་པའི་གི་གསར་འགོད་པ་དེ་ཚོ་གི་བོད་ནང་གི་གནས་ཚུལ་དེ་བསྟན་ཡག་གི་གོ་སྐབས་དང་ཆ་རྐྱེན་མེད་པ་ཅིག་བཟོ་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོས་དེ་རིང་གི་བརྗོད་གཞི་འདི་གི་ཐོག་ནས། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྗོད་གཞི་འདི་གི་ཐོག་ནས་ང་ཚོས་བལྟས་པ་ཡིན་ན། ཧ་ཅང་གི་ཛ་དྲག་པོ་ཅིག་དང་། བོད་ནང་ནས་ཡང་ང་ཚོ་གནས་ཚུལ་ཉུང་ཉུང་ཅིག་བཏང་མ་འགྲོ་ཅིག་ན། རང་ལུས་མེར་སྲེག་གི་གནས་ཚུལ་ཅིག་བྱུང་བ་ཡིན་ན། ད་ལྟ་རང་ཆུ་ཚོད་1་གི་སྔོན་ལ་ཡ་ས་གནས་དེ་བ་ཅིག་ལ་བོད་མི་དེ་ཅིག་གིས་རང་མེར་བཏང་སོང་ཟེར་ཡ་གི་གནས་ཚུལ་དེ་ང་ཚོའི་ཕྱི་ཕྱོགས་ལ་ཡ་འབྱོར་ཐུབ་ཡ་གི་གནས་སྟངས་དང་ཆ་རྐྱེན་གོ་སྐབས་དེ་འདྲ་ཞིག་ཡོད་རེད། དེ་འདྲ་ཆ་ལ་ཡ་ཉི་མ་མང་པོ་དང་ཐ་ན་ཟླ་བ་མང་པོའི་རྗེས་ལ་ཡ་ས་གནས་དེ་བ་ཅིག་ལ་འདི་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་ས་རེད་ཟེར་ཡ་འགྲོ་གི་གནས་ཚུལ་དེ་འདྲས་མ་གཞི་ང་མ་རག་པའི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ཡང་ང་རང་ཚོ་ད་ལྟ་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ་གི་འགན་ག་ནས་བཤད་པ་ཡིན་ན། རང་དབང་དང་རང་བཙན་ཡོད་པའི་རྒྱལ་ཁབ་དེ་ཚོ་གི་གསར་འགོད་པ་དང་བསྡུར་བ་ཡིན་ན། འགན་གྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་ཆེ་ཡོད་རེད། ཡིན་ན་ཡང་གོ་སྐབས་དང་མཐུན་འགྱུར་གྱི་སྒང་ནས་བཤད་པ་ཡིན་ན་ང་ཚོ་ཞན་པ་ཡོད་རེད། ད་དེ་དཔེ་བཞག་ན་ང་ཚོ་འགན་གྱི་སྒང་ནས་བཤད་པ་ཡིན་ན། ད་ལྟ་དཔེ་བཞག་ན་སྔོན་མ་ད་བོད་དོན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་གི་ས་གནས་ད་ཤུགས་ཆེ་ཤོས་ཅིག་རྔ་པ་ཆགས་བསྡད་ཡོད་རེད། རྔ་པ་ཁུལ་ལ་ཡང་དཔེ་བཞག་ན་ང་ཚོ་ཕྱི་ཕྱོགས་ལ་ཡོད་པའི་གི་གསར་འགོད་པ་ཅིག་འགྲོ་ཐུབ་ཀྱི་རེད། གནས་ཚུལ་ཅིག་བརྟག་ཞིབ་བྱེད་ག་འགྲོ་ཐུབ་ཡ་དགོས་མཁོ་མེད་རེད་པ། ད་ག་ནང་བཞིན་གྱི་ང་ཚོ་ཅིག་སོ་སོའི་བློས་གཏོང་ཆེན་པོ་བྱས་ནས་རྒྱ་ནག་གཞུང་གི་ཅིག་གི་ཆོག་མཆན་དང་བཀའ་འཁྲོལ་མ་དགོས་པའི་ཐོག་ནས། སོ་སོའི་བློས་གཏོང་ཆེན་པོ་ཅིག་གི་ཐོག་ནས་གསང་བའི་ཐོག་ནས་བོད་ནང་ལ་འགྲོ་ཡ་གི་བློ་ཁོག་དང་བློ་སྟོབས་དེ་ཡང་ང་ཚོ་ལ་མི་འདུག་བ། དེ་ང་རང་ཚོ་མེད་པ་ཅིག་དང་། ང་རང་ཚོ་བྱེད་མ་ཐུབ་པ་ཅིག་ང་རང་ཚོ་བྱེད་དགོས་ཡ་ཅིག་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་འགྲོ་ཞིག་ཡིན་པས་ན། སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་དེ་ཚོ་དངོས་གནས་ཀྱི་ད་ཅིག་དམངས་གཙོ་གི་ཀ་བ་བཞི་པ་ཡིན་ལབ་པ་ནང་བཞིན་གྱི་ནུས་པ་ཆེན་པོ་ཅིག་ཐོན་གྱི་ཡོད་རེད། ད་ལྷག་པར་དུ་བོད་ནང་གི་གནས་ཚུལ་མང་པོ་ཅིག་རྒྱལ་སྤྱིའི་སྒང་སྐྱེལ་མཁན། དེ་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ནང་གི་གཞུང་མང་གཉིས་བར་དུ་གི་ཟམ་པ་ལྟ་བུ་ཅིག་བྱས་ནས་ལས་ཀ་བྱས་ནས་ནུས་པ་ཐོན་ཆེ་ཤོས་ཅིག་ད་ང་ཚོ་གསར་འགྱུར་བརྒྱུད་ལམ་འདི་ཆགས་བསྡད་ཡོད་རེད་ལ། ཨ་ནི་ཅིག་དངོས་གནས་ཀྱི་གསར་འགོད་པ་དེ་ཚོ་གིས་ང་རང་ཚོའི་ཅིག་བཙན་བྱོལ་ནང་གི་དམངས་གཙོ་གི་ཐོབ་ཐང་དང་དམངས་གཙོ་གི་རང་དབང་། ད་ག་ནང་བཞིན་གྱི་དམངས་གཙོ་གི་འོས་འགན་དེ་ག་འདྲ་ལོངས་སུ་སྤྱོད་དགོས་འདུག་དེ་ལ་ཡང་ང་ཚོ་གི་སྲུང་སྐྱོབ་དང་ཨ་ནི་ལག་བསྟར་དམ་འཛིན་གྱི་ལས་དོན་ཅིག་ད་དུས་ནས་དུས་སུ་བྱས་དང་བྱེད་བཞིན་པ་རེད་ལ། ང་ཚོ་ད་ལྟ་བར་དུ་བྱས་བཞག་པ་དེ་ལས་ད་དུང་བྱེད་རྒྱུ་མང་སྟེ་ལྷག་ཡོད། དུས་ཚོད་ཀྱི་རྐྱེན་པས་ཡང་བགྲོ་གླེང་མུ་མཐུད་བྱས་ནས་མཇུག་སྐྱོང་ཆོག་པ་བྱས། དེ་ནས་ད་དེ་རྗེས་ལ་ཡང་ང་ཚོ་བགྲོ་གླེང་པ་གསུམ་པ་དེ་ཕ་ཡུལ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཟུར་པ་དང་བོད་ཀྱི་ཐེབས་རྩའི་ལས་འགན་འཛིན་གཞོན་པ་ཤེས་རབ་འོད་ཟེར་ལགས་ཀྱིས་ ཨ་ནི་ཁོ་རང་ལྟ་བུ་ཞིག་མེད་ན་མཐོ་རིམ་སློབ་གྲྭ་ཁག་ནས་བཟུང་སྟེ་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཡ་ཨ་ནི་ལོ་6་ཙམ་འདུག་སེ་ཕྱག་ལས་གནང་ཡ་བྱུང་ཤག་ད་ག་ནང་བཞིན་གྱི་སྐབས་དེ་དུས་ཡིན་པ་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབྱིན་ཡིག་གི་དུས་དེབ་རང་བཙན་ལྟ་བུ་དང་། ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབྱིན་ཇིའི་དུས་དེབ་Tibetan Bulletin སོགས་ཀྱི་ཨ་ནི་རྩོམ་སྒྲིག་གནང་འདུག་ད་ག་ནང་བཞིན་ཕ་ཡུལ་གསར་ཁང་གི་ཨ་ནི་སྤྱི་ཁྱབ་རྩོམ་སྒྲིག་པ་གི་ཕྱག་ལས་ཡང་གནང་མྱོང་འདུག་ད་ལྟའི་ཆ་ལ་ཡ་བོད་ཀྱི་ཐེབས་རྩའི་ཨ་ནི་ལས་འཆར་འགན་འཛིན་གཞོན་པའི་ཕྱག་ལས་གནང་བཞིན་པ་རེད་ཤག་ཨ་ནི་ཤེས་རབ་འོད་ཟེར་ལགས་གཏམ་བཤད་འགོ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་སོང་། འདས་པའི་ལོ་ཤས་ནང་ལོགས་ལ་ད་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགྱུར་སྤེལ་སྟངས་ཡིན་ནའི་རེད། གནས་ཚུལ་སྤེལ་སྟངས་གནས་ལུགས་བྱེད་སྟངས་ལ་ཡ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་པ་ཚང་མས་མངོན་སུམ་མཐོང་བསྡད་ཡོད། ད་ལྟའི་ཆ་ལ་ཡ་ཉི་མ་རེ་རེ་ནང་ལོགས་ལ་ཡ་དེབ་ནང་ལོགས་ཡིན་པར་བྱས་ན་ཧ་ལམ་ཐེར་འབུམ་ཁ་ཤས་ཅིག་གི་གནས་ཚུལ་སྤེལ་བསྡད་འདུག Twitter ནང་ལོགས་ཡིན་པར་བྱས་ན་ཉི་མ་རེ་རེ་ལ་ཡ་ཊུའིཊ་ས་ཡ་500་ལྷག་ལྷག་བྱེད་བསྡད་ཀྱི་ཡོད་པ་དང་། Instagram ནང་ལོགས་ལ་ཡ་ད་པར་དང་སོགས་པ་དེ་འདྲའི་ཉིན་རེ་ལ་ས་ཡ་200་ལྷག་བྱེད་བསྡད་ཀྱི་ཡོད་པ་དང་། ནས་YouTube སྒང་ལ་ཡིན་པར་བྱས་ན་སྐར་མ་རེ་རེ་ལ་ཡ་སྐར་མ་500་ལྷག་ལྷག་གི་བི་ཌིའོ་དེ་འདྲ་མི་གིས་ད་ཡར་བཅུག་གི་ཡོད་པ། ད་དེ་འདྲའི་གི་གནས་ཚུལ་ད་ལྟ་ཡོངས་གྲགས་ཁྱབ་བསྡད་ཡོད་རེད་བ། དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་མཁས་པ་མང་པོ་ཅིག་གིས་དངོས་གནས་དེ་ཚོ་བྱེད་དུས་སྔོན་དཔག་བྱེད་དུས་ཚོད་ག་ཚོད་ཁོ་རང་ཚོས་ཀྱི་ད་དེ་ཐེའོ་རི་བྱོས་རེད་བ། ད་དེ་གྲུབ་མཐའ་ག་རེ་ཟེར་ན། གནས་ཚུལ་མང་པོ་ཁྱབ་ཡོང་དུས་ཙམ་པ་ལ་ཡ་མི་མང་གི་གོ་རྟོགས། དམིགས་བསལ་མི་མང་གི་ཆབ་སྲིད་ཀྱི་གོ་རྟོགས་འདི་འཕེལ་རྒྱས་འགྲོ་ཡ་ཅིག་དང་། དེ་མཉམ་པོ་ཨ་ནི་མང་གཙོའི་གི་ཆ་རྐྱེན་ད་འོས་བླུག་ཡ་ཡོད་རེད། དེ་ནང་ལོགས་ལ་མི་མང་གི་ཆ་ཤས་མང་བླུག་རེད་བསམ་པའི་གི་ད་གྲུབ་མཐའ་དེ་འདྲ་ཟིན་པ་རེད། ད་ཡིན་ནའི་ཉེ་བའི་ཆ་ནས་ཨ་རིའི་ནང་ལོགས་ལ་ཡ་ཁོང་ཚོས་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ་ཡ་དེ་འདྲའི་གི་ཡར་རྒྱས་འགྲོ་གི་རེད་བསམ་བསམ་ཅིག་འགྲོ་མེད་པ་ཅིག་ཁོང་ཚོས་གི་མཐོང་རེད། དེ་མངོན་གསལ་ད་དེ་ཨ་རིའི་ནང་ལོགས་བྱས་པ་རེད། དེ་ངའི་བསམ་པ་ལ་ག་པར་བལྟས་པ་རེད་ཟེར་ན་དེ་འདྲའི་འདྲ་བོ་འགྲོ་གི་རེད་ཅིག་མེད་འགྲོ་བསམ་གི་འདུག་དེ་ཡིན་དུས་དེ་གསལ་པོ་ཅིག་ག་རེ་ན་གནས་ཚུལ་ཡོད་པ་ཙམ་མ་ཡིན་པ། གནས་ཚུལ་ག་རེ་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། གནས་ཚུལ་ག་རེ་ལ་དོ་སྣང་འདུག་གནས་ཚུལ་ག་རེ་ལ་དབྱིངས་འདུག་འདི་དེ་གལ་ཆེ་ཡ་ཡིན་པ་དེ་དཔེ་གསལ་པོ་རེད་བ། དཔེ་བཞག་ན་ང་རང་སྤྱི་ཚོགས་ནང་ལོགས་ཡ་ད་གསར་ཁང་ཆེ་ཁག་ཁ་ཤས་ཀྱི་འདི་ཡུ་ད་དེང་སང་ང་ཚོ་ནང་ལོགས་ལ་ཡ་གནས་ཚུལ་དྲ་རྒྱ་སྒང་ལ་གནས་ཚུལ་སྤེལ་ཡོང་དུས་ཙམ་པ་ལ་བ་ལ་ག་ཚོད་ཀློག་ཡོད་མེད་ཀྱི་གྲངས་ཀ་ཞེ་པོ་སྟོན་གནང་གི་མི་འདུག་བ། ད་ཡིན་ནའི་YouTube སྒང་ལ་གལ་སྲིད་གཟིགས་པ་རེད་བྱས་ན་གསར་ཁང་ཆེན་པོ་ཅིག་ལ་ཡ་སབ་སི་ཀ་རའི་བར་ཁྲི་ལྔ་ལྷག་ཙམ་ཡོད་རེད་བ། ད་ཡིན་གསར་འགྱུར་གཅིག་ཡོང་ཙམ་པ་ལ་ཡ་གཟིགས་གནང་མཁན་འདི་ཕལ་ཆེར་ཁྲི་གཅིག་ཡས་མས་མ་གཏོགས་ཡོང་གི་མི་འདུག་བ། གསར་འགྱུར་གཅིག་གི་མི་ཚེ་ཤོར་བ། གསར་འགྱུར་གཅིག་མི་ཚེ་དེ་ཉི་མ་གཉིས་གསུམ་ཤོར་བ། དེ་ནས་ཁོ་རྫོགས་བ། དེ་ནང་ལོགས་ལ་མི་ཁྲི་གཅིག་ཙམ་དུ་གཟིགས་ཐུབ་མི་འདུག་བ། དེ་ཡིན་དུས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཡིན་པར་བྱས་ནའི་རེད། ཕྱི་ལོགས་ལ་ཡིན་པར་བྱས་ནའི་རེད། གསར་འགྱུར་གྱི་གནས་ཚུལ་སྤེལ་ཡ་དང་མི་མང་གནས་ཚུལ་ག་ཞིག་དགོས་ཀྱི་ཡོད་མེད་དེ་བར་ལ་ཡ་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་པ་དཔེ་གསལ་པོ་ཤག་ཁྱད་པར་འདི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་དེང་ལ་ཡ་བརྗོད་གཞི་འདི་ནང་ལོགས་ནས་ད་པོ་ལ་རའི་ཟེ་ཤན་ཅིག་ཡོད་རེད་བ། ཕྱོགས་སུ་ལྷུང་ཡ་ཅིག་ཡོད་རེད། གཙོ་ནང་ལོགས་ཡ་བསམ་ཚུལ་ཕྱོགས་ལྷུང་ཡ་དེ་འདྲའི་སྒང་ལ་ཡ་བཤད་ཞུ་གསུངས་པ་ཡ། དེ་སླེབས་ཀྱི་མི་འགྲོ་བསམ་གྱི་འདུག་ད་སྤྱིར་བཏང་གི་ཕྱག་ལས་གནང་མཁན་ཚོ་གིས་གསར་འགྱུར་བཟོས་གནང་གི་ཡོད་རེད། ཁུར་གནང་གི་ཡོད་རེད། གནང་གི་ཡོད་རེད། ཡིན་ནའི་མི་མང་གི་རྗེས་ལ་ཡ་ཀློག་མཁན་ཅིག་ཡོད་རེད་བ། དེ་ག་རེ་དགོས་ཀྱི་ཡོད་མེད་དེ། དཔེ་བཞག་ན་ཇེམ་སི་ཧེ་མིལ་ཊོན་ཞུ་མཁན་ཅིག་གིས་དེབ་ཅིག་བྲིས་གནང་བ་རེད། ཁོ་རང་གིས་ད་དཔལ་འབྱོར་དང་གསར་འགྱུར་བར་འབྲེལ་བ་ག་རེ་ཡོད་མེད། ཕའི་ནན་སི་དང་མི་ཌི་ཡ་བར་འབྲེལ་བ་ག་རེ་ཡོད་མེད། ཁོ་རང་གི་དེབ་དེ་ནང་ལོགས་ལ་ཡ་ཁོ་རང་གིས་ཐ་ཚིག་དེ་ག་རེ་བསྐྱོན་ཤག་ཟེར་ན། དེང་སང་གི་ཆ་ལ་ཡ་གསར་འགྱུར་འདི་མང་གཙོ་འཕེལ་རྒྱས་ཀྱི་ལག་ཆ་ཞིག་མ་རེད། དེང་སང་འདི་གསར་འགྱུར་འདི་བྲིས་མཁན་དེ་སུ་རེད་ཟེར་ན། གསར་པ་ང་གཅིག་སོ་སོའི་མི་ཚེ་ལམ་ཡར་རྒྱས་འགྲོ་མཁན་གཅིག་གསར་ཁང་འདི་གི་བདག་པོ་འདི་དཔལ་འབྱོར་ཁོ་ལ་ཡ་ཁེ་བཟང་དགོས་མཁན་གཅིག་ཀློག་མཁན་འདི་ལ་ཡིན་པ་རེད་བྱས་ནས་ཁོ་ལ་ཡ་ཁོ་རང་གི་ལྟ་བ་ཁོ་རང་གི་ལྟ་གྲུབ་ལ་ཡ་ཕན་པ་སུས་ཤེས་ཀྱི་འདུག་དེ་འདྲའི་ལྟ་མཁན་གཅིག་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ལྟ་ཁོ་རང་གི་ཐ་ཚིག་འདི་བསྐྱོན་པ་རེད། ད་དེ་འདྲའི་གི་ཛ་དྲག་ཡོད་མེད་དེ་མི་ཤེས་ཏེ། ཡིན་ནའི་ད་ལྟའི་ཆ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཏན་ཏན་གྱི་དེ་འདྲའི་གི་ད་ཕྱོགས་སུ་ལྷུང་དགོས་ཡ་ཅིག་ཡོད་རེད་བ། ད་ཕྱོགས་སུ་ལྷུང་སྟངས་དེ་ཡིན་པ་རེད་བྱས་ནས་ཁོ་གནད་འགག་གཉིས་སྒང་ལ་གཞི་བཞག་གི་འདུག་གཅིག་དེ་ལྟ་གྲུབ་སྒང་ནས་ཕྱོགས་སུ་ལྷུང་ཡ་ཅིག་ཡོད་རེད་བ། ད་ཆ་ལྟ་གྲུབ་ཡིན་རེད་ཀྱི་འདི་གི་མོ་ཧོ་སི་གོ་རེད། ད་ནི་འདི་ད་འགྲིག་བསྡད་གོ་ད་ད་ལྟའི་ཆ་ལ་ཡིན་པ་རེད་བྱས་ནས་སྤྱི་ཚོགས་ཀྱི་འབྲེལ་ལམ་ག་ཚོད་མང་རུ་ཕྱིན་པ་ཡིན་ནའི་ཕྱི་ཕྱི་ཙམ་པ་ཡ་དེ་ལྟ་གྲུབ་ཀྱི་དབྱེ་བ་དེ་ཆེར་གྱི་འགྲོ་གི་མི་འདུག་ད་ཡིན་ནའི་འདི་ལས་སྡུག་པ་དང་འདི་ལས་ཞན་པ་འདི་ག་རེ་ཟེར་ན། ཕར་ཚུར་མ་དགའ་བྱས་རོ། མི་ཕར་ཚུར་མ་དགའ་བྱས། ཕར་ཕྱོགས་ཀྱི་ལྟ་གྲུབ་རྒྱབ་སྐྱོར་བྱེད་མཁན་འདི་ལ་ཡ་མི་རང་ལ་མ་དགའ་བྱས། ཁྱོད་ཀྱི་ལྟ་གྲུབ་ལ་མ་ཉན་པ་བྱས། འདི་གི་ད་ལྟ་གནས་སྟངས་འདི་ཛ་དྲག་དྲག་འགྲོ་གི་ཡོད་པ། ད་ལྟ་ཨེ་ཕི་ལི་ཡེཊ་འདི་ལེགས་འདུག་ག་རེ་ཟ། ད་ཞན་འགལ་ཆགས་འགྲོ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་སྒང་སླེབས་དུས་ག་ལ་ཡ་ད་ཕར་ཕྱོགས་འདི་ག་རེ་ལབ་ཀྱི་ཡོད་ནི་འདི་ལས་ད་ཁྱོན་ནས་ཉན་འཇོག་མ་བྱས་པ་བྱས། ལབ་མཁན་འདི་གི་ལ་ཡ་གཞི་ད་འདི་གི་ནོར་གྱི་ཡོད་པ་བྱས། ད་ཁོ་འགྲིག་གི་མེད་པ། ཁོ་ལ་རྒྱབ་སྐྱོར་བྱེད་མ་ཐུབ་པའི་གི་རྣམ་པ་སླེབས་ཡོད་རེད་བ། ད་འདི་དེ་འདྲའི་འདྲ་བོ་ཅིག་འཛམ་གླིང་ལ་ཆགས་བསྡད་ཡོད་རེད། ང་རང་ཚོ་སྤྱི་ཚོགས་ཡིན་པར་བྱས་ན་དེ་འདྲ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་འདི་གི་ད་དཔེ་ཞུ་བར་བྱས་ན་ད་ཁ་རུ་ཅིག་གི་ད་ལྟ་ང་ཚོ་ད་ངས་གནས་ཚུལ་ཛ་དྲག་ཞུས་ནས་མིན་མང་པོ་རུ་བྱུང་བ་རེད་བ། ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ འོས་བསྡུ་སྐབས་ལ་ཡ་གླེང་སློང་པོ་བྱུང་བ་རེད། ད་ཁྲིམས་དཔོན་ཚོ་སྒང་ལ་གནས་ཚུལ་མང་པོ་བྱུང་བ་འདི་སྐབས་དེ་ལ་ཡ་དངོས་གནས་ཀྱི་སྦྱང་བཤད་དང་བགྲོ་གླེང་ཕར་བསམ་ཚུལ་བརྗེ་ལེན་དེ་ཉུང་བ་བྱས། སུས་བཤད་ཀྱི་འདུག་འདི་ལ་ཡང་མ་དགའ་བ་བྱས། འདི་ལ་ཡང་ཁ་གཏད་བཅག་ཡ་ད་དེ་འདྲའི་ཆགས་དུས་ཙམ་པ་ལ་ཡ་ད་གིན་ནས་བློ་བཟང་ལགས་གསུངས་ནང་བཞིན་རེད། ཨི་ཁུག་ཆེན་པོ་ཆགས་བྱས་སོ་སོའི་གི་བདེ་བོ་འགྲོ་འདི་གས་འདི་གཅིག་པོ་ཉན་དགོས་མཁན་ཆགས་འགྲོ་ཡ། དེ་ནས་འདི་ལས་སྡུག་གུ་ཕྱིན་སུས་ཀྱི་བསམ་ཚུལ་འདི་གས་ལ་ཡ་རྒྱབ་སྐྱོར་བྱེད་མཁན་གཅིག་པོ་ལ་ཡ་ཁྱེད་རང་ཚོ་གི་ལྟ་ཡ་ད་འདི་གས་འདི་བྱས་ཡ་ད་འདི་གས་འདི་སྒང་ལ་ཡ་ཨ་ནི་མཆན་རྒྱག་ཡ་འདི་གས་ཆགས་ཡ་འདི་སྤྱི་ཚོགས་ནང་ལོགས་ལ་ཡ་ད་དངོས་གནས་ཀྱི་དུམ་བུ་ཆེར་ཆེར་ཆེར་འགྲོ་གི་ཡོད་པ་འདི་ཏན་ཏན་རེད་དོ། ད་སྤྱི་ཚོགས་གཞན་པ་ཡིན་པར་བྱས་ན་ཡ་མཚན་པ་ཅིག་ལ་ཡ་དྲ་རྒྱ་འདི་གསར་འགྱུར་བརྒྱུད་ལམ་ཁག་རང་གི་འདི་དེ་འདྲའི་སྤྱི་ཚོགས་ལ་ཡ་དཔེ་འགན་ཆེན་པོ་ཞིག་འདུག་བ། ཁོང་གིས་ད་དཔེ་བཞག་ན་ཨ་རི་ནང་ལ་ཡིན་པར་བྱས་ན་ད་ཧ་ལས་པའི་གི་ད་གསར་འགོད་པ་དེ་གས་ཀྱི་ལས་ཀ་ཞིག་ག་རེ་ཡིན་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟའི་ཆར་འདི་སླེབས་ཡོད་མ་རེད་བ། འདི་སླེབས་མེད་དུས་ཙམ་པ་ཡིན་པར་བྱས་ན་དེ་འདྲའི་ནང་ལོགས་ལ་ཡ་དཀའ་ངལ་མཐོང་ཡོད་དེ་ངོས་འཛིན་བྱས་འདི་སྒང་ལ་ཡ་ག་རེ་གནང་དགོས་ཀྱི་ཡོད་མེད་དེ་འདྲའི་སྒང་ལ་ཡ་ད་ངའི་བསམ་པ་ལ་ཡ་གལ་སྲིད་རྣམ་པ་ཚོའི་ངོས་ནས་ཐུགས་འགན་བཞེས་དགོས་ཡ་དེ་ཞུ་བསམ་གྱི་འདུག་ལགས་སོ། ཨ་ནི་ཤེས་རབ་འོད་ཟེར་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ང་ཚོ་གི་ད་ལྟ་བགྲོ་གླེང་པ་བཞི་པ་དེ་ནི་ལ་བརྒྱུད་བྱས་ད་ལྟ་བསྟན་འཛིན་ཉིན་བྱེད་ལགས་རེད། ཨ་ནི་བསྟན་འཛིན་ཉིན་བྱེད་ལགས་ལྟ་བུ་བྱས་ན་སྤྱི་ཚོགས་དཔྱད་བརྗོད་པ་དང་རང་དབང་ཉམས་ཞིབ་པ་ཆགས་ཡོད། ད་ང་རང་ཡིན་པ་ཨ་རིའི་ཝ་ཡོ་མིང་གཙུག་ལག་སློབ་གྲྭ་ནས་ཨ་ནི་ཆབ་སྲིད་རིག་པའི་ཐོག་ལ་ཡ་སློབ་སྦྱོང་གནང་ཤག་ད་ནང་བཞིན་2003ནས་2007བར་ལ་ཡ་བོད་གཞུང་ཕྱི་དྲིལ་ལས་ཁུངས་ལ་ཡ་ཕྱག་ལས་གནང་བ་དང་། 2007ནས་2009བར་དུ་ལ་ཡ་བོད་ཀྱི་དཔེ་མཛོད་ཁང་ལ་ཡ་རྩོམ་སྒྲིག་པའི་ཕྱག་ལས་གནང་ཤག 2011ནས་2012བར་དུ་ལ་ཡ་བཀའ་དྲུང་ཡིག་ཚང་ལ་ཡ་ཕྱག་ལས་གནང་ཤག 2012ནས་2010བར་ལ་ཡ་བོད་འགྲོ་བའི་ཐོབ་ཐང་དང་མང་གཙོ་ལྟེ་གནས་ཁང་ལ་ཡ་ཉམས་ཞིབ་པའི་ཕྱག་ལས་གནང་བྱས། 2016ནས་བཟུང་ད་བར་དུ་ཨ་ནི་རང་དབང་ལྡན་པའི་ཉམས་ཞིབ་པ་དང་སྤྱི་ཚོགས་དཔྱད་བརྗོད་པ་གི་འདུག་སེ་ཨ་ནི་ཕྱག་ལས་གནང་བར་ཤག་ཨ་ནི་བསྟན་འཛིན་ཉིན་བྱེད་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡིན། ཧེ་ལོ། གསན་གྱི་འདུག་གས། ཧེ་ལོ། གསན་གྱི་འདུག་གས། ཧེ་ལོ། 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 གོ་འདུག་ནང་ཚོང་ནང་དང་། ཧེ་ལོ། གོ་འདུག་ལགས་སེ། དང་པོ་ཉིད་ལ་ཡ་ད་ལྟ་དེ་རྣམ་པ་ཚོའི་ཡིག་ཚང་ནས་ང་དེ་ལ་ཡ་མགྲོན་འབོད་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་དེ་ལ་ཡ་བཀའ་མོལ་གནང་མཁན་ནང་ལ་ཡ་ད་ཅིག་གི་ལོ་གཞོན་པ། ཨ་ནི་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་མཁན་ཕོ་བྱས། ཨ་ནི་ད་ག་ནང་བཞིན་མོ་བྱས། གང་བྱས། ཨ་ནི་ཆ་ཚང་ཨ་ནི་འདི་ག་ལ་བོད་པ་ཡིན་དུས་ཨ་ནི་འདི་དགའ་པོ་ཞེ་དྲག་བྱུང་སོང་། གང་ཟེར་ན་ད་འདི་ང་རང་ཚོ་རང་གི་བོད་པའི་འཐབ་རྩོད་སྐོར་ལ་ཡིན་དུས་ཨ་ནི་ང་རང་ཚོ་བོད་པ་རང་གི་བཀའ་མོལ་གནང་ཡ་དེ་ངས་གལ་ཆེན་པོ་དཔེ་བརྩི་གི་ཡོད། དེ་འདྲ་ཡིན་དུས་དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ད་རིང་གི་བརྗོད་གཞི་འདི་ད་ད་ལྟ་དམངས་གཙོ་གི་སྤྱི་ཚོགས་ནང་ལ་ཨ་ནི་གསར་འགོད་པས་ཀྱི་ཨ་ནི་ད་གང་ཅི་དམངས་གཙོ་འདི་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་གསར་འགོད་པས་ཀྱི་ལས་ཀ་ག་རེ་བྱེད་དགོས་རེད་ཟེར། འགན་ག་རེ་རེད་ཟེར་དེ་རེད། ད་འདི་འདྲ་ཡིན་དུས་དང་པོ་ཉིད་ལ་ཡ་ངེད་ཀྱིས་ད་ཅིག་གི་ང་ཚོ་དམངས་གཙོ་ལབ་དེ་སྐོར་ལ་ད་ཁྱུག་ཙམ་ངེད་ཀྱིས་ད་ཅིག་བསམ་ཚུལ་འདྲ་འགྲེལ་བཤད་འདྲ་ཞུ་ན་འགྲོ་བསམ་ས་ཅི་ད་མང་ཆེ་མཁྱེན་གྱི་ད་རེད། ད་ཡིན་པ་ནས་ཏོག་ཙམ་ཅིག་གི་ང་རང་ངོས་ནས་འདི་སྐོར་བསམ་ཚུལ་ཞུ་ཡ་དེ་ངས་གལ་ཆེན་པོ་མཐོང་སོང་། ད་དམངས་གཙོ་ལབ་དུས་ད་གཙོ་བོ་འདི་གཞུང་གི་སྲིད་གཞུང་ཅིག་མི་མང་གིས་འོས་བསྡུ་བྱས་བྱས་ཨ་ནི་ཡ་གཞུང་བསྐོ་བཞག་བྱས་པ། རྡོག་རྡོག་བཤད་པ་ཡིན་ན་མི་མང་ད་གང་ཅི་གཞུང་གི་དབང་ཆ་གི་ད་གང་ཅི་བདག་དབང་དེ་སུ་ལ་ཡོད་རེད་ཟེར་ལབ་ན་མི་མང་ལ་ཡོད་རེད། ད་དེ་མི་མང་ཟེར་དུས་མང་འདི་རྒྱག་གི་ཡོད་རེད། མང་ཆེ་བ་ཟེར་ལབ་དུས་ད་ང་ཚོ་སྤྱི་ཚོགས་ནང་མི་མང་ཆེ་མི་དཀྱུས་མ་དེ་ག་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་མི་དཀྱུས་མ་དེ་ཚོས་ཀྱི་མི་མང་ཆེ་བ་ད་ཅི་ད་མི་ད་ཅི་ད་མི་ཆེ་ད་ཆུང་བ་འབྲིང་ཚང་མ་ཚུད་ཀྱི་རེད་དེ། དེ་ནང་མང་ཆེ་བ་དེ་མི་དཀྱུས་མ། བོད་པ་འདྲ་བོ་བྱས་ན་ད་ང་ཚོ་བོད་རང་བཙན་ར་ཅིག་ཡོད་པ་ཡིན་ན་ད་ཞིང་པ་དང་འབྲོག་པ་དང་ཆགས་ཀྱི་ཡོད་རེད་བ། འདི་གའི་གི་ཁེ་ཕན་འདི་སྲུང་སྐྱོབ་བྱེད་ཡས་ཀྱི་སྲིད་གཞུང་ཅིག་བཙུགས་ཡོད་རེད་བ། ད་མི་མང་གི་འོས་བསྡུ་བྱས་ནས། འོ་འདི་ད་དམངས་གཙོ་ཞིག་ལ་ཆགས་ཀྱི་ཡོད་རེད། ད་འདི་འདྲའི་གི་སྲིད་གཞུང་ཅིག་ནང་ལ་ཡ་གསར་འགོད་པ་གི་ལས་ཀ་ག་རེ་རེད་ཟེར་ལབ་ན། སྲིད་གཞུང་གང་ལ་ལས་ཀ་བྱེད་མཁན་གཞུང་གི་མི་སྣ། ཡང་མིན་ན་ཆབ་སྲིད་པ། ཡང་གང་ཅི་གཞུང་དང་འབྲེལ་བ་ཡོད་རྒྱུ་ད་ཚོགས་སྡེ་ཁག་འདི་གས་ཀྱིས་མི་མང་གི་ཆེད་དུ་ཁེ་ཕན་ཆེད་དུ་ཁོང་ཚོས་ལས་ཀ་བྱེད་ཀྱི་འདུག་མི་འདུག་ཁ་ནས་མི་མང་སྒེར་གྱི་སོ་སོ་གི་ཁེ་ཕན་ཆེད་དུ་བྱེད་ཀྱི་འདུག་འདི་སྟངས་འཛིན་བྱས་འདི་གསར་འགོད་པའི་ལས་འགན་རེད། དེ་ག་འདྲས་བྱེད་དགོས་རེད་ཟེར་ལབ་ན་ད་གསར་འགོད་པ་ལ་ཤེས་ཡོན་ཡོད་རེད། སློབ་སྦྱོང་ཡོད་རེད། འཇོན་ཐང་ཡོད་རེད་བ། ཁོ་རང་ཚོའི་ལས་འགན་ཡིན་དུས་ཁོ་ཚོའི་ལས་ཀ་བྱེད་སྟངས་འདི་ལ་ཡ་ཞིབ་འཇུག་བྱས། ཨ་ནི་ལས་ཀ་དྲང་པོ་བྱེད་ཀྱི་མི་འདུག་ན་བྱེད་ཀྱི་མི་འདུག་ཟེར་ལབ་ནས་ད་གང་ཅི་གསར་འགོད་པ་གི་གསར་འགྱུར་འདི་བཀོད་ཡ་རེད། ད་མ་རྩོམ་འདི་མ་བྲིས་ཡ་རེད་བ། འདུག་སེ་བྲིས་བྱས་ཨ་ནི་མི་མང་ཚོ་གསན་གྱི་རེད་བ་ད། འདུག་སེ་མི་མང་མཁྱེན་པ་ཡིན་ན་རང་བཞིན་གྱིས་ཨ་ནི་གཞུང་གི་མི་སྣ་ལ་ཡ་ཨ་ནི་གནོན་ཤུགས་ཅིག་སྤྲད། ཨ་ནི་གཞུང་གི་མི་སྣ་ཡ་ཨ་ནི་མི་མང་གི་ཁེ་ཕན་ཆེད་དུ་ཕྱག་ལས་འདུག་སེ་གནང་གི་རེད་བ། འདི་འདྲའི་གསར་འགོད་པ་གི་ལས་འགན་གཙོ་བོ་དེ་འདུག་སེ་ཆགས་ཀྱི་ཡོད་རེད། ད་གསར་འགོད་པ་གི་ད་རྣམ་པ་ཚོ་མཁྱེན་གྱི་རེད། གསར་འགོད་བརྒྱུད་ལམ་ད་འདྲ་མ་འདྲ་ཡོད་རེད་བ། དཔེར་ན་སྔོན་མ་ང་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། བོད་རང་བཙན་ཡིན་དུས་གསར་འགོད་པ་ཡོད་མ་རེད་བསམ། དེ་འདྲ་མ་རེད། བོད་རང་བཙན་ཡིན་དུས་གསར་འགོད་པ་ཡོད་རེད། དེ་ཡང་སྐབས་དེ་དུས་གསར་འགོད་པ་གི་འགྲོ་སྟངས་དེ་ཁ་ཁ་རེད། ཚགས་པར་འགྲོ་མ་རེད། དཔེར་ན་ཆ་བཞག་ན་ལྷ་སའི་གི་སྲང་ལམ་དཀྱིལ་ལ་ཡ་ད་ལྟ་དེ་གཞས་བཏང་ཡ་དེ་འདྲ་འདུག་བ། ཆབ་སྲིད་ནག་པོ་ཟེར་དུས་ད་ལྟ་གཞས་འདྲ་མི་འདྲ་བཏང་ཡ་དེ་འདྲ་ཡོད་རེད། ད་ད་ལྟ་རྭ་སྒྲེང་དང་སྟག་བྲག་སྒང་ལ་བོད་སྐུ་དྲག་གི་ལྐོག་ཟ་རུལ་སུངས་བྱེད་སྐྱོར་དང་དྲང་པོ་མ་བྱེད་ཀྱི་གཞས་མང་ཐག་ཆོད་ཡོད། ད་ལྟ་རྣམ་པ་ཚོ་གཞས་དེ་གི་དེ་ཚིགས་བཅད་དེ་གི་དེ་ད་ལྟ་དེབ་ཆ་ཚང་ཐོན་ཡོད་རེད། དེ་ཁོང་ཚོ་གསར་འགོད་པའི་ལས་འགན་འདྲ་བོ་ཅིག་རེད། ཕྱིས་སུ་འཛམ་བུ་གླིང་དུ་སྤྱི་ཚོགས་ཡར་རྒྱས་འགྲོ་དུས་ཨ་ནི་ཚགས་པར་ཐོན་འགོ་བཙུགས་རེད་བ། ད་བོད་པ་འདྲ་བོ་བྱས་ན་དང་པོ་ཉིད་སྤྱི་ཚོགས་མེ་ལོང་ཚགས་པར་ཐོན་རེད། ད་འདི་རྗེས་ལ་ཨ་ནི་ད་ལྟ་བོད་མིའི་རང་དབང་གསར་ཤོག་དང་ད་ལྟ་དབྱིན་ཇིའི་ནང་ལ་Tibetan Review ད་དུས་དེབ། ད་ག་ནང་བཞིན་བོད་པའི་ཚགས་པར་དུས་བབ་དང་བང་ཆེན། ད་འདི་འདྲ་ད་ཕྱིས་སུ་དེང་སང་ཨ་ནི་དེང་རབས་སྤྱི་ཚོགས་ནང་ལ་ད་ད་ལྟ་དེ་སྤྱི་ཚོགས་དྲ་རྒྱ་ནས་ཟེར་གྱི་འདུག་བ། ད་ངོ་དེབ་དང་ད་ད་ལྟ་Twitter དང་དེ་ནི་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་ཨ་ནི་བརྙན་འཕྲིན་གྱི་ལམ་ནས་གསར་འགོད་སྤེལ་ཡོད་རེད། དེ་ནས་རླུང་འཕྲིན་ཡོད་རེད་བ། དེ་གའི་ཚང་མ་འདི་ནང་ལ་ཡ་ད་གང་བྱེད། ཨ་ནི་སྤྱི་ཚོགས་ནང་ལ་ད་གང་བྱེད་གཞུང་འདྲ་བོ་བྱས་ན་སྡེ་ཚན་འདྲ་མི་འདྲ་རེད་བ། གཞུང་གི་དཔེ་དེ་འཕྲོད་བསྟེན་སྒང་ལས་ཀ་བྱེད་དགོས། འཕྲོད་བསྟེན་ལས་ཀ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དཔེར་ན་ཆ་བཞག་ན་བོད་གཞུང་གི་ལས་བྱེད་ཀྱི་འཕྲོད་བསྟེན་མང་པོ་ཅིག་འཕྲོད་བསྟེན་ལས་ཁུངས་མང་པོ་ཅིག་ཁོང་ཚོས་ཀྱི་བོད་གཞུང་གི་དེ་འོག་ལ་ཡོད་རེད་བ། དེ་དཔེར་ན་བདེ་ལེགས་སྨན་ཁང་ནང་ལ་ཁོང་ཚོས་ལས་ཀ་ཡག་པོ་འཛིན་སྐྱོང་ལས་ཀ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ན་བྱེད་ཀྱི་མི་འདུག་ཟེར་ན་ནི་དེ་གནས་ཚུལ་བཀོད་ཡ་རེད་མི་མང་ལ། ད་ག་ནང་བཞིན་བོད་གཞུང་གི་ཤེས་ཡོན་སྒང་ལས་ཀ་བྱེད་དགོས། སློབ་གྲྭ་ཁག་ལ་སློབ་གྲྭ་ཕྲུ་གུ་ཚོ་བདག་སྐྱོང་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སློབ་སྦྱོང་ཡག་པོ་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་ཁ་ལག་ཡག་པོ་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་དེ་ཚོ་ཡང་དོ་སྣང་བྱེད། ད་ག་ནང་བཞིན་གཞུང་གི་འཛིན་སྐྱོང་གི་འགྲོ་སྟངས་འདི་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་ག་ནང་བཞིན་ཕྱི་སྲིད་ཀྱི་ལས་དོན་འདི་ཚོ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་གའི་མི་མང་ལ་ཡ་གོ་རྟོགས་སྤེལ་དེ་གསར་འགོད་པ་ལས་འགན་རེད། འདི་འདྲས་ཅིག་ཞུས་ན་བསམ། ད་འདི་ནས་ང་ཚོ་སྤྱིར་བཏང་དམངས་གཙོ་ད་རིང་བཤད་དུས་དམངས་གཙོ་བཤད་དུས་ང་ཚོ་བོད་པའི་སྤྱི་ཚོགས་འདི་ཐད་ཀར་འདི་བོད་པའི་གི་འཐབ་རྩོད་དང་འབྲེལ་བ་ཡོད་རེད། གང་ཡིན་ཟེར་ན་ཅིག་གི་དམངས་གཙོ་ཟེར་དེ་ཡང་དག་པ་ཅིག་ལག་བསྟར་བྱེད་ལ་འདི་ལུང་པ་ཅིག་དགོས་ཀྱི་ཡོད་རེད་ད། ང་ཚོ་འདི་དམངས་གཙོ་འདི་བཙན་བྱོལ་ནང་བཙུགས་དགོས་རྒྱུ་མཚན་ག་རེ། འདི་ག་ཚོད་ང་ཚོ་ལུང་པ་ཤོར་ནི་རེད་བ། རྡོག་རྡོག་འདི་ག་རེ་ང་ཚོ་ལུང་པ་ཚུར་ལེན་རོགས། ད་ག་འདྲས་ལེན་དགོས་ནི་རེད་ད། རང་བཙན་ཐོག་ནས་ལེན་དགོས་ནི་རང་སྐྱོང་ཐོག་ནས་ལེན་དགོས་ནི་གང་བྱེད། དེ་ཡིན་དུས་བོད་པའི་གི་དམངས་གཙོའི་ཡར་རྒྱས་བཏང་ཟེར་ལ་འདི་ཤུགས་ཀྱིས་བོད་པའི་འཐབ་རྩོད་དང་འབྲེལ་བ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡང་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་ཞུ་ན་བསམ། ད་དེ་ནས་དཔེར་ན་ཆ་བཞག་ན་ང་ཚོས་ལབ་ཀྱི་ཡོད་རེད་བ། ལགས་སོ། ད་ལྟ་ཨ་ནི་ལགས། ཨ་ལས། ཨ་ནི་ལགས་སེ། ཧེ་ལོ། ལགས་སོ། ཨ་ནི་ལགས་སོ། ལགས་སོ། ང་ཚོ་ད་དུས་ཚོད་ཀྱི་རྐྱེན་པས་ཡང་རྗེས་ནས་ང་ཚོ་ཡང་མུ་མཐུད་ནས་བགྲོ་གླེང་དེ་ལ་ཡོང་དགོས་རེད། ཨ་ནི་ལགས་སོ། ལགས་སོ། དེ་རྗེས་ལ་ཡ་ད་ང་ཚོ་དེ་རིང་གི་བགྲོ་གླེང་གནང་མཁན་མཐའ་མ་དེ་ལ་དེ་བརྩོན་འགྲུས་ལགས། ཨ་ནི་རྣམ་པ་ཚོས་ཚང་མཁྱེན་གསལ་བ་རེད། ཨ་ནི་བོད་རང་བཙན་འཐབ་རྩོད་སྒང་རྩོམ་པོ་བསྟན་འཛིན་བརྩོན་འགྲུས་ལགས་ལྟ་བུ་བྱས་པ་ན། ཨ་ནི་ཁོ་རང་གི་སྐུ་ཚེ་ཧྲིལ་པོ་ཡ་ཨ་ནི་བོད་ཀྱི་རྩ་དོན་གྱི་ཆེད་ལ་ཡ་ཕྱག་ལས་གནང་བྱས། ཨ་ནི་ཁོ་རང་སྒེར་གྱི་ཡིན་པ་Crossing the Border དང་ད་ག་ནང་བཞིན་བཙན་རྒོལ་སྐོར་ལ་སོགས་ཀྱི་དབྱིན་ཇི་གི་ཨ་ནི་འདུག་སེ་ཕྱག་དེབ་ཤིག་འདུག་སེ་བྱས་པ་ནང་བཞིན། ད་ནང་བཞིན་གྱི་ཁོང་གི་ནི་བརྩམས་ཆོས་དེ་ཚོ་ཡིན་པ་ན་དངོས་གནས་དྲང་གནས་སྤྱི་ཚོགས་ཁྲོད་ལ་ཡ་གདེང་འཇོག་ཆེན་པོ་ཡོད་པ་དང་དེའི་སྒང་ལ་ཡ་ཨ་ནི་གཟེངས་བསྟོད་ཀྱི་བྱ་དགའ་ཡིན་ནི་ལས་ཨ་ནི་མང་པོ་ཐོབ་མྱོང་འདུག་མ་ཟད་ཀྱི་ཨ་ནི་ཁོ་རང་གི་བརྩམས་ཆོས་ཁག་ཅིག་ཨ་ནི་རྒྱ་གར་དང་ཕྱི་རྒྱལ་གྱི་མཐོ་སློབ་ཁག་ཅིག་གི་ཨ་ནི་ཀློག་དེབ་ཀྱི་རྒྱུ་ཆ་ལ་ཡ་འདུག་སེ་ཨ་ནི་འདེམས་སྒྲུག་གནང་བ་དེ་འདྲ་བྱུང་ཤག་ཨ་ནི་ཁོང་གིས་ད་བར་དུ་ཨ་ནི་ཅིག་བོད་དོན་གྱི་ལས་འགུལ་སྤེལ་བྱས་ཨ་ནི་རྒྱ་གར་ནང་ལ་ཡོད་པ་ནས་རྒྱ་གར་གྱི་ཨ་ནི་མངའ་སྡེ་མང་པོ་ལ་ཡ་ཨ་ནི་མཐོ་སློབ་ཁག་མང་པོ་ནང་ལ་ཡ་གཏམ་བཤད་གནང་ཡ་ཨ་ནི་འཛམ་གླིང་རྒྱལ་ཁབ་20ལྷག་ལ་ཡ་ཅིག་སྐོར་སྐྱོད་ཀྱི་སོང་ནས་འདི་གི་ཨ་ནི་ཕྱག་ལས་གནང་ཤག་ཨ་ནི་བསྟན་བརྩོན་ལགས་ཨ་ནི་དབུ་འཛུགས་གནང་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། དེ་རིང་གི་དེ་བགྲོ་གླེང་ལ་ཕེབས་པ་ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་དང་། འདི་གོ་སྒྲིག་གནང་མཁན་ལ་ཡ་ཐུགས་རྗེ་གནང་ཞེས་ཞུ་བའི་གཅིག་ཡིན། ག་ན་དེ་རིང་གི་བགྲོ་གླེང་འདི་ད་དུས་རྒྱུན་གྱི་བགྲོ་གླེང་མ་ཡིན་པ་མི་མང་ལ་ནང་ལ་ཡ་བསམ་ཚུལ་མ་འདྲ་བ་བཟོ་ཐུབ་ཡས་ཀྱི་ནུས་པ་ཡོད་མཁན་དེ་གི་བགྲོ་གླེང་ཅིག་རེད་ཤག་ངས་ཐོག་ཞུ་ཅིག་ཡོང་ས་ཙམ་ཡིན། བྱས་ཙང་འདི་གི་ཐུགས་རྗེ་གནང་ཞུ་ཡ་འདི་ཡིན། ད་ལྟའི་ང་ཚོ་བགྲོ་གླེང་བྱེད་པའི་གི་དུས་ཚོད་ཁོ་རང་རང་ཨ་ནི་གསར་འགྱུར་ག་རེ་རེད། བརྒྱུད་ལམ་ག་རེ་རེད། ངོ་མ་ཤེས་ཀྱི་དུས་ཚོད་འདི་འདྲའི་ཅིག་ནང་ལ་ཡང་ང་ཚོ་བགྲོ་གླེང་བྱེད་ཀྱི་ཡོད་རེད། ཨ་ནི་གསར་འགྱུར་འདི་གསར་འགྱུར་བརྒྱུད་ལམ་ཁག་གཅིག་པུ་ནས་མིན་པ་མི་མང་ནས་གསར་འགྱུར་མང་བ་ཐོན་ཡག་དང་། ཡང་མི་མང་ཁྲོད་རང་ནས་བསམ་ཚུལ་མ་འདྲ་བཤད་ནི་མི་མང་རང་ནང་ལ་ཡ་བསམ་ཚུལ་འགྱུར་ལྡོག་བཏང་ཐུབ་པའི་གི་ནུས་པ་ཡོད་དེ་ངས་དེ་འདྲའི་དུས་ཚོད་ཅིག་ནང་ལ་ཡ་སླེབས་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནས་འདོན་སྤེལ་བྱས་པའི་བགྲོ་གླེང་། བརྙན་པར་བརྙན་ཐུང་གསར་འགྱུར་བཏོན་པ་ལས་མི་མང་ཁྲོད་ནས་བསམ་ཚུལ་ཤུགས་ཆེ་ འགྱུར་བ་བཏང་ཐུབ་ཡས་ཀྱི་ནུས་པ་ཡོད་བསྡད་མཁན་འདི་འདྲའི་དུས་ཚོད་ཞིག་ནང་སླེབས་བསྡད་ཡོད་རེད། བྱས་ཙང་གསར་འགྱུར་བརྒྱུད་ལམ་ཁག་ལབ་པའི་སྐབས་ལ་ཡ་ད་མིང་ཅན་ཨ་ནི་ལས་ཁུངས་ཟིན་བསྡད་ཡོད་ནས་མཚམས་རེ་མི་མང་རང་ནས་བཤད་པའི་བསམ་ཚུལ། གསར་འགྱུར་འདི་ཤུགས་ཆེ་བ་དང་དོ་སྣང་ཆེ་བ་ཡོང་བསྡད་ཡ། ད་གསར་འགྱུར་ག་རེ་རེད། བརྒྱུད་ལམ་ག་རེ་རེད། མི་མང་ནས་ཐོན་གྱི་འདུག་གསར་འགྱུར་བརྒྱུད་ལམ་ཁག་ལས་ཁུངས་རང་ནས་ཐོན་གྱི་འདུག་ཧ་མ་གོ་བའི་དུས་ཚོད་འདི་འདྲ་ཞིག་ནང་སླེབས་བསྡད་ཡོད་རེད། འདི་འདྲའི་གི་དུས་ཚོད་ཅིག་ནང་ལ་ད་གསར་འགྱུར་བརྒྱུད་ལམ་ཁག་ལབ་པའི་སྐབས་ལ་ཡང་ཁོ་རང་ཚོའི་ལས་འགན་མུ་མཐུད་བྱས་གནས་པ་དང་བྱས་པ་མ་ཚད། ཨ་ནི་ཅིག་གི་མི་མང་ནང་ལ་ཡ་གསར་འགྱུར་ཙམ་བཤད་པ་མ་ཡིན་པ་བསམ་ཚུལ་འགྱུར་བ་ག་འདྲས་བཏང་ཐུབ་ས་རེད། ལྟ་ཚུལ་འགྱུར་བ་ག་འདྲས་བཏང་ཐུབ་ས་རེད། འདི་འདྲའི་གི་ལས་འགན་སྐོར་ལ་འགོ་ནས་ཡང་བྱེད་དགོས་པའི་དུས་འདི་འདྲས་ཅིག་སླེབས་བསྡད་ཡོད། བྱས་ཙང་ང་ཚོ་ད་ལྟ་འདི་ནིའུ་སི་ལ་གསར་འགྱུར་ཙམ་མིན་པ་བརྒྱུད་ལམ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་སྐད་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ཟེར་བྱས་དེ་ཅིག་རིང་པོ་རུ་ཆགས་ཀྱི་འདུག་འདི་ཁོ་རང་ཅིག་གི་ད་ལྟའི་གནས་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་མུ་མཐུད་བྱས་གནས་དགོས་ཀྱི་ཡོད་ན་ཨ་ནི་གསར་འགྱུར་དང་བརྒྱུད་ལམ་གཉིས་ཆ་བྱེད་དགོས་ཡག་གི་དུས་ཚོད་འདི་འདྲས་ཅིག་སླེབས་བསྡད་ཡོད་རེད། ད་དེ་འདྲའི་ཅིག་གི་སྐབས་ལ་ད་ད་ལྟའི་དུས་བལྟས་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་མང་ཆེ་ཅིག་ད་ཀློག་རྒྱུ་ཡོད་པ་དྲ་རྒྱའི་ནང་ནས། ཨ་ནི་ཡང་འགའ་ཤས་ཚགས་པར་རང་མུ་མཐུད་བྱས་གནས་ཐུབ་ཡ་ད་མང་པོ་མ་རེད། ཡོད་རེད། ཡོད་པ་འདི་ཡས་ད་གྲངས་འབོར་ཉུང་རུ་འགྲོ་གི་ཡོད་རེད། ད་ཚང་མས་ཨ་ནི་བརྙན་པར་བརྙན་ཐུང་ནང་ལ་ཡ་གསར་འགྱུར་བརྒྱུད་བྱེད་ཡག་གི་དུས་ཚོད་འདི་འདྲའི་ཅིག་ཡས་སླེབས་བསྡད་ཡོད། ད་འདི་འདྲའི་ཅིག་མ་བྱས་ན་ཨ་ནི་གཞུག་ལ་སྒོ་རྒྱབ་དགོས་པའི་གི་གནས་སྟངས་ཆགས་ས་རེད་བསམ་པའི་དུས་ཚོད་འདི་འདྲའི་ཅིག་སླེབས་བསྡད་ཡོད། འདི་འདྲའི་ཅིག་ནང་ལ་མི་མང་ལ་ཡ་འགན་ག་རེ་དགོས་འདུག་པས། ད་འདི་འདྲའི་ཅིག་ནང་ལ་ང་རའི་ད་ལྟ་དམིགས་བསལ་གྱི་ཡང་བསམ་ཚུལ་ཡོང་ཡ་གཅིག་འདི་ཡོང་གི་འདུག་ད་ལྟ་Tibet TV རེད་བ། དོན་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཀྱི་Tibet TV འདི་ད་ལྟ་ཆ་ན་བལྟས་ན་དམིགས་བསལ་གྱི་ད་ལྟ་ཞུ་བའི་ང་མཐོང་ཚུལ་ག་རེ་བྱུང་ན། ཅིག་རྒྱུན་རིང་པོ་ཅིག་ནང་ལ་གཞུང་གི་མགྲིན་ཚབ་པ་བྱས་ནས་ཨ་ནི་སྲིད་སྐྱོང་གི་ལས་རིམ་ག་རེ་རེད་འདུག་སྲིད་སྐྱོང་གཉིས་ཆ་ཞུ་བའི་ད་ལྟའི་གཉིས་ཆ་གི་ལས་རིམ་ག་རེ་རེད་འདུག་འདི་དྲིལ་བསྒྲགས་བྱས་འདྲ་ཅིག་འདི་ཡིན་དུས་མི་མང་གིས་འདི་ལ་ལྟ་ཡ་དང་དོ་སྣང་བྱེད་ཡ་ཉུང་ང་ཆགས་ཡ་འདུག་ན། དྲིལ་བསྒྲགས་ལས་ཁུངས་ཡན་བོད་གཞུང་རང་གི་རེད་དེ། ཡན་གྱི་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ཡོད་རེད་བ། བྱས་ཙང་ཁྱོན་ཡོངས་ཀྱི་བསམ་ཚུལ། ཁྱོན་ཡོངས་ཀྱི་གནས་ཚུལ་དྲིལ་བསྒྲགས་བྱེད་ཡ་ལས། ཨ་ནི་ཅིག་གི་ད་ལྟའི་འགོ་བྱེད་སུ་རེད་ཤག་འདི་རང་གི་ཅིག་གི་ལས་འཆར་ཁྱབ་བསྒྲགས་བྱེད་ཡ་མང་ང་མཐོང་དེ། འདི་ང་རའི་མཐོང་ཚུལ་འདི་ཅིག་ཞུ་ན་བསམ་སོང་། ད་ལྟའི་དམངས་གཙོའི་གནས་རིམ་འདུ་ཤེས་ལ་ཡ་སྤྱི་ཚོགས་ནང་ལ་མི་མང་གི་བསམ་ཚུལ་ལས་འོས་འདེམས་བྱས་པའི་མི་འདི་གལ་ཆེ་འགྲོ་ཅིག་མཐོང་། ཨ་ནི་འོས་འདེམས་བྱས་པའི་མི་གཅིག་ལ་ཐོན་ནས་སྲིད་སྐྱོང་གཅིག་པུ་ཞུ་གི་མེད་ད། ག་ལ་སྤྱི་འཐུས་ཡིན་པ་ཡིན་ནའི་ཁོང་ཚོ་གལ་ཆེན་པོ་ཞེ་པོ་མཐོང་། མི་མང་གི་ཨ་ནི་འགོ་ཁྲིད་འོག་ལ་ཡང་འགྲོ་བསྡད་ཅིག་སྔོན་བྱས་ན་མི་མང་རང་གི་བསམ་ཚུལ་མ་འདྲ་བ་ག་ཚོད་མ་འདྲ་བ་ཡིན་ནའི་ཐོན་པ་ཡིན་ནའི་འདི་གལ་ཆེ་རེད་ཤག་མི་མང་གི་གལ་ཆེ་རེད། འོས་འདེམས་བྱས་པ་འདི་མི་མང་གིས་བསྐོས་ནས་འོས་འདེམས་བྱས་སླེབས་པ་སོང་ཙང་ད་ལྟའི་འདི་ག་ལབ་དགོས་རེད། ཨིན་ཇི་སྐད་དང་celebrity following རེད་བ། འགོ་བརྗོད་འདི་འདེམས་ཐོན་བྱས་པའི་མི་འདི་གཞུང་གི་གལ་ཆེ་ཤོས་མང་ནས་འགྲོ་བསྡད་ཡ་ཅིག་འདིའི་ཐོག་ནས་ཨ་ནི་ཆབ་སྲིད་པས་ཨ་ནི་ག་རེ་བཤད་པ་སོ་སོ་མུ་མཐུད་བྱས་གནས་ཐུབ་ཡ་གི་ཆེད་དུ་ཨ་ནི་ཅིག་གི་མི་མང་ང་ཅིག་གི་མོས་མཐུན་བྱས་དེ་འདྲས་ཅིག་བཤད་པ་མ་གཏོགས་རྩ་དོན་རང་ལ་ཡ་ཕན་ཐོགས་ཡ་འདི་མ་བཤད་པ་བྱས་ནས་འདི་འདྲས་ཅིག་ནི་ད་སྤྱི་ཚོགས་འདི་ད་ལྟ་དཀའ་ངལ་འདི་འདྲས་ཅིག་འཕྲད་བསྡད་པ་འདི་འདྲས་ཅིག་མཐོང་གི་འདུག་འདི་སོང་ཙང་མི་མང་གི་བསམ་ཚུལ་བཟོ་ཡ་དེ་གལ་ཆེ་རེད་ཤག་འགོ་ཁྲིད་གང་ཅི་ཅིག་གི་ཐོག་ནས་སོ་སོའི་རྐུབ་བཀྱག་དང་མ་སོང་ནས་མུ་མཐུད་བྱས་གནས་ཐུབ་ཡ་ལ་མི་མང་གི་མི་མང་མཉམ་དུ་ཁྲིད་འགྲོ་ཡ་འདི་མིན་པ་ཡིན་པ་སོང་ཙང་མི་མང་བསམ་ཚུལ་བཤད་ནི་ཨ་ནི་སྤྱི་ཚོགས་ཀྱི་བསམ་ཚུལ་སྤྱི་ཚོགས་ནང་ལ་འགྲོས་དང་མ་སོང་ན་ཨ་ནི་ལམ་གསར་པ་གཏོད་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་འདི་རེད་ཤག་འདིའི་སྒང་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་འབད་བརྩོན་བྱེད་དགོས་ཡ་ལྷག་པར་དུ་ཕྱོགས་ལྷུང་མེད་ཡ་ད་ཟེར་བྱས་ཞུ་ཡ་ཡིན། དུས་ཚོད་ཏག་ཏག་ཚར་སོང་། ཐུགས་རྗེ་གནང་། ཧེ་ལོ། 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 ལགས་སོ། བསྟན་འཛིན་བརྩོན་འགྲུས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་རྣམ་པ་ཚོ་གི་ཨ་ནི་ཐོག་མའི་གཏམ་བཤད་དེ་འདུག་སེ་གྲུབ་ཟིན་པ་རེད། ཨ་ནི་དེ་རྗེས་ལ་ཡ་ཨ་ནི་ངའི་ངོས་ནས་རྣམ་པ་ཚོ་རེ་རེ་ལ་ཡ་འདུག་སེ་དྲི་བ་རེ་རེ་ཕུལ་ཆོག་པ་བྱས། དྲི་བ་དང་པོ་དེ་ཨ་ནི་ང་ཚོ་ད་གིན་གཏམ་བཤད་སོང་གི་རིམ་ཐང་བརྒྱུད་ནས་ཨ་ནི་དྲི་བ་ཞུ་ཡ་ཡིན། བྱས་ཙང་ཨ་ནི་ང་ཚོ་ད་ བོད་དབང་ཆུ་ཨ་ནི་གསར་ཡག་ལ་ཡག་ཞུ་ལ་ཡ་ད་གི་གོང་དུ་སྔོན་ལ་གི་ག་རེ་གསུངས་ཟེར་བ་ན་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ནང་ལོགས་ལ་ཡ་ཨ་ནི་མང་པོ་ཞིག་ལྟ་མཁན་གྱི་དགོས་མཁོ་དང་བསྟུན་ནས་ཞེ་པོ་ཅིག་སྟོན་གྱི་ཡོད་རེད་ཟེར་དུས་དེ་འདྲས་ཅིག་གསུངས་སོང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡང་ང་ཚོ་འཕྲུལ་ཆས་ཀྱི་བརྡ་འཕྲིན་གྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་གང་ལྟར་ཅིག་ཚོང་དང་འབྲེལ་བ་ཡོད་པའི་སྒང་ནས་མི་གི་བསམ་བློ་ལ་ཡ་ཁ་ཕྱོགས་བསྒྱུར་ཡ་དང་དེ་འདྲའི་སྒང་ནས་ཨ་ནི་ཕྱོགས་གཅིག་ནས་འགྲོ་གི་ཡོད་པ་དང་། དེ་ཡིན་དུས་ཙ་ནི་ད་ང་ཚོ་གི་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་སྐུ་ངོ་ལགས་ཡིན་པ་ན་བརྡ་འཕྲིན་འཕྲུལ་ཆས་སྒང་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ཆེད་མཁས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་གི་ད་བརྡ་འཕྲིན་འཕྲུལ་ཆས་ནང་ལ་ཨལ་གོ་རི་ཐམ་དང་དེ་འདྲའི་སྒང་ནས་ཡང་མང་ཚོགས་ལ་ཡ་དོ་ཕོག་ག་ཚད་བཏང་གི་ཡོད་ན། དེ་ཚོ་གི་དོ་ཕོག་དེ་ཡང་ཅིག་འགོག་ཐབས་ལ་ཡ་ང་ཚོ་ཐབས་ཤེས་ག་རེ་ཡོད་ན། ཨ་ནི་དེ་སྒང་ལ་ཡ་བཀའ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཉི་མ་ལགས། ལགས་སོ་ཐུགས་རྗེ་གནང་། ད་ཉི་མ་ལགས་གསུངས་པ་ནང་བཞིན་རེད། ད་ད་ལྟ་དམངས་གཙོའི་གི་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཅིག་ད་ད་ལྟའི་དུས་ལ་དོ་ཕོག་བཏང་མཁན་དེ་སྤྱི་ཚོགས་དྲ་རྒྱའི་གི་ད་ལྟ་ཨལ་གོ་རི་ཐམ་དེ་ཞུ་གི་འདུག་ད་འདི་འདྲ་བོ་བྱས་ན་ད་རྒྱལ་སྤྱིའི་ནང་ལོགས་ལ་དེང་སང་འདྲ་བོ་བྱས་ན་འདི་སྒང་ལ་བགྲོ་གླེང་ཡིན་ནའི་མང་པོ་ཞིག་འགྲོ་གི་རེད། ག་ནང་ན་དཔེར་ན་ངོ་དེབ་ཡིན་ནའི་རེད། ངོ་དེབ་ཀྱི་ཁོ་རང་ཚོ་གི་ཨལ་གོ་རི་ཐམ་དེ་ག་འདྲས་འགྲོ་གི་འདུག་ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་བཟོ་ཡའི་ཆེད་དུ་ཁོ་རང་ཚོས་ཐབས་ཤེས་ག་རེ་བཏང་གི་འདུག་ཨ་ནི་འདི་མཉམ་དུ་ཚིག་གཅིག་འདི་ཞུ་གི་འདུག་ཡུ་ཊུབ་ཡིན་ནའི་རེད། ཚང་མ་ལ་རེ་བིཊ་ཧོལ། ཨ་ནི་ཁྱེད་རང་གི་དང་པོ་ལྟ་བ་ལངས་ཕྱོགས་དེ་ཏོག་ཙམ་ཅིག་མ་འདྲ་བ་ཅིག་ཡོད་ན། མ་འདྲ་བ་ལབ་ནས་ད་འདི་རེད། སོ་སོ་གི་ལྟ་བ་ལངས་ཕྱོགས་དེ་བསམ་བློ་བཏང་སྟངས་ཅིག་ཡོད་ན་ར། འདི་གི་དཔག་པའི་ཁྱེད་རང་གསར་འགྱུར་ག་རེ་སྟོན་གི་འདུག་མི་འདུག་ལབ་ཡ་ཅིག་ཡོད་ར། འདི་གི་དཀའ་ངལ་ཅིག་རེད་ར། ད་འདི་ཕྱོགས་གཅིག་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡང་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དཀའ་ངལ་ཆེ་ལོས་རེད་ལབ་ཡ་ཅིག་ཡོད་ར། འདི་རྒྱལ་སྤྱིའི་གི་ནང་དང་བོད་པའི་ནང་ལོགས་ལ་ཏོག་ཙམ་ཁྱད་པར་ཅིག་ཡོད་རེད་བསམ་གི་འདུག་ར། ག་ནས་ན་ད་ལྟ་ཨལ་གོ་རི་ཐམ་ཚོ་མང་ཆེ་དབྱིན་ཇི་ལ་འདྲེས་ནས་བཟོས་རྒྱུ་རོ་ཞིག་རེད། དབྱིན་ཇི་སྐད་ཡིག་དང་། དེ་ཡིན་དུས་ད་ལྟ་བོད་པའི་གི་སྐད་ཡིག་དང་དེ་འདྲས་ལ་ཁ་ཐུག་ཁོ་རང་ཚོ་གི་ད་ལྟ་ཤུགས་དེ་དེ་འདྲས་ཆེན་པོ་ངས་ཡོད་རེད་བསམ་གི་མི་འདུག་ཡིན་ནའི་ད་འདི་ཡང་སོ་སོ་གི་གྲོགས་པོ་དང་དེ་ཚོ་ག་རེ་སྟོན་མ་སྟོན་དེ་གི་དཔག་པའི་གསར་འགྱུར་གྱི་འགྲོ་སྟངས་ཅིག་ཆགས་འགྲོ་གི་ར། སོ་སོ་གི་ག་དུས་ནས་མཐོང་ཡ་དེ་སོ་སོའི་མཐུན་པ་དང་དེ་འདྲས་ག་ཅིག་གསར་འགྱུར་མང་ང་མཐོང་ཡ་ཆགས་འགྲོ་ར། ད་འདི་གི་དཀའ་ངལ་དེ་ཉུང་རུ་བཏང་ཡ་ལ། ད་ད་ལྟ་དཀའ་ངལ་ཅིག་ཉུང་རུ་བཏང་ཡ་ལ་ཐབས་ཤེས་ཅིག་ག་རེ་ཡོད་ཞུ་དགོས་ན། མང་ཆེ་འདི་ཞུ་དང་ད་ལྟ་ཨལ་གོ་རི་ཐམ་འདི་ག་འདྲས་བྱེད་ཀྱི་ཡོད་མེད་འདི་ཨོ་པན་སོར་སི་བཟོ་ཐུབ་རེད་མ་རེད་ལབ་དྲི་བ་ཅིག་ད་དཔེར་ན་ཉེ་ཆར་ཚང་མས་ཀྱི་མཁྱེན་གསལ་རེད། ད་ཊུའི་ཊར་འདྲ་བོ་བྱས་ན་ཨེ་ལོན་མཱ་སི་ཀིས་ཉོས་ཚར་ར། ཨ་ནི་ཨེ་ལོན་མཱ་སི་ཀིས་ག་རེ་ལབ་ཡོད་ལབ་ན། ཊུའི་ཊར་ཁ་ཅིག་AI་འདི་ག་འདྲས་ག་འདྲས་རེ་ཀོ་མེན་ཌི་བྱེད་ཀྱི་ཡོད་མེད་འདི་ཁོས་ཀྱི་ཨོ་པན་སོར་སི་སྟོན་གྱི་ཡིན་ལབ་ནས་སུ་ཡིན་ནའི་ལྟ་ཡ་ཡོད་རྒྱུ་ཅིག་དེ་འདྲས་ཡིན་ན་འདི་ནང་ནོར་འཁྲུལ་ག་རེ་ག་རེ་འདུག་བྷ་ཡས་ག་རེ་འདུག་དེ་ཚོ་ཚང་མ་ལྟ་ཡ་གི་ལམ་ཁ་ཅིག་བཟོ་གི་ཡིན་ལབ་ནས་ཁོ་རང་ཞུས་ཡོད་ར། འདི་རོ་གཅིག་པ་གཅིག་ཡང་འདི་ངོ་དེབ་ཁ་ཅིག་ཡིན་ནའི་རེད། ཊིག་ཊོག་ཡིན་ནའི་རེད། དེ་འདྲས་མང་པོ་ཅིག་ཁ་ཅིག་བཟོ་ཐུབ་རེད་བཟོ་ཐུབ་མ་རེད་ཟེར་ར། འདི་དྲི་བ་ཅིག་ཆགས་ཀྱི་ཡོད་ར། འདི་རྒྱལ་སྤྱིའི་ནང་ལོགས། གཉིས་པ་འདི་ག་ཆགས་ཀྱི་ཡོད་ལབ་ན། ད་འདི་འདྲས་བྱེད་དུས་སྐབས་ལ་ད་དེ་འདྲ་ཁྲིམས་གསར་པ་ཅིག་ཡོད་ར། ད་ལུང་པ་མང་པོ་ཞིག་ནང་ཁྲིམས་འདི་འགྲོ་བསྡད་ཡོད་ར། ད་ཨིན་ཊར་མི་ཌི་ཡ་རི་ལ་ཡ་བི་ལི་ཊི་ལོ་ལབ་ཡ་ཅིག་ཡོད་ར། ད་འདི་ག་ལབ་ཡོད་ལབ་ན། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། ཁོ་ཚོ་ལ་འགན་ག་ཚོད་ཡོད་ན། ཁོ་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གསར་འགྱུར་རྫུན་མ་དང་གསར་འགྱུར་ཁུངས་ལྡན་མེད་པ་དེ་འདྲ་སྟོན་གྱི་ཡོད་ན། སྤྱི་ཚོགས་དྲ་རྒྱ་ལ་འགན་ག་རེ་ཡོད་ན། ད་ལྟ་བར་དུ་ག་དུས་ནས་ཚིག་ཨིན་ཇི་ནང་སེཕ་ཧར་བར་ལབ་ཚིག་ཅིག་ཡོད་རེད་བ། འདི་ག་ཞུ་བ་ལབ་ན། སྤྱི་ཚོགས་དྲ་རྒྱ་ལ་འགན་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ནང་བླུག་མཁན་ཅིག་ཡོད་ར། འདི་གི་འགན་རེད། དཔེར་ན་ཨ་རི་འདྲ་བོ་བྱས་ན་ཨ་རི་ལ་ཁྲིམས་འདི་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་ག་རེ་བཤད་ནའི་བཤད་མཁན་འདིའི་འགན་མ་གཞི་སྤྱི་ཚོགས་དྲ་རྒྱ་ལ་འགན་ཡོད་མ་རེད། འདི་ཁྲིམས་ནང་ལོགས་ཁོ་ར་འདི་གཏན་འབེབས་བྱེད་རྒྱུ་ཅིག་རེད་བ། ད་འདི་རྒྱ་ནག་ནང་ལོགས་ལ་ཁྲིམས་འདི་འདྲ་ཡོད་མ་རེད་བ། ཁྲིམས་འདི་ཡང་ལམ་ཁ་འགྲོ་སྟངས་གཞན་པ་ཞིག་ད་ཡིན་ནའི་འདི་ད་ཟུར་ལ་ཆགས་འདུག་ར། ཡིན་ནའི་དམངས་གཙོ་མང་པོ་ཅིག་ནང་ལོགས་ལ་སེཕ་ཧར་བར་གྱི་ཁྲིམས་འདི་ཡོད། ད་ཡིན་ནའི་ད་འདི་ཁྲིམས་འདི་གི་དཀའ་ངལ་ཅིག་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་གི་འགན་འཁྱེར་གྱི་ཡོད་མ་རེད། ག་རེ་ལབ་ན་ཁོ་རང་ཚོ་དཔལ་འབྱོར་འདི་གལ་ཆེ་ཡིན་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་འགན་འཁྱེར་གྱི་ཡོད་མ་རེད། ད་འདི་ཡིན་དུས་སྐབས་ལ་འདི་ཁྲིམས་འདི་ག་འདྲས་བཟོ་དགོས་འདུག་ཡང་ཁྲིམས་འདི་མི་འདི་ཕྱོགས་གཅིག་ནས་ཁྲིམས་འདི་ཡང་ཡག་པོ་མ་བཟོས་ན་དཀའ་ངལ་ཅིག་ག་རེ་ཡོད་ལབ་ན། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། འདི་གི་རང་དབང་དང་འདི་གི་ག་ལ་དབང་ཆ་འདི་ཚང་མ་ཉུང་རུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཡོད། ག་རེ་ལབ་ན། ཨ་ནི་གཞུང་དང་འདི་འདྲས་ཀྱི་ད་དམངས་གཙོའི་གཞུང་ཡིན་ནའི་རེད། སོ་སོའི་ལུང་པ་དམངས་གཙོའི་གཞུང་གི་ཁྲིམས་ད་ག་ལབ་དགོས་རེད། ཁ་གསལ་པོ་མེད་པའི་དེ་ད་དཔེ་མཚོན་ཅིག་ག་ལབ་ན་National Sovereignty ལབ་ཚིག་ཅིག་བེད་སྤྱོད་བཏང་གི་རེད་བ། དེ་འདྲས་ཀྱི་ཁྲིམས་ཅིག་བེད་སྤྱོད་བཏང་ནས་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་འདི་ནང་ལོགས་སྐད་བཤད་མཁན་འདི་གི་ནོར་འཁྲུལ་འདི་བཟོས་སོང་། སྤྱི་ཚོགས་དྲ་རྒྱ་འདི་ཡིན་གཅིག་མིན་གཅིག་འགན་འཁྱེར་གྱི་མི་འདུག་ཨ་ནི་ཆད་པ་ཕོག་ཡ་ཡིན་ནའི་རེད། བཙོན་ཁང་བླུག་ཡ་ཡིན་ནའི་རེད། ད་འདི་ཚང་མས་ཀྱི་ད་ཉེ་ཆར་ཊུའི་ཊར་ནང་ལོགས་རྒྱ་གར་ནང་ག་རེ་བྱུང་མེད་ཚང་མས་མཁྱེན་གསལ་རེད་བ། དེ་འདྲས་བྱེད་དུས་སྐབས་ལ་དེ་འདྲས་ཀྱི་གནས་སྟངས་ཅིག་བར་ལ་ཁྲིམས་འདི་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་རྒྱ་གར་ནང་ལོགས་ལ་ད་ལྟ་IT Act་2021གི་ད་ལྟ་རྒྱ་གར་ནང་ལོགས་ཀྱི་ཁྲིམས་ཅིག་ཡོད། ད་ག་ནང་ང་ཚོ་ད་ལྟ་གསར་འགྱུར་བརྒྱུད་ལམ་མང་ཆེ་རྒྱ་གར་ནང་ཡོད་དུས་སྐབས་ལ་འདི་རྒྱ་གར་ནང་ལོགས་ཁྲིམས་ཅིག་ཡོད་ཡ་ཡོད་རེད། ཁྲིམས་འདི་ནང་ལོགས་Intermediary Liability ལབ་ཡ་གི་ཁྲིམས་འདི་ཡོད་རེད་བ། ཁྲིམས་འདི་ནང་ལོགས་ལ་ག་རེ་ཞུ་གི་ཡོད་ལབ་ན། ད་དཔེར་ན་ད་ལྟ་ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་ཡོད་རེད་བ། གསར་འགྱུར་བརྒྱུད་ལམ་གྱི་ནང་ལོགས་ལ་མཆན་རྒྱག་མཁན་ཅིག་ཡོད་ནའི་མཆན་རྒྱག་མཁན་གྱི་འགན་འདི་གསར་འགྱུར་བརྒྱུད་ལམ་ལ་ཆགས་ཀྱི་ཡོད་རེད། ད་འདི་གི་ག་འདྲས་འདུག་མི་འདུག་ལབ་ལྟ་ཡ་ཅིག་ཡོད་ར། འདི་ཡང་གནས་ཚད་འདི་ཡར་རྒྱས་ག་འདྲས་བཏང་དགོས་འདུག་འདི་གི་ཕྱོགས་གཅིག་ནས་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ལ་འགན་ག་འདྲས་ཅིག་སྤྲད་དགོས་འདུག་ག་ན་ན་འགན་ཅིག་སྤྲད་ན་ཨ་ནི་གསར་འགྱུར་ཁུངས་ལྡན་དང་ར་སྤྲོད་ཡོད་པའི་གསར་འགྱུར་འདི་མང་ང་སྟོན་ཡ་གི་ཅིག་བྱས། འདི་ནང་ལོགས་ལ་ཡང་མཆན་རྒྱག་མཁན་ཡིན་ནའི་རེད། ངོ་དེབ་ནང་ལོགས་ལ་གསར་འགྱུར་རྫུན་མ་དང་གནས་ཚུལ་རྫུན་མ་སྤེལ་མཁན་ཅིག་ན་ དེ་ལ་མི་འདྲ་བཀག་སྡོམ་ག་འདྲས་བྱེད་དགོས་རེད། དེ་སྤྱི་ཚོགས་དྲ་རྒྱ་རང་གི་འགན་ག་འདྲས་འཁྱེར་དགོས་རེད། དེ་འདྲས་ཀྱི་འགྲོ་སྟངས་ཅིག་ད་དེ་ངས་བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་ལྟ་དེ་གང་ ཧ་ལོ། ལགས་སོ། ཨ་ནི་སྲི་ཐར་བློ་བཟང་རྒྱ་མཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ཡ་ངེད་ཀྱིས་དྲི་བ་ཕུལ་ཡ་དེ་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་པད་མ་མཚོ་ལ་ཡ་ཨ་ནི་དྲི་བ་དེ་ཆགས་བསྡད་ཀྱི་འདུག་ད་གིན་སྤྱིར་བཏང་པད་མ་མཚོ་ལགས་ཀྱིས་དེ་སྐོར་ལ་ཡ་ཨ་ནི་བཀའ་མོལ་གནང་སོང་། ཡིན་ནའི་ལས་ད་ད་ལྟ་དེ་གི་ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ཟེར་བ་ན། པད་མ་མཚོ་ལགས་ཡིན་པ་ན་2009་ནས་བཟུང་སྟེ་ད་ད་ལྟ་བར་དུ་གསར་འགོད་དང་འབྲེལ་བའི་ཕྱག་ལས་གནང་བ་རེད་བ་ལ། དེ་ཡིན་ཙང་ད་ང་རང་ཚོ་བཙན་བྱོལ་བོད་མིའི་གི་གསར་འགྱུར་བརྒྱུད་ལམ་རེད། གསར་འགོད་པ་ལ་ཡ་རྒྱལ་ཁབ་གཞན་པ་དང་སྤྱི་ཚོགས་གཞན་པ་དང་མ་འདྲ་བའི་དམིགས་བསལ་གྱི་གདོང་ལེན་བྱེད་དགོས་ཡ་དང་། དེ་གདོང་ལེན་གནང་ཕྱོགས་ཀྱི་ཐབས་སྒང་ནས་ཡིན་པ་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་རིགས་ལམ་འགྲོ་སྟངས་ག་འདྲ་ཡིན་མིན་དེ་འདྲའི་སྐོར་ལ་ཡ་ཨ་ནི་ཅིག་བཀའ་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་ངས་རིགས་ལམ་ཟེར་ནས་དམིགས་བསལ་གྱི་ཞུ་ཤེས་ཡ་མི་འདུག་དེ་ཡིན་ན་ཡང་ད་སོ་སོ་གསར་འགྱུར་རིག་པའི་གི་ཆེད་ལས་ཐོན་པ་ཅིག་མིན་ནའི་འདས་པའི་གི་ལོ་11་ཅིག་གི་རིང་ལ་ཡ་ཨ་ནི་སོ་སོའི་སྤྱི་ཚོགས་ནང་དེ་ཨ་ནི་གསར་འགྱུར་གྱི་ལས་ཀ་དེ་བྱས་པའི་གི་ཉམས་མྱོང་དང་དེའི་གི་ཅིག་ཉིན་རེ་རེ་གི་སོ་སོས་བརྒྱུད་བཞག་པའི་གི་ཅིག་གི་ཉམས་མྱོང་དེ་ལ་བསམ་བློ་བཏང་བ་ཡིན་ན། ང་ཚོ་ཅིག་གི་བརྒྱུད་ལམ་དཔེ་བཞག་གསར་འགྱུར་གསར་ཁང་གཞན་དང་བསྡུར་བ་ཡིན་ན་ང་ཚོ་བོད་པའི་གི་ཅིག་གདོང་ལེན་ལ་ཡ་དམིགས་བསལ་གྱི་ལམ་ཟེར་ནས་ངས་གསལ་བོ་ཅིག་ཞུ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ང་ཚོ་ད་ལྟ་གོང་ནས་གསུངས་པ་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་ཡ་དཔལ་འབྱོར་གྱི་ལྟ་བ་དང་ལངས་ཕྱོགས་ཀྱི་སུན་གཙེར་བྱེད་ཀྱི་ཡོད་པའི་གི་དཀའ་ངལ་དེ་ང་ཚོའི་ཅིག་རྒྱལ་སྤྱིའི་སྒང་ཡིན་ན་ཧ་ཅང་གི་དེ་ཤུགས་ཆེན་པོ་ཅིག་ཡིན་ས་རེད། ལྷག་པར་དུ་ཅིག་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ལྟ་བསྡད་པ་ཡིན་ན་ཅིག་ཚོང་པ་དང་ཚོང་གཉེར་བ་དེ་འདྲས་ཀྱིས་བཙུགས་བཞག་རྒྱུ་དང་ཨ་ནི་ཚོང་པ་དང་འབྲེལ་བ་ཤུགས་ཆེན་པོ་འདུག་ང་ཚོ་བོད་པའི་གི་གསར་འགྱུར་བརྒྱུད་ལམ་དེ་ཚོ་བསམ་བློ་བཏང་བ་ཡིན་ན་བོད་དོན། བོད་ཀྱི་རྩ་དོན་འཐབ་རྩོད་བྱེད་མཁན་གྱི་དཔུང་སྡེ་ཅིག་དང་བོད་ནང་གི་རང་དབང་དང་བོད་ནང་གི་ཉི་མ་རེ་རེ་གི་གནས་ཚུལ་དེ་བསྡུ་ལེན་བྱེད་ཡག་གི་ཆེད་དུ་བཙུགས་བཞག་པའི་གི་གསར་ཁང་རེ་རེ་མ་གཏོགས་ཅིག་ཚོང་པ་དང་ཚོང་གཉེར་ཁང་གིས་བཙུགས་བཞག་པའི་ཕལ་ཆེར་དེ་དཀོན་པོ་རེད་བསམ་གྱི་འདུག་དེ་བྱེད་དུས་ཨ་ནི་ཅིག་སྤྱི་བཏང་གི་ཉི་མ་རེ་རེ་གི་གསར་འགྱུར་སྤེལ་སྟངས་ཀྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ཅིག་དྲང་པོ་ཅིག་དང་། ད་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཡང་ཅིག་ང་རང་ཚོ་ད་བཤད་ན་མ་བཤད་ན་གང་ལྟར་ང་ཚོའི་ཤ་དང་རུས་པའི་ནང་ལ་ཡ་ལས་རྒྱུ་འབྲས་བརྩི་དགོས་རེད། དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་དེ་ང་ཚོ་ཆུང་བའི་དུས་ནས་རྒན་ལགས་དང་ཕ་མ་གིས་ང་བསླབ་བྱ་དེ་བརྒྱབ་ཡོད་ཙང་ང་ཚོ་ད་ལྟ་ཡིན་ནའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ག་འདྲ་ཅིག་ནང་འགྲོ་ན་རེད། ཅིག་མི་གཞན་ག་འདྲ་ཅིག་ལྟ་བ་ལངས་ཕྱོགས་ག་འདྲ་ཅིག་འཁྱེར་ནས་དང་མཉམ་དུ་ལས་ཀ་བྱས་པ་ཡིན་ནའི་ང་ཚོ་བོད་པ་ལ་དྲང་བཞག་ཅིག་དྲང་པོ་བྱེད་དགོས་རེད། ལས་རྒྱུ་འབྲས་བརྩི་དགོས་རེད་ཟེར་ཏེ་ང་ཚོ་གང་ལྟར་སེམས་པའི་གཏིང་ལ་ཡོད་རེད་ད། དེ་བྱེད་དུས་ང་ཚོ་ལ་ད་ལྟ་གསར་འགོད་རིག་པའི་གི་ཅིག་ཀུན་སྤྱོད་ཀྱི་སྒང་ནས་བཤད་པ་ཡིན་ན་ཨ་ནི་ཅིག་དྲང་པོ་དྲང་བཞག་དང་ཨ་ནི་དངོས་ཚུར་དེ་ཅིག་གཙོ་འདོན་དེ་ད་གསར་འགོད་པ་ཅིག་གི་ལས་རིགས་དེ་གི་ཁྲོད་མེད་ཐབས་མེད་པ་དང་འདོར་དུ་མེད་པའི་གི་རྩ་དོན་ཅིག་ཆགས་བསྡད་ཀྱི་འདུག་བྱེད་དུས་ང་ཚོའི་གི་དེའི་གི་རྩ་དོན་དེ་ལག་བསྟར་བྱེད་ཡག་གི་ཡོད་ན་མེད་ན་ང་རང་ཚོ་གི་ཅིག་བསམ་གཏིང་ལ་ཡོད་བསྡད་པའི་གི་ཅིག་དྲང་པོ་དྲང་བཞག་བྱེད་དགོས་ཟེར་ཨ་ནི་ལས་རྒྱུ་འབྲས་བརྩི་དགོས་ཟེར་དེ་ང་ཚོ་གི་མཐུན་རྐྱེན་ཆགས་འདུག་དེ་དང་མཉམ་དུ་ང་ཚོ་ཅིག་རྩ་དོན་འཐབ་རྩོད་པ་ཅིག་གིས་བཙུགས་བཞག་པའི་གསར་ཁང་ཅིག་དང་རྩ་དོན་འཐབ་རྩོད་པ་རེ་རེ་ཡིན་དུས་གསར་འགོད་པ་ཟེར་ནས་ལས་རིགས་ཀྱི་ཆ་ནས་བཤད་ན་གསར་འགོད་པ་ཅིག་ཡིན་ན་ཡང་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་མི་རབས་དང་མི་རབས་བརྒྱུད་པའི་བོད་མི་ཅིག་ཡིན་པ་ཡིན་ན་ཡང་ང་ཚོ་ཚང་མ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་དང་བཙན་བྱོལ་བ་ཅིག་དང་རིག་གཞུང་དང་སྐད་ཡིག་གི་བཙན་བྱོལ་བ་ཅིག་ཆགས་བསྡད་ཡོད་དུས་འདིའི་གི་རྩ་དོན་དེ་ང་ཚོ་ལས་རིགས་སུ་འདྲ་ཅིག་གཉེར་མཁན་ཅིག་ཡིན་ན་ཡང་དེ་འདོར་དུ་མེད་པ་རེད་ལ། འདིའི་གི་ལངས་ཕྱོགས་དེའི་གི་སྒང་ནས་འགྲོ་ཐུབ་པ་ཡིན་ན་ང་ཚོ་གསར་ཁང་གཞན་དང་གསར་འགོད་པ་གཞན་དང་མ་འདྲ་བའི་གི་སོ་སོ་ལ་ཡ་ཞབས་ཞུ་ཞུ་ཐུབ་ཡ་དང་སོ་སོའི་སྤྱི་ཚོགས་ཡ་ཨ་ནི་ནུས་པ་འདོན་ཐུབ་པའི་གི་ལམ་ཁ་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་ཧ་ལོ། ལགས་སོ། ཨ་ནི་པད་མ་མཚོ་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་ཚོ་ད་ལྟ་དྲི་བ་གསུམ་པ་དེ་ད་ལྟ་ཤེས་རབ་འོད་ཟེར་ལགས་ལ་ཡ་ཕུལ་གྱི་ཡིན། ད་ཤེས་རབ་འོད་ཟེར་ལགས་ཡིན་པས་ན་ཨ་ནི་ཤེས་རབ་འོད་ཟེར་ལགས་ཀྱིས་ལོ་མང་པོ་རིང་ལ་ཡ་གསར་འགོད་དང་འབྲེལ་བའི་ཕྱག་ལས་གནང་བ་རེད། ད་ག་ནང་བཞིན་གྱི་ད་གིན་གསུང་བཤད་ནང་ལོགས་ལ་ཡ་ད་ཅིག་གསར་འགྱུར་བརྒྱུད་ལམ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། མི་མང་གི་བེད་སྤྱོད་བཏང་སྟངས་སྒང་ནས་ཡིན་པ་ན་མི་མང་དེ་ཚོ་གིས་སོ་སོའི་འདོད་པ་ཡོད་པ་གཅིག་པོ་ལྟ། དེ་ཡང་ཅིག་གནས་ཚུལ་ལ་གཞི་མ་བཅོལ་བ་བྱས་གང་ཟག་སུ་གིས་བཤད་ཀྱི་འདུག་དེའི་སྒང་ནས་གཞི་བཅོལ་བའི་ནི་ད་ཅིག་དེ་གི་རྐྱེན་གྱིས་མང་ཚོགས་ལ་ཕྱོགས་གཅིག་ནས་ཡང་ཤུགས་རྐྱེན་ངན་པ་དེ་འདྲ་ཡང་ཐེབས་ཀྱི་འདུག་ཟེར་འདུག་ཅེས་བཀའ་མོལ་ནང་ལ་གསུངས་སོང་། ཨ་ནི་ད་ང་རང་ཚོའི་སྤྱི་ཚོགས་ཡིན་ནའི་རེད། སྤྱི་བཏང་གི་ལྷག་པར་དུ་ཅིག་སྨྲ་བརྗོད་རང་དབང་ཡོད་མཁན་གྱི་མང་གཙོའི་སྤྱི་ཚོགས་ཅིག་ཡིན་པ་ན་དེའི་ནང་ལ་རང་བཞིན་ལྟ་བ་མ་མཐུན་པ་དང་ལངས་ཕྱོགས་མ་མཐུན་པ་ཡོང་གི་འདུག་ས་ནི་སྤྱི་ཚོགས་ནང་ལ་དབྱེ་བ་སྤྱི་ཚོགས་ནང་ལ་ཡ་ད་ང་ཚོ་དབྱིན་སྐད་སྒང་ལ་ཡིན་པ་ན་པོ་ལ་རའི་ཛི་ཟེར་བ་དེ་འདྲའི་གི་གནས་སྟངས་ཅིག་བྱུང་གི་འདུག་བ་ལ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ག་ལ་དེ་འདྲའི་གི་གནས་སྟངས་དཀའ་ངལ་ག་ལ་གང་ཡོད་དེ་ས་ནི་དེའི་སྒང་ལ་ཡ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གསར་འགོད་བརྒྱུད་ལམ་གྱི་ནི་ཅིག་འགན་འཁྱེར་སྟངས་ཀྱི་རྣམ་པ་དེ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཡང་དེའི་སྒང་ནས་ཅིག་ག་རེ་ཟེར་དགོས་རེད་ད། ཞན་ཆ་ཡིན་ནའི་རེད། དེ་འདྲའི་སྒང་ནས་ཡང་ག་རེ་གཟིགས་ཀྱི་ཡོད་ན་ཅིག་ཞུ་ཡིན། ཐུགས་རྗེ་ཆེ། སྤྱིར་བཏང་གསར་འགྱུར་བརྒྱུད་ལམ་ཁག་གི་ལས་འགན་ནང་ལོགས་ལ་ད་དཔེ་བཞག་ན་ད་ང་ཚོ་བརྗོད་གཞི་དེ་མང་འཕེལ་རྒྱས་སོང་ཡོད་རེད་བ། ངའི་བསམ་པ་ལ་ཡ་དེ་གསར་འགྱུར་བརྒྱུད་ལམ་ཁག་གི་ག་རེ་ཞུ་ཁོ་ཚོ་བྱས་པའི་ལས་འགན་གང་མ་རེད་བསམ་གྱི་འདུག་གསར་འགྱུར་བརྒྱུད་ཁག་གི་འགན་དེ་མང་གཙོ་འཕེལ་རྒྱས་གཏང་དགོས་ད་སྤྱི་ཚོགས་ཡར་རྒྱས་གཏང་དགོས་ད་དེ་འདྲའི་ལས་འགན་མ་རེད། གསར་འགྱུར་བརྒྱུད་ལམ་ཁག་གི་གཙོ་བོ་དེ་གནས་ཚུལ་ག་རེ་ཡིན་པ་དེ་ཁོ་ར་འཕྲོད་པ་ཞིག་མི་མང་ལ་བཀྲམ་མེད་པ། ད་མི་མང་གི་གནས་དེ་གས་དེ་ག་འདྲས་བརྗོད་ཐུབ་བཏང་འདུག་དེ་མི་མང་གི་འདི་ཡོད་ཚོད་དེ་རག་ལས་འདུག་བ་རེད་བ། ཡིན་ནའི་ད་དཔེ་བཞག་ན་ད་ནིའུ་ཡོག་ཊའིམ་སི་གི་ད་ཕུགས་ཟེར་ཡོད་རེད་བ། Every news that is fit to print ཟེར་ཡོད་རེད་བ། ད་འདི་གནས་ཚུལ་ག་འདྲས་ཡོད་པ་ནས་དེ་ཕྱོགས་སུ་མ་ལྷུང་བའི་ཡིན་གསུང་ཡ་ཡོད་རེད་བ། ད་འདི་དངོས་གནས་ཀྱི་ད་ཚགས་པར་རྒྱག་མཁན་ཅིག་གི་ད་ག་རེ་ཟེར་དགོས་རེད། ད་རང་གི་དམིགས་ཡུལ་བཟོ་འདྲ་ཞིག་དངོས་གནས་འདྲ་ཞིག་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་ད་ལྟ་དེ་ནས་བཀའ་གནང་བ་ནང་བཞིན་ཅིག་ཐག་གཅོད་ལོ་ཞུ་བསྡད་པའི་གསར་འགྱུར་བརྒྱུད་ཅིག་བསམ་པ་ལས་དེ་ལས་ཁྲིད་པའི་གི་ཐག་ཆོད་རེད་བ། ད་དཔེ་བཞག་ན་དཀྱིལ་ཤར་ཨེ་ཤ་ཡ་ནང་ལོགས་ཡང་ད་ལྟ་ཁོ་ཚོས་ད་གཞུང་ལ་ངོ་རྒོལ་ཡ་དེ་སྐབས་ལ་ཚགས་པར་རྒྱག་མཁན་ཚོ་གི་ལས་འགན་ག་རེ་འཁྱེར་བ་དེ་ག་དེ་ཧ་ལས་པའི་མངོན་སུམ་རེད་བ། ཨ་རིའི་ནང་ལོགས་ལ་ཡ་དུས་རབས་18་ནང་དུ་ཡ་ཀོ་ཝ་ནན་ཟེར་ཐོ་སན་གྱིས་བཤད་པའི་ཡིག་ཆ་དེ་ག་དེ་མར་རྒྱབ་པའི་ཚགས་པར་བརྒྱུད་ལམ་ནས་འགྲེམས་སྤེལ་བྱེད་དུས་ཀྱི་མི་མང་གི་ལས་འདོད་པ་མི་མང་གི་བསམ་ཡུལ་འགྱུར་བ་ཐད་ཀའི་ཁ་ལ་ཡ་ད་འགན་ཆེན་པོ་ཞེ་པོ་ཅིག་ལས་ཡོད་པ་དེ་ཙམ་དཔེ་རང་རེད། ད་ང་རང་ཚོ་ཐག་རིང་པོ་ཟེར་དགོས་མ། བོད་ནང་ལོགས་ཡོད་པ་འདི་རིང་ང་ཚོ་དེ་གསར་འགོད་རང་ཉི་མ་ཡིན་ན་དངོས་གནས་ད་བོད་ནང་ལོགས་ལ་ཡ་ད་ཉེ་བའི་ཆ་ནས་ར་ཚིར་ནུབ་ལ་ད་འགོ་བཙུགས་པ་དེ་ཡིན། དེ་ནས་ད་ཁྲི་ཀ་སྟེང་ལ་ཡོད་རེད། ཞོགས་དུང་ཡོད་རེད། ད་ང་ཚོ་དངོས་གནས་ལན་ཡང་གི་ཚད་བརྒལ་བའི་ད་ལྟ་ཡིན་པ་རེད་བྱས་ནས་དཀའ་སྡུག་མྱངས་ཡ་དེ་ད་སྲིད་ཆེན་པོ་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཏོག་ཙམ་མ་འདྲ་ཆགས་ཡོད། ད་ཆ་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སྲིད་ཀྱི་རང་དབང་འཕྲོག་མཁན་ཅིག་ཡོད་མ་རེད་བ། ང་ལ་ཡ་མི་ཡོང་བ་བཀག་བཞག་མཁན་ཅིག་དམིགས་བསལ་ཡོད་མ་རེད་བ། དེ་ཡིན་དུས་དེ་འདྲའི་སྐབས་ལ་ཡ་ཨ་ནི་གསར་འགོད་ཀྱི་འགན་དེ་ག་ཞིག་དགོས་ཀྱི་ཡོད་མེད་དང་འདི་གང་ལ་ད་པོ་ལ་རའི་ཛེ་ཤན་ལ་སོང་འདུག་པ་ལ་སྤྱིར་བཏང་བྱས་པ་རེད་བྱས་ན་མཁས་དབང་པོ་ཅིག་གིས་པོ་ལ་རའི་ཛེ་ཤན་ཡོད་པ་ཙམ་གྱིས་ཁོ་སྡུག་གི་མ་རེད་གོ་འདུག་པོ་ལ་རའི་ཛེ་ཤན་ཡོད་པ་རེད་བྱས་ན་མི་གི་ད་དོ་སྣང་ཤུགས་ཤིག་སླེབས་ཡ་ཁོ་ལས་དངངས་སྐྲག་ཅིག་སླེབས་ཡ། གཅིག་བྱས་ན་ད་ལྟ་ཉེ་བའི་ཆ་ནས་ང་ཚོ་དེ་2024གི་འོས་ཤོག་སྐབས་དེ་ལ་ཡ་ད་མི་མང་ད་རྒྱབ་སྐྱོར་བྱེད་པའི་70%ལྷག་ཅིག་འདུག་རེད་ཟེར། འོས་འཕེན་རེད་ཟེར། ད་དེ་ཐོ་ཐོ་ཡིན་གསུང་གོ་ར། གཅིག་བྱས་ན་དེ་པོ་ལ་རའི་ཛེ་ཤན་གྱི་དེ་སྒེར་ར་ཞིག་མེད་འགྲོ། མི་གི་ད་ཐོ་ཆུང་དེ་ཚོ་ཆུང་ངུ་ཆགས་འདུག་ཡ། ད་དེ་ཡ་ང་ཚོས་ཀྱི་ཕྱིན་མ་ཕྱིན་ནས་འགྲིག་གི་མ་རེད་བསམ་ཡོང་སྲིད་པ་རེད་བ། དེ་འདྲས་ཀྱི་ཡོང་སྲིད་ཡིན་པ་རེད་བྱས་ནས་སྤྱིར་བཏང་བྱས་པ་རེད་བྱས་ན་པོ་ལ་རའི་ཛེ་ཤན་དེ་ག་འདྲས་ཡོད་པ་རེད་བྱས་ནས་དམིགས་བསལ་དེ་ག་འདྲས་ལ་ཡ་དོ་བདག་དང་མི་ལ་ཡ་ཞིག་བྱས་ཁྱེད་རང་གི་གལ་སྲིད་ལྟ་བ་ག་ཡ་མ་མ་དང་མ་དགའ་བ་དེ་འདྲས་བྱེད་ཀྱི་ཡོད་ན་ཁོ་གནོད་ཡ་ཞིག་སྐྱེ་སྲིད་ཡོང་གི་འདུག་ད་གསར་འགོད་བརྒྱུད་ལམ་ཁག་གི་འབྲེལ་བའི་ལས་འགན་དགོས་དེ་ད་སྐད་ཅིག་སྐད་ཅིག་ཡ་ནི་གང་ཐུབ་ཐུབ་ཀྱིས་འཕྲུལ་སྒང་ནས་སྤེལ་བའི་ད་བྱས་ན་ཀོ་བིད་ཁ་ཐུག་ལ་ཡ་ཡང་ན་མང་པོ་ཞིག་སླེབས་སོང་། ང་ཚོ་སྤྱི་ཚོགས་ནང་གཅིག་གཅིག་གཉིས་གཅིག་མང་པོ་འདུག་སྐབས་དེ་ལས་ངས་བལྟས་ན་གསར་འགོད་བརྒྱུད་ལམ་ཁག་འདི་འདྲའི་འགན་བཞེས་ཐུབ་ཨ་ཡོད་ན། གཞན་དེ་འདྲའི་ལས་གནས་ཚུལ་རྫུན་མ་ཅིག་འགྲོ་བསྡད་ཀྱི་ཡོད་ན་གནས་ཚུལ་རྫུན་མ་རེད་ཤག་དེ་ར་འཕྲུལ་སྒང་ཡ་དེ་ཡ་ལན་རྒྱབ་ཐུབ་ཡ་ད་དེ་ད་ཆུང་ཙག་ཅིག་རེད། དེ་གང་དེ་ལ་ཡ་ཀོ་བིད་ན་ཚ་ལ་ཡ་ད་ཁོ་མི་ཆབ་སྲིད་དེ་གནད་འགག་ཟེར་ཡོད་རེད་བ། ད་ཁོ་ཅིག་འཕྲོད་བསྟེན་སྒང་ལ་ཡ་མི་ལས་མི་མང་གོ་རྟོགས་སྤེལ་ཡ་སོགས་རེད་བ། དེ་འདྲའི་ཁ་ཐུག་ཡ་ད་མྱུར་པོ་བྱས་ཕན་ཐོགས་པོ་བྱས་ཨ་ཏིད་དེ་འདྲ་གི་ད་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་རེ་བྱུང་ཁུལ་ཡ་གནས་ཚུལ་འགྲེམས་སྤེལ་གནང་ཐུབ་ཡ་བསམ་བྱུང་བསམ་འདུག་དེ་གང་དེ་ལ་ཡ་ཨ་ནི་ང་རང་ཚོའི་གི་ད་བདམས་བཞག་པའི་གི་སྐུ་ཚབ་དེ་རེད་ནས་འགན་འཁྱེར་དེ་ངེད་ཀྱི་གནས་བ་དེ་གས་རེད། དེ་འདྲའི་ལ་ཅིག་ཞུ་དགོས་ཡ་ད་འདི་གནས་ཚུལ་ག་རེ་ག་རེ་ཡིན་པ་དེ་མ་ལ་མ་འགྲེམས་ཐུབ་ཡ་དེ་ད་འགན་ཆེ་ཤོས་ཅིག་རེད་བསམ་འདུག་ཡིན་ནའི་ད་མཐའ་མ་དེ་ལ་ཡ་བབས་དེ་མ་བབས་དེ་བོར་བ་མོ། ངེད་ཚོ་གི་ག་རེ་ཟེར་འདོད་དོ་རྣམ་པ་ཚོ་གི་ག་རེ་མགོ་ལ་བབས་དོ་ཡི་ག་ར་ལ་ཡ། ང་རང་ཚོའི་ངོས་ནས་སྲིད་བྱུས་བཏང་ད་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་བསྟན་འཛིན་དགྲ་ལྷ་ལགས་ཀྱིས་དེ་ལ་ཡ་ཉམས་ཞིབ་གནང་བ་རེད། དེ་ནང་ལོགས་ལ་ཡ་མི་500་ཙམ་ཙམ་ཞིག་ཡ་ཁོང་གིས་ཚོད་ལྟ་བྱས། དེ་ནས་ག་རེ་ཟེར་ན། དེ་ནས་30%་ཙམ་ཅིག་གིས་གནས་ཚུལ་ག་འདྲ་ཞིག་ཡིན་པ་ལ་ཁུངས་མ་བལྟས་པའི་རྗེས། མི་མང་ལ་སོ་སོའི་གི་ད་རོགས་པ་གཉེན་ཚན་ལ་ཤེར་བྱེད་ཀྱི་ཡོད། དེ་འདྲའི་གི་ད་དེ་སར་ཝེ་གི་རི་པོར་ཊི་རེད། དེ་ཡིན་དུས་ད་ལྟ་ཡིན་པ་ལ་བྱས་ནས་30%་ལྷག་ལྷག་གི་ཚིག་ཁུངས་ལྡན་གང་ཡིན་པ་མ་བལྟ་བ་དེ་བྱས་འགྲེམས་སྤེལ་གནང་གི་ཡོད་ན། དེ་ཡ་ཁུངས་ལྡན་ག་རེ་རེད་འགྲེམས་སྤེལ་དེ་ཡུམ་ཁ་ལན་གི་ཆགས་བསྡད་ཀྱི་ཡོད་རེད་བ། དེ་དེ་འདྲའི་སྒང་ལ་ཡ་ད་འགན་ཤུགས་ཆེ་བཞེས་དགོས་རེད་བསམ་གྱི་འདུག། ལགས་སོ། ནི་ཤེས་རབ་ཟེར་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཡང་ད་ལྟ་རྣམ་པ་ཚོས་ཀྱི་ཡང་གལ་སྲིད་སྤྱི་མ་ནི་ཡང་སོ་སོ་གི་དྲི་བ་དེ་ལ་ཡང་དགོངས་ཚུལ་གཞན་དག་དེ་འདྲ་གསུང་མཁན་ཡོད་པ་ན་ཡང་ང་ཚོས་གོ་སྐབས་ཕུལ་ཆོག་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་ཐད་གཏོང་ལམ་ནས་ཨ་ནི་མཉམ་ཞུགས་གནང་མཁན་རྣམ་པ་གཉིས་ཡིན་པ་ན་ལས། གལ་སྲིད་ངས་གོང་དུ་རྣམ་པ་ཚོ་ལ་ཡ་ཁོང་རྣམ་པ་ལ་ཡ་ཨ་ནི་དྲི་བ་ཕུལ་བ་དེ་འདྲའི་གི་སྒང་ལ་ཡང་སོ་སོ་སྒེར་གྱི་འདུག་སེ་དགོངས་ཚུལ་གསུང་བ་ཡིན་ན་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན་ད། དེ་ནས་ད་ལྟ་ད་ང་ཚོ་བགྲོ་གླེང་པ་བཞི་པ་དེ་ཨ་ནི་བསྟན་འཛིན་ཉིན་བྱེད་ལགས་ཆགས་བསྡད་ཀྱི་འདུག། ཨ་ནི་བསྟན་འཛིན་ཉིན་བྱེད་ལགས་ཀྱིས་ད་གིན་བཀའ་མོལ་ནང་ལོགས་ལ་ཡང་ད་ག་རང་གསུངས་སོང་ཅིག། ལྷག་པར་དུ་གསར་འགོད་པ་གི་ལས་འགན་གཙོ་བོ་གཅིག་དེ་ཨ་ནི་གཞུང་འཛིན་མི་མང་གིས་བདམས་བཞག་པའི་གཞུང་ད་གཞུང་འཛིན་པ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། བྱ་སྤྱོད་དེ་ཚོ་ཕྱི་གསལ་ནང་གསལ་བཟོ་ཡ་དེ་གསར་འགོད་པ་གི་ལས་འགན་གཙོ་བོ་གཅིག་རེད་འདུག་ཅེས་གསུངས་སོང་། ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ད་ང་རང་ཚོ་ལ་ཐག་ཉེ་ཤོས་དེ་དེ་ཡིན་ཙང་། ང་རང་ཚོ་ལ་གལ་ཆེ་ཤོས་དེ་ཡིན་ཙང་། བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་གསར་འགོད་པ་རྣམ་པ་གི་རྣམ་པ་རེད། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་གྱི་ཨ་ནི་ང་རང་ཚོ་གཞུང་གི་ཨ་ནི་ཕྱག་ལས་གནང་སྟངས་ཕྱི་གསལ་ནང་གསལ་བཟོ་ཡའི་སྒང་ནས་ཨ་ནི་འགན་འཁྱེར་སྟངས་ཀྱི་རིམ་པ་མ་སོང་ནས་ཚད་གཞི་མ་སོང་ནས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག། དེའི་སྒང་ལ་ཡང་ཅིག་ཞན་ཆ་སྒང་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡང་ཅིག་ལེགས་བཅོས་བྱེད་དགོས་ས་གཞི་ཡ་ག་རེ་ཟེར་ཡོད་ན་ཞུ་ཡ་ཡིན། ཨ་ལས་ར་རེད། ད་འདི་ཞན་ཆ་གཙོ་བོ་ད་འདི་རེད། ད་ང་ཚོ་ནམ་རྒྱུན་བོད་པའི་གི་གཏམ་དཔེ་ཅིག་ཡོད་བ། དྲང་པོ་བཤད་ན་མི་མ་དགའ། ཨ་ནི་རྒྱུག་པ་འཁྱེར་ན་ཁྱི་མ་དགའ་ལབ་རེད་བ། ད་བོད་པའི་སྤྱི་ཚོགས་ནང་ལ་དྲང་པོ་བཤད་གི་ད་བོད་པ་ཙམ་མ་རེད་ད། དྲང་པོ་བཤད་དུས་ཁོ་དངོས་ཡོད་གནས་ཚུལ་འདི་ཐེར་འདོན་བྱེད་ལ་ཏོག་ཙམ་ཁག་པོ་ཡོད་རེད། དང་པོ་ཉིད་ལ་ཡ་གནས་ཚུལ་འདི་གའི་ཚང་མ་ལ་སོ་སོ་རྒྱུས་མངའ་ཡག་པོ་དགོས་རེད་བ། དེ་ཡིན་དུས་ཨ་ནི་ཁོ་གསར་འགོད་པ་ཡིན་ནའི་རེད། དཔེར་ན་ཆ་བཞག་ན་གསར་འགོད་པ་མི་གཅིག་དཔེར་ན་ཆ་བཞག་ན་ཤེས་ཡོན་གྱི་སྲིད་བྱུས་སྒང་བྲིས་མཁན་ཡིན་པ་ཆ་བཞག་ཡང་མིན་ན་ཆབ་སྲིད་སྒང་བྲིས་མཁན་ཡིན་ན། བོད་པའི་ཆབ་སྲིད་དང་པོ་ཉིད་ཡག་པོ་ཤེས་དགོས་རེད་བ། ཨ་ནི་ང་ཚོའི་བོད་པའི་གསར་འགོད་པ་ལ་ཡ་ག་དེ་ག་ཞིག་ཡོད་རེད། ད་ལྟ་ངས་དེ་ང་ཚོ་ད་གནས་བབ་ག་ཚོད་ཡོད་མེད་དེ་ང་ཚོ་མཁྱེན་གྱི་རེད་བ། དཔེར་ན་ཆ་བཞག་ན་ང་འདྲ་བྱས་ན་རྡ་རམ་ས་ལ་ལོ་མང་པོ་བསྡད་རེད་དེ། ངས་ཀྱི་ད་ངས་མཐོང་ཆུང་བཏང་བ་དེ་ནི་སྐད་ཆ་མ་རེད། ད་སྐད་ཆ་བདེན་པ་རེད། ད་ང་ག་རེ་སྐབས་དུ་ལབ་ཀྱི་རེད་བ། ཨ་ནི་ངས་གསར་འགོད་པ་དེ་འདྲའི་བོད་ཅིག་གི་ད་ལྟ་དེ་དཔེ་མཛོད་ནང་ལ་ཡ་བོད་པའི་སྐོར་ད་ང་ཚོ་དེབ་མང་པོ་དེ་འདྲའི་དེབ་ཀློག་ག་དེ་ངས་མཐོང་མ་སོང་སུ་ཆེ། ཁྱེད་རྣམ་པ་ཚོ་གཟིགས་པ་ན་སྔོན་མ་ད་ལྟ་དེ་Tibetan Review་གི་གསར་འགོད་པ་སྔོན་མ་ད་ལྟ་རྩོམ་སྒྲིག་པ་ད་ལྟ་དེ་ཟླ་བ་ནོར་བུ་འདྲ་བོ་ཞིག་གཟིགས་པ་ཡིན་ན་རྣམ་པ་ཚོ་ལྟ་དེ་རོ། ཁོ་རང་གི་རྩོམ་སྒྲིག་པའི་གི་གཏམ་དེ་ཚོ་ག་འདྲ་འདུག། དེ་འདྲ་ཡིན་དུས་འདི་གའི་གནས་ཚུལ་ཚང་མ་ཤེས་སོང་ན་ཨ་ནི་ཅིག་འདི་ལབ་ཡས་ཀྱི་བློ་ཁོག་དང་དབྱིངས་དེ་སླེབས་ཀྱི་རེད་བ། འདི་འདྲའི་ལབ་ཡས་འདི་ད་འདི་ངས་ལབ་པ་ཡིན་ན་ཁོ་ཡང་ཉེས་རྡུང་མང་པོ་རག་གི་རེད་ད། རྙོག་དྲ་མང་པོ་ཡོད་རེད། འདི་ཚོ་མང་པོ་ཅིག་སྙིང་རྗེ་འཚེར་སྣང་བྱས་ནས་འདི་མང་པོ་ཅིག་ང་ཚོ་བྱེད་ཐུབ་ཀྱི་མི་འདུག་བ། ད་ངས་དཔེར་ན་ཞིག་ད་ལྟ་དཔེ་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་ག་དེ་ཉེ་ཆར་ཨ་ནི་བཀའ་མོལ་ཅིག་ནང་ལ་ཡ། ད་ལྟའི་ཆ་ལ་བོད་འདི་རྒྱ་ནག་ཆ་ཤས་རེད། ཨ་ནི་ད་ལྟ་རྒྱ་ནག་ཆ་ཤས་རེད་འདུག། ཨ་ནི་ཁྱེད་རང་ཚོ་ཡིན་ཙང་ཨ་ནི་ད་ལྟ་ཡ་འདི་ཁྱེད་རང་ཚོ་བཙན་བྱོལ་ལ་བསྡད་འདུག་ཟེར་བཀའ་མོལ་འདི་ཆབ་སྲིད་ཀྱི་ཐོག་ནས་གནད་འགག་དཔེ་རེད་ད་འདི། ད་འདི་སྐོར་མང་པོ་ཅིག་སྙིང་རྗེ་མང་པོ་ཅིག་བཤད་སོང་། སྙིང་རྗེ་མི་མང་པོ་ཅིག་སེམས་ལ་ཚོར་བ་ཕོག་ཅིག་བཤད་ཀྱི་འདུག། དེ་ནས་གནད་འགག་འདི་འཇུ་ཐུབ་མི་འདུག་བ། ལྷག་པར་དུ་ང་ཚོའི་གསར་འགོད་པ་མང་པོ་ཡོད་རེད་དེ། གསར་འགོད་པ་སུ་གཅིག་གིས་འདིའི་ཐོག་ལ་ཡ་འདི་གི་གནད་འགག་འདི་མཁྱེན་མི་འདུག་བ། ཨ་ནི་མཁྱེན་མི་འདུག། འདི་ལ་དྲི་བ་བཏང་ཡོད་མ་རེད། འདིའི་སྐོར་བཀའ་མོལ་གནང་ཡོད་མ་རེད། དེ་འདྲ་ཡིན་དུས་རྡོག་རྡོག་ངས་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ད་འདི་གང་ཅི་གནས་ཚུལ་འདི་ཡག་པོ་འདི་མཁྱེན་འདི་དཔེ་གལ་ཆེན་པོ་རེད། གནས་ཚུལ་འདི་མཁྱེན་སློབ་སྦྱོང་ཡག་པོ་བྱེད་དགོས་རེད་བ། འདི་ལབ་ཡས་ཀྱི་བློ་ཁོག་དགོས་རེད། ད་ང་ཚོའི་སྤྱི་ཚོགས་ནང་ད་ལྟ་འདི་ཞན་པོ་འདུག་བ། དེ་འདྲ་འདྲ་ཅིག་ཚོ་ད་གི་གལ་ཆེ་ཤོས་འདི་རེད་བསམ་གྱི་འདུག། ད་གཞན་པ་ཡང་སྐྱོན་ཆུང་ཆུང་ཤོས་འདི་འདྲ་ད་ཡོད་རེད་བ། དེ་ཚོ་ད་དེ་ཤོ་གལ་ཆེན་པོ་ཟེར་མཁན་མ་རེད། སྐྱོན་འདི་ཚོ་ད་སངས་འགྲོ་རེད་བ། ལགས། ལགས་སོ། བསྟན་འཛིན་ཉིན་བྱེད་ལགས་ད་ལྟ་གོ་སོང་། བཀའ་མོལ་གནང་པའི་ནང་ལ་ཡ། གོ་སོང་། ལགས་ལགས་ལགས། བསྟན་འཛིན་ཉིན་བྱེད་ལགས་ཁྱེད་རང་གིས་ད་ལྟ་བཀའ་མོལ་གནང་བའི་ནང་ལ་གནད་དོན་གལ་ཆེ་གཅིག་ཧབ་ཏུ་ཅིག་གསུངས་སོང་། འདི་ག་ལ་ངས་ཏོག་ཙམ་ཅིག་ཤུགས་སྣོན་བྱས་ན་བསམ་སོང་བ། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེབ་ཀློག་ཡག་གི་གོམས་གཤིས་འདི་དཔེ་སྐྱོ་པོ་རེད། ཨ་ནི་དེབ་ཀློག་ཡག་གི་གོམས་གཤིས་སྐྱོ་པོ་ཡིན། མི་མང་ཡོངས་ལ་ཡ་སྤྱི་བཏང་གི་ཤེས་བྱ་དང་། གནས་ཚུལ་ཆེན་པོ་བཏང་ཡག་གི་ནུས་པ་འདི་རིང་དུ་སྐྱོ་རུ་ཡོད། བྱས་འདི་ང་ཚོས་ཤུགས་ཆེན་པོ་བྱས་དེང་ད་གསར་འགྱུར་དེ་ང་ཚོས་སོང་ཙང་རེ་སྐུལ་རང་ཐོག་ནས་ལྷག་པར་དུ་གཞོན་སྐྱེས་ནང་ལ་ཡ་དེབ་མང་ཙམ་ཞིག་ཀློག་རོགས་གནང་ཞེས་འདི་ཤུགས་ཆེན་པོ་ཞིག་ཞུས་ན་བསམ་སོང་། ཨ་ནི་འདི་གཞོན་སྐྱེས་ཙམ་མ་ཡིན་པ་སྤྱི་བཏང་བོད་པའི་སྤྱི་ཚོགས་རང་ནང་ལ་བོད་ཡིག་ཀློག་གི་ཡིན་ནའི་རེད། ཨིན་ཇི་ཀློག་གི་ཡིན་ནའི་རེད། སྐད་ག་རེ་ནང་ཀློག་གི་ཡིན་ནའི། རྒྱ་ཡིག་ནང་ཀློག་གི་ཡིན་ནའི་རེད་ར། དེབ་ཀློག་པ་ཡིན་ན་ཁྱབ་ཆེ་བ་གཏིང་ཟབ་པའི་གནས་ཚུལ་ཞིག་རེད། སྤྱི་ཚོགས་ནང་ལོགས་ལ་ཡ་གསར་འགྱུར་ཞིག་ཡིན་ནའི་བསམ་ཚུལ་བཟོ་གི་ཡིན་ནའི་རེད། འདི་ལ་ཡ་ཤོག་ཅིག་དང་ཨ་ནི་སྤྱི་ཚོགས་ལ་ཡ་ཕན་ཨ་ནི་ཞབས་འདེགས་ཅིག་ཡོང་ཐུབ་པ། ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་ནང་ཡ་ཕྱག་ལས་གནང་ཡིན་ནའི་རེད། གཞུང་དེ་ཚོ་རྣམ་པ་ཡིན་ནའི་རེད། ཡང་སྤྱི་འཐུས་རྣམ་པ་ཡིན་ནའི་རེད། དེ་མ་ཀློག་མཁན་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལས་དཔེ་ཁག་པོ་རེད། མི་ཚང་མས་སྣེ་ཁྲིད་ཐུབ་ཡ་བསམ་ཚུལ་བཟོ་ཐུབ་ཡ་གི་ནུས་པ་དེ་དཔེ་སྐྱོ་པོ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་ད་ད་ལྟ་གོམས་གཤིས་མང་ཆེ་ལ་ཅིག་གི་ག་ལབ་དགོས་རེད། ལག་ཐོག་ཁ་པར་ནང་ལ་ཡ་གནས་སྐབས་གནས་སྐབས་ཀྱི་ཨ་ནི་བསམ་ཚུལ་བཤད་པ་འདྲ་བོ་ཅིག་ལྷག་པར་དུ་ད་སྐྱོ་ཤོས་ཅིག་ཨ་ནི་ཅིག་གི་དཀྲོག་གཏམ་དང་འུར་སྒྲ་རང་རྒྱབ་བཞག་རྒྱུ་མང་པོ་ཅིག་བཏང་གི་འདུག་བ། འདི་རང་ལ་ཡ་གཞི་རྟེན་བྱས་པས་ཨ་ནི་སྐྱོ་པོ་ཆགས་རེད། ཨ་ནི་ང་ཚོའི་བོད་པའི་བྱིངས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཁོ་རང་ཨ་ནི་ཞེ་པོ་ཅིག་སྐྱོ་པོ་ཆགས་ཀྱི་རེད། འདི་ཐོག་ལ་ཏན་ཏན་ཚང་མས་འགན་འཁྱེར་དགོས་བསམ་གྱི་འདུག་འདི་ང་ཚང་མས་ཀྱི་འགན་འཁྱེར་དགོས་ཡ་རེད། ལགས་སོ། ལགས་སོ། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་བཀའ་དྲིན་ཆེ། ཉི་མ་ལགས། ངས་དེ་ད་ལྟ་བརྩོན་འགྲུས་ལགས་ཞུ་བ་དང་ཉི་ཆ་ལགས་ཞུ་བ་ནང་བཞིན་དེ་གང་གཅིག་ཐོས་པ་གཅིག་ཞུས་ན་བསམ་སོང་། ད་བརྩོན་འགྲུས་ལགས་ཞུ་དུས་སྐབས་ལ་ད་ལྟ་དེབ་ཀློག་ཡ་དང་དེ་ཚོ་ངས་འོ་འདི་གལ་ཆེན་པོ་དཔེ་མཐོང་གི་འདུག་གང་ཡིན་ཟེར་ན། གང་མང་མང་ཀློག་ཡ་དེ་འདི་གཅིག་ཆགས་ཀྱི་འདུག་ར། ད་འདི་དང་མཉམ་དུ་ངས་འདི་གཅིག་མཐོང་སོང་ར། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བགྲོ་གླེང་མང་པོ་ཞིག་འགྲོ་གི་ཡོད་རེད། ད་དཔེར་ན་ད་ལྟ་Oxford Union ཁ་ཅིག་བགྲོ་གླེང་ཡོད་རེད། ད་ལྟ་Intelligence Squared ལབ་ཡ་ཡོད་རེད། ད་ལྟ་Toronto Munk School of Debate ལབ་ནི། དེ་ཚོ་ནང་ལོགས་དེ་ཚོ་ལྟ་ཡ་དེ་གའི་ཕྱོགས་གཅིག་ནས་གལ་ཆེན་པོ་མཐོང་གི་འདུག་ག་ན་དེ་ཚོ་ནང་བགྲོ་གླེང་དེ་ཅིག་གཟིགས་ན། ལྟ་བ་ལངས་ཕྱོགས་མ་འདྲ་བ་དེ་འདྲ་མཉམ་དུ་བགྲོ་གླེང་ག་འདྲས་བྱེད་ཐུབ་ཀྱི་འདུག་ལྟ་བ་ལངས་ཕྱོགས་ཚང་མས་སོ་སོའི་བསམ་ཚུལ་ག་འདྲས་སླེབས་ཀྱི་འདུག་འདི་ཡིན་དུས་སྐབས་ལ་ག་དུས་ནས་མཚམས་མཚམས་སོ་སོ་དེ་གི་མཐུན་པའི་གི་ལྟ་བ་ཡིན་ནའི་རེད། མཐུན་པའི་གི་ང་ཚོའི་གི་ད་བརྙན་པར་ཡིན་ནའི་རེད། དེ་འདྲས་ལྟ་ཡ་ཆོག་ར། དེ་མིན་པ་ཅིག་ག་དུས་ད་འདི་ཨིན་ཇི་ནང་འདི་ལ་ད་ཚད་སྐོར་ལ་ཡ་ཆོག་སོ་སོ་མ་མཐུན་པའི་གི་ལྟ་བ་ག་སུས་བཤད་ཀྱི་འདུག་ཡིན་ནའི་ཡང་བཤད་རྒྱུ་དེ་ཡིན་གཅིག་མིན་གཅིག་ཁུངས་ལྡན་ཡོད་པའི་གི་སྐད་ཆ་བཤད་དེ་ལྟ་ཡ་དེ་གལ་ཆེན་པོ་རེད་ར། ག་ན་ན་ཡང་དྲ་རྒྱ་ནང་མཚམས་མཚམས་ཁུངས་ལྡན་མེད་པའི་སྐད་ཆ་རྫུན་མ་བཤད་མཁན་དེ་ནས་མང་པོ་ཡོད་ར། ཡིན་ནའི་ཁུངས་ལྡན་ཡོད་པའི་གི་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་བྱུང་ན་དེ་ཚོ་ལྟ་ཐུབ་ན། ཨ་ནི་པོཌ་ཁ་སི་ཡིན་ནའི་རེད། དེང་སང་བརྙན་པར་དེ་འདྲའི་དེ་འདྲ་YouTube དང་དེ་འདྲ་ནང་མང་པོ་ཡོད་ར། དེ་ཚོ་གང་མང་མང་ལྟ་ཐུབ་ན། སོ་སོ་གི་བསམ་བློ་ཡིན་ནའི་དྲི་བ་བཏང་ཡ་གི་དུས་གོ་སྐབས་ཅིག་སླེབས་རོགས་བྱས་ནས་ག་དུས་ནས་ད་ལྟ་བསྟན་འཛིན་ལགས་ཞུ་དུས་སྐབས་ལ་དེབ་ཀློག་ཡ་དེ་ག་ན་ན་དེབ་ག་ཚོད་མང་ཀློག་ནས་སོ་སོ་དྲི་བ་བཏང་ཡ་གི་གོ་སྐབས་ཅིག་སླེབས་དང་། སོ་སོ་གི་ལྟ་བ་ཡིན་ནའི་སོ་སོའི་བསམ་སྟངས་དང་དེ་འདྲ་བྱས་ན་ཨ་ལས་དྲི་བ་ཅིག་བཏང་ཡ་གི་གོ་སྐབས་དེ་ག་ན་ན་ཅིག་ཀློག་དུས་སྐབས་ལ་གཞན་པ་ཅིག་བསམ་ཚུལ་དེ་འདྲ་འདུག་ཁོ་རང་བསམ་ཚུལ་དེ་འདྲ་ག་འདྲས་འཁྱེར་ཡིན་ན་དེ་གི་དྲི་བ་བཏང་ཡ་གོ་སྐབས་ཅིག་སླེབས་དུས་སྐབས་ལ་ཡང་དེ་ཅིག་ཞུ་ན་བསམ་ག་ན་ན། དེ་གི་ལྟ་ས་དེ་འདྲ་མང་པོ་ཅིག་འདུག་ར། དེང་སང་དྲ་རྒྱ་ནང་ལོགས་ལ་དཔེར་ན་ད་ལྟ་བགྲོ་གླེང་དེ་འདྲ་རྒྱལ་སྤྱིའི་གི་བགྲོ་གླེང་དེ་འདྲ་མང་པོ་ཅིག་ཡོད་ར། ལྟ་བ་ལངས་ཕྱོགས་བཤད་མ་ཐུབ་མཁན་དེ་འདྲའི་གི་བགྲོ་གླེང་ཚོགས་མཁན་ཡོད་ར། བགྲོ་གླེང་ཚོགས་པའི་སྐབས་ལ་ཡང་ཚོགས་སྟངས་ག་འདྲས་ཚོགས་འདུག་ཨ་ནི་ཕར་ཚུར་མི་འདྲ་ག་ལབ་དགོས་རེད། ཌི་སི་ཨེག་རི་མེན་ཊི་མཐུན་གྱི་མེད་ནས་མ་མཐུན་པའི་གི་བྱེད་སྟངས་ག་འདྲས་འདུག་དེ་ཚོ་ལྟ་དུས་སྐབས་ལ་དམངས་གཙོ་གི་ནང་ལོགས་ལ་ཡང་གལ་ཆེན་པོ་ཅིག་ག་ན་དེ་དམངས་གཙོ་གོང་འཕེལ་འགྲོ་ཡས་ནས་རེད། དམངས་གཙོ་དེ་ཡར་རྒྱས་འགྲོ་ཡས་ལ་དེ་འདྲའི་གི་བགྲོ་གླེང་དེ་གང་མང་མང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་འགོ་ཁྲིད་བྱེད་ཐུབ་ཀྱི་ཡོད་ན་དེ་འདྲའི་གི་ཡང་འགྲོ་སྟངས་འགྲོ་ཞིག་རེད་བསམ་གྱི་འདུག་ནའོ། ལགས་སོ། ཨ་ནི་ང་ཚོ་ད་ལྟ་དྲི་བ་མཐའ་མ་དེ། ངའི་ངོས་ནས་དྲི་བ་ཕུལ་ཡ་དེ་མཐའ་མ་དེ་བསྟན་བརྩོན་འགྲུས་ལགས་ལ་ཡ་དྲི་བ་དེ་ཡིན། ད་གིན་བསྟན་བརྩོན་འགྲུས་ལགས་ཀྱི་བཀའ་མོལ་ནང་ལོགས་ལ་ཡ་ཨ་ནི་ད་ལྟའི་གི་དུས་རབས་དེ་ལ་ཡ་ཨ་ནི་མི་མང་གི་ཅིག་ག་རེ་ལབ་དགོས་རེད། ད་ཅིག་སྤྱི་བཏང་གི་གསར་འགྱུར་བརྒྱུད་ལམ་ཁག་ཡོད་རེད། དེ་ལ་ཡིན་ནའི་མི་མང་རང་གི་འགན་འཁྱེར་བའི་སྒང་ནས་གསར་འགྱུར་བཟོ་ཡ། མི་མང་རང་གི་བསམ་ཚུལ་དང་ཅིག་སྤྱི་ཚོགས་འགྱུར་ལྡོག་ཐུབ་ཡ་གི་བསམ་ཚུལ་ལ་ཡ་དེ་གི་སྒང་ནས་འགྱུར་ལྡོག་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡ་དེ་ཡང་དེ་དང་དེ་ཨ་ནི་ཅིག་གི་བསྟན་བརྩོན་འགྲུས་ལགས་ཀྱི་བཀའ་མོལ་ནང་ལོགས་ལ་དེ་གལ་ཆེན་པོ་ཞིག་ཡིན་པ་གི་འདུག་ཅེས་ཨ་ནི་གནད་དོན་གསུངས་སོང་། ཨ་ནི་དེ་གལ་ཆེན་པོ་ཡིན་པ་དང་དེ་གི་འགྱུར་ལྡོག་ག་འདྲས་ཤིག་བཏང་ག་འདྲས་ཤིག་བཟོ་ཐུབ་ཀྱི་རེད་ཟེར་དེའི་སྐོར་ལ་བཀའ་མོལ་ཞིག་གནང་རོགས་གནང་ཟེར་ཐུགས་ནས། སོ་ཐུགས་ང་འདི་ཞུ་ཡ་འདི་ད་མི་མང་ནང་ནས་བསམ་ཚུལ་ཡོང་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ག་རེ་ཟེར་ན། ད་ལྟའི་གནས་སྐབས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་ང་ཚང་མས་ཧ་གོ་དེ་མ་ཤེས་པ་དང་ཅིག་ག་ལབ་དགོས་རེད། དངོས་སུ་འབུར་དུ་བཏོན་ཅིག་དངོས་སུ་བཏོན་ནས་མ་བཏོན་ནས་དཀའ་ངལ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཅིག་གི་ཤོག་ཁག་འདྲ་བོ་གཉིས་ལ་ཡ་གས་བསྡད་ཡོད་རེད། འདིའི་ཐོག་ནས་ང་ཚོ་གྲོས་ཚོགས་ཡིན་པ་ཡིན་ནའི་བར་སྐབས་ཅིག་ལ་ཡ་ཚུགས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་བཀའ་བློན་ཡིན་པ་ཡིན་ནའི་ཅིག་གི་གྲངས་འབོར་ལ་དཔག་པའི་ད་ལྟ་བཀའ་བློན་བསྐོ་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟའི་གནས་སྐབས་ལ་འགོ་ང་ཚོ་རྡོག་རྩ་གཅིག་བསམ་བློ་མཐུན་དང་མ་མཐུན་ག་ནས་ཡོང་གི་ འདི་བློ་བཟང་སྲི་ཐར་ལགས་བཀའ་མོལ་གསུངས་པ་ནང་བཞིན། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་མཐུན་པའི་མཉམ་དུ་བཤད་དཔེ་ལས་སླ་པོ་ཡོད་རེད། སོ་སོ་མཐུན་པ་མཐུན་པ་རེད་བ། མ་མཐུན་པ་ཅིག་ལ་ཡ་གདེང་འཇོག་ག་རེ་ག་འདྲས་བྱེད་ཀྱི་ཡིན་པ། འདི་ལ་གུས་བརྩི་ག་འདྲས་བྱེད་ཀྱི་ཡིན་པ། བསམ་བློ་མ་མཐུན་པ་མ་མཐུན་པ་རང་རེད། ཡིན་ནའི་འདི་མེད་པ་བཟོ་ཡ་ཡོད་མ་རེད་བ། དམངས་གཙོ་ཡིན་པ་སོང་ཙང་མང་ང་ནང་ལ་འགྲོ་གི་ཡོད་རེད། ཡིན་ནའི་མང་ང་ནང་ལ་མེད་པ། གྲངས་ཉུང་ནང་ཡོད་པ་ཡིན་ན་འདི་ལ་གདེང་འཇོག་ག་འདྲ་བྱེད་ཀྱི་རེད། འདི་ལ་གུས་བརྩི་ག་འདྲ་བྱེད་ཀྱི་རེད། འདི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་ག་ལབ་དགོས་རེད། ལྟ་ཚོད་དུ་མ་ཡང་ཅིག་ཟིན་མ་སོང་ན་རྒྱབ་ས་དེ་དེ་སླེབས་ཡོང་གི་འདུག་བ། འདི་རེད། བྱས་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་གི་མི་མང་ནས་བསམ་ཚུལ་སླེབས་དགོས་ཡ་གལ་ཆེ་དང་། ཨ་ནི་འདེམས་ཐོན་བྱས་པའི་མི་གི་འགོ་ཁྲིད་པ་འདི་ལ་ལྟ་ཡ་ཉུང་ང་། ག་ན་འདེམས་ཐོན་བྱས་པའི་མི་གིས་མི་མང་ལ་མ་ལྟ་གི་ཡོད་རེད། མང་ང་ག་རེ་ལབ་གི་འདུག་འདི་ལ་མཐུན་པ་བྱས་ཏེ་འགྲོ་གི་ཡོད། ད་ཡང་མི་མང་གིས་འདེམས་ཐོན་བྱས་པའི་མི་ད་རང་བར་འགྲོ་བསྡད་ན་ཨ་ནི་སྐོར་ར་རང་སྐོར་ར་རང་སྐོར་ར་རང་ཐེབས་སྡོད་ཀྱི་རེད། དེ་མ་སོང་ཙང་མི་མང་ནང་ལོགས་ནས་བསམ་ཚུལ་མ་མཐུན་པ་མ་འདྲ་བ་རེད་བ། ཡིན་ནའི་གཙོ་བོ་སེམས་པ་བཞག་ཡ་འདི་ཡང་སོ་སོའི་གི་མོས་མཐུན་བྱས་པའི་མི་འདི་བསྐོས་པ་འདི་ལ་ཡ་ག་ལ་རེད། ད་ཤུགས་རྒྱབ་སྐྱོར་བྱེད་དགོས་ར་ལ་འདི་མེད། བོད་པའི་འཐབ་རྩོད་ཁྱོན་ཡོངས་འདི་གཙོ་བོ་བཞག་ནས། འཐབ་རྩོད་གཙོ་བོ་བཞག་ཡོད་ན་ཨ་ནི་ང་ཚོ་ཕྱོགས་ལྷུང་ལ་འགྲོ་གི་མ་རེད། གལ་ཆེ་ཤོས་འདི་རེད། འཐབ་རྩོད་གཙོ་བོ་བཞག་ཡོད་ན། སོ་སོའི་སེམས་པའི་ནང་ལ་ཡ་གཅིག་གི་དྲང་པོ་བྱས་ནས་འཐབ་རྩོད་གཙོ་བོ་བཞག་ཡོད་ན་ང་ཚོ་ཕྱོགས་ལྷུང་ལ་འགྲོ་གི་མ་རེད། འདི་འདྲས་བྱས་ནས་ཨ་ནི་སྤྱི་ཚོགས་ལ་ཕན་པའི་བསམ་ཚུལ་སླེབས་ཐུབ་ཡ་དེ་འདི་གལ་ཆེན་པོ་འདུག་འདི་ཡོད་ན་ཨ་ནི་སྤྱི་ཚོགས་ནང་ལ་ཡ་དངོས་གནས་གཅིག་གི་བཟང་ཕྱོགས་ཀྱི་འགྱུར་ལྡོག་ནང་ལ་ཡང་འགྲོ་ཐུབ་པ་འདི་ཡོང་གི་རེད། ད་འདི་ནང་ལ་མི་མང་གི་ཐོག་ནས་འགན་ག་རེ་བྱེད་དགོས་ཟེར་ན། བསམ་ཚུལ་མ་འདྲ་ཉི་མ་རྟག་པར་གོ་གི་ཡོད་རེད། འདི་གོ་བའི་སྐབས་ལ་བསམ་ཚུལ་གཅིག་ཧང་ཧོན་ཐོར་རེ་གཅིག་གོ་ཡོད་ནས་ལམ་སང་ཧོན་མ་ཐོར་རེ་གཅིག་ལམ་སང་གཅིག་ཡིད་མ་འཕྲོག་པ། བསམ་ཚུལ་ག་ཚོད་ཅིག་མ་འདྲ་བ་ཡིན་ནའི་ཉན་ཐུབ་ཡ། རི་བོང་ཅལ་འདྲོགས་ནང་བཞིན་འདྲོགས་པ་མ་ཡིན་པ། ཉན་ཐུབ་ཡས་ཀྱི་ནུས་པ་ཅིག་བཟོ། འདི་ནས་འདི་བདེན་པ་འདུག་མི་འདུག་རྩད་གཅོད་བཏང་ཡས་ཀྱི་དམིགས་ཀྱི་ལས་འགན་ཅིག་བྱས། དཀའ་ལས་ཅིག་བརྒྱབ། བསམ་ཚུལ་སྣ་མ་འདྲ་མ་འདྲ་སློབ་སྦྱོང་བྱས། དེབ་ཀློག་ཨ་ནི་ཡང་འདི་བྱུང་ན་ཡུ་ཊུབ་འདི་འདྲའི་ནང་ལ་ཡང་བསམ་ཚུལ་མ་འདྲ་མ་འདྲ་བཤད་བསྡད་མཁན་འདི་འདྲ་ཡོད་རེད། འདི་ཚོའི་ཉན་བྱས་ནས་བརྟག་དཔྱད་བྱས། དབྱེ་ཞིབ་བྱས། གཞི་ནས་ཨ་ནི་བདེན་པ་རེད་འདུག་མི་འདུག་འདི་ཚོ་གལ་ཆེན་པོ་འདུག་གཞན་པ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་འཁྲུག་བསྡད་ཡ་གཙོ་བོ་དེ་ག་རེ་ཟེར་ན། གཅིག་གིས་མ་འདྲ་འུར་གཅིག་བརྒྱབ། ཨ་ནི་གཞན་པ་ཉན་མཁན་འདི་ཚོས་འདི་ལ་ཧང་སང་རི་བོང་ཅལ་འདྲོགས་རང་བྱས། ཨ་ནི་འདི་མི་100་ཙམ་ལ་ཡ་ཡུག་ཙམ་ཞིག་བཏང་། ཕར་ཕྱོགས་ཉན་མཁན་འདི་ཚོས་འདི་ནང་བཞིན་བྱས་ནས་སྐོར་ར་རྒྱག་དུས་གད་སྙིགས་རྐྱང་རྐྱང་ཅིག་སྐོར་ར་ཐེབས་བསྡད་ཀྱི་འདུག་བ། འདི་སོང་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲས་ཅིག་གི་ཁ་གས་དཀའ་ངལ་འདི་འདྲས་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་ང་ཚོ་འདི་ནང་ལོགས་ལ་ཡ་གྲོས་ཚོགས་ནང་ལོགས་ལ་དཀའ་ངལ་བྱུང་པ་ཡིན་ན་འདི་མི་མང་ནང་ལ་དཀའ་ངལ་ཡོད་པ་དེ་དཔེ་གསལ་པོ་རེད། བྱས་ཙང་ང་ཚོ་ཚང་མས་ཀྱི་འགན་འཁུར་ནས་འཐབ་རྩོད་རང་བསམ་བློ་བཏང་། རྒྱལ་བ་རིན་པོ་ཆེས་བཀའ་མོལ་ག་རེ་གནང་གི་འདུག་བོད་པའི་བོད་གཞུང་རང་མཁྲེགས་པོ་བྱས་བརྟན་པོ་བྱས་གནས་ཐུབ་ཡ་ལ་ང་ཚོ་ཚང་མས་ཀྱི་འགན་ག་རེ་འཁྱེར་དགོས་འདུག་འདེམས་ཐོན་བྱུང་ཡོད་ན་འདི་ལ་གུས་བརྩི་བྱེད། ཡང་རྗེས་མ་འགྱུར་བ་བཏང་ཡ་ཡོད་རེད་རོ། འདི་འདྲས་བྱས་པ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཀྱི་རེད། འདི་ལ་གསར་འགྱུར་བརྒྱུད་ལམ་ཁག་གི་འགན་ཡོད་རེད། ལྷག་པར་དུ་མི་མང་ཚང་མས་ཀྱི་འདི་ནང་ལ་ཡང་འགན་འཁྱེར་དགོས་དེ་བྱུང་པ་ཡིན་ན་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་གི་རེད་ཟེར་བྱས་ང་འདི་ཤུགས་ཆེན་པོ་བྱས་བྱས་ཞུ་འདོད་བྱུང་། ལགས་སོ། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་ལས་ང་ཚོ་ད་ལྟ་མི་མང་གི་ངོས་ནས་དྲི་བ་དྲིས་ལན་གྱི་ལས་རིམ་འདི་འདུག་ཅེས་དབུ་འཛུགས་ཞུ་གི་ཡིན། ཨ་ནི་རྣམ་པ་ཚོའི་ནང་ལོགས་ལ་དྲི་བ་གནང་མཁན་སུ་ཡོད་པ་ཡིན་ན་དེ་སྡིངས་ཆ་དེའི་སྒང་ལ་ཡ་ཕེབས་རོགས་གནང་། ཨ་ནི་དྲི་བ་གནང་བའི་སྐབས་ལ་ཡ་ཨ་ནི་སོ་སོ་གལ་སྲིད་དྲི་བ་དམིགས་བསལ་བྱེ་བྲག་གང་ཟག་བྱེ་བྲག་པ་ཅིག་ལ་ཡ་འདུག་གནང་གི་ཡོད་པ་ན་ཨ་ནི་མཚན་འདོན་གནང་རོགས་གནང་། ད་ག་ནང་བཞིན་གྱི་སོ་སོའི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དྲི་བ་གནང་མཁན་ཡོད་ན། ཚང་མ་ཞོགས་པ་བདེ། ཨ་ནི་ངའི་མིང་ལ་བཀའ་དྲིན་ལགས་ཡོད། ཨ་ནི་ད་ལྟའི་ཆ་ལ་ང་ད་ལྟ་ས་རཱ་ལ་ཨ་ནི་ཟུར་སྦྱོང་སློབ་མ་ཅིག་ཡིན། དེ་སྦྱོང་རང་འདོད། ཨ་ནི་ངའི་དྲི་བ་དེ་བསྟན་འཛིན་སྙིང་རྗེ་ལགས་ཡིན། ཨ་ནི་ད་ལྟ་དམངས་གཙོ་ང་ཚོ་གི་ད་ལྟ་དམངས་གཙོ་བོད་པའི་དམངས་གཙོ་བརྗོད་ར། དེ་ཨ་ནི་གཙོ་བོ་དེ་ཨ་ནི་བོད་རང་བཙན་དང་བོད་རང་བཙན་བོད་ཀྱི་འཐབ་རྩོད་དེ་རེད། དེ་འཐབ་རྩོད་དེ་བོད་ཀྱི་རང་བཙན་ཆེད་དུ་དགོས་རེད་ཀྱི། དེ་སྤྱི་བཏང་གི་ ང་རང་ཚོའི་གི་ད་ད་ནི་བཙན་བྱོལ་ལ་བསྡད་དེ་སྤྱིར་བཏང་ང་རང་འདི་འདྲའི་སྒང་ལ་འདི་འདྲས་ཀྱི་ད་སློབ་སྦྱོང་དང་གཏིང་ཟབ་པོ་དེ་མེད་དེ། ཡིན་ན་ཡང་ད་ང་རང་གི་ད་གོ་སྟངས་ཅིག་ཨ་ནི་ད་ལྟ་འཐབ་རྩོད་ལབ་དེ་ག་འདྲ་ཅིག་ལ་གོ་དགོས་རེད། དམངས་གཙོ་གི་འཐབ་རྩོད་དེ་ཨ་ནི་ང་ཚོས་བོད་རང་བཙན་ཆེད་དུ་གོ་བར་གྱི་དེ་ཡང་ག་འདྲས་ཞིག་ན་དྲི་བ་ཡིན་ཞེ་ན། བྱས་ན་འདི་གསན་གྱི་འདུག་ཨ། ཨོ་ང་འདྲ་བོ་བྱས་ན་འདི་ཆ་ཚང་བོད་རང་བཙན་སྐོར་ལ་ངས་ཁྲིད་རེད་ད། བོད་པའི་འཐབ་རྩོད་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཁ་ཤས་ད་ཅིག་དབུ་མའི་ལམ་ཐོག་ལ་སྐྱོད་མཁན་ད་མང་པོ་ཡོད་རེད་བ། ད་འདི་མིན་ཡང་ཁོ་རང་ཚོའི་དམངས་གཙོའི་གི་འདི་རེད་བ། ཁོ་རང་ཚོའི་འདོད་པ་གཞིར་བཟུང་། དེ་ཡིན་དུས་ང་སྒེར་འདྲ་བོ་བྱས་ན་བོད་རང་བཙན་སྐོར་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན་ད་འདི་གང་ཡིན་ཟེར་ན་ང་རང་གི་ད་འཐབ་རྩོད་ཀྱི་ད་མ་རྩ་ཟེར་ནའི་རེད། ད་གང་ཅི་དམིགས་ཡུལ་ལབ་ནའི་རེད། ད་གང་ཅི་ཨ་ནི་དངོས་ཡོད་ཐོག་ནས་རེད་བ། གང་ཡིན་ཟེར་ན་ད་ལྟ་འདི་ང་འདྲ་བོ་བྱས་ན་རྒྱ་ནག་གུང་ཁྲན་ཏང་ལག་པ་ནས་འདི་རང་སྐྱོང་ཟེར་དེ་རག་ཡོད་མ་རེད་ད། ད་གུང་ཁྲན་ཏང་ཁ་འཐོར་སོང་ན་ནི་གནས་ཚུལ་ཐ་དད་རེད་བ། ད་ལྟ་འདི་འདྲ་ཡིན་དུས་འདི་ཙམ་མ་ཟད་འདི་ང་རང་ཚོ་གི་ཐོབ་ཐང་རེད་བ། ད་ག་ནང་བཞིན་ང་རང་གི་རང་བཙན་འདི་བཤད་པ་ཡིན་ན་ང་རང་ནུས་པ་ཆེ་ཐོན་འདུག་དེ་བྱས་ནས་ངས་རང་བཙན་འདི་བྱས་ན་ཡག་པོ་རེད་བསམ། ད་འདི་ངའི་སྒེར་བསམ་ཚུལ་རེད་ལགས། ཐོག་མ་དེ་ལ་དེ་རིང་གི་བགྲོ་གླེང་དེ་ཆིབས་བསྒྱུར་བའི་ཨ་ནི་བགྲོ་གླེང་གཏམ་བཤད་པ་རྣམ་པ་ང་གཙོས་པའི་ཨ་ནི་འགོ་ཁྲིད་རྣམ་པ་དང་ཕྱག་རྟགས་ཁང་ནས་ཕེབས་པའི་ཨ་ནི་སྲས་ཕོ་མོ་ཀུན་ལ་འཚམས་འདྲི་ཞུ་བ་བདེ་ལེགས་ཞུ་བ་ཡིན། ཨ་ནི་གུས་པའི་མིང་ལ་ཚེ་རིང་ཆོས་བཟང་བྱས། ད་ལྟའི་ཆ་ལ་ས་རཱ་མཐོ་སློབ་དེ་འདྲས་ད་ལོ་རང་མཐར་ཕྱིན་པ་ཡིན་ལབ་ཞུ་བ་ཡིན་ཡ། ཨ་ནི་ད་ངའི་དྲི་བ་དེ་བརྩོན་འགྲུས་ཆགས་ཏེ། ཨ་ནི་ད་དྲི་བ་འདི་ག་རེ་ཡིན་པ་ཡིན་ན། ད་ལོ་ལྔ་རིང་ལ་ངས་ས་རཱ་དེ་འདྲའི་སློབ་སྦྱོང་བྱས་པ་ཡིན། དེའི་སྐབས་སུ་ད་ཆབ་སྲིད་ཐོག་ལ་ངས་དྲི་བ་ཞུས་པ་ན་ཇུས་གཏོགས་ཞེ་པོ་བྱེད་ཀྱི་མེད་ང་། ག་རེ་བྱས་ལབ་ན་སོ་སོ་ཚོགས་པ་རེ་ལ་ངོ་བོ་རེ་རེ་ཡོད། ངོ་བོ་གསུང་ཡས་དེ་སོ་སོ་ཚོགས་པ་ནང་དེ་ངས་མི་གཅིག་གལ་ཆེ་ཤོས་རུ་ངས་ཚོར་གི་ཡོད། དེ་འདྲ་ཡིན་དུས་ངས་ད་ཆབ་སྲིད་ཐོག་ལ་ཞེ་པོ་ཞིག་དེ་འདྲ་བྱེད་འདོད་ཡོད་བྱེད་མེད། ང་དོ་སྣང་ཞེ་པོ་སྤྲད་ཀྱི་མེད་ལབ་ཞུ་ཡིན། ད་ང་ཐོན་ཚར་བ་རེད། དེ་འདྲ་ཡིན་དུས་ད་ངས་དེ་རིང་ཆབ་སྲིད་ཐོག་ལ་ངས་དྲི་བ་ཅིག་གོ་འདོད་བྱུང་སོང་། སྤྱིར་བཏང་རྒན་བརྩོན་འགྲུས་ལགས་ཀྱིས་ད་བོད་དོན་ཆེད་དུ་ལ་སྐོར་ར་མང་པོ་རྒྱག་གི་ཡོད་རེད། ལས་འགུལ་ད་བྱེ་བྲག་ལས་འགུལ་འདྲ་མ་འདྲ་མང་པོ་སྤེལ་གནང་གི་ཡོད་རེད། དེ་ངས་གསལ་པོ་ཞེ་དྲག་ཤེས་ཀྱི་ཡོད། ཨ་ནི་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ད་ལྟ་གསར་འགྱུར་གྱི་བརྒྱུད་ལམ་དེ་འདྲ་བྱས་ང་ཚོ་ད་གནས་ཚུལ་གོ་རྟོགས་མང་པོ་སྤེལ་ཡོད་རེད། ད་བོད་ཕྱོགས་ལ་ད་རྒྱ་མི་ཡོད་ར། རྒྱ་མི་ལ་གསར་འགྱུར་གྱི་བརྒྱུད་ལམ་གྱི་གོ་རྟོགས་སྤེལ་བ་དེ་ཤུགས་རྐྱེན་རུ་ཅིག་ག་འདྲའི་ཐེབས་ཡོད་རེད་ལབ་ཅིག་བཀའ་འདྲི་ཞུ་སྙིང་བྲོད་སོང་། ག་ཅི་ན་ད་ངས་རུ་གོ་རྟོགས་ཞེ་དྲག་ཡོད་མ་རེད། འོ་དེ་ཐོག་ནས་བཀའ་འདྲི་ཞུ་སྙིང་བྲོད་སོང་། ཨ་ནི་གཅིག་ད་རྒན་ལགས་ཀྱིས་དཔེ་དེབ་ཀློག་ཡ་སྒང་ལ་ཅིག་གསུངས་སོང་། དཔེ་དེབ་ཀློག་ཡ་དེ་འདྲ་གསུངས་དུས་ད་སློབ་མ་ཅིག་ཆ་བཞག་པ་ཡིན་ན་ད་སོ་སོ་གི་ཚོགས་པའི་ངོ་བོ་སྲུང་ཡ་དེ་གལ་ཆེ་ཤོས་རེད། དེ་འདྲ་ཡིན་དུས་ད་སློབ་མ་དེ་གིས་ད་སློབ་སྦྱོང་དང་འབྲེལ་བའི་ལས་ཀ་བྱེད་ཐུབ་ཀྱི་རེད་མ་གཏོགས་ཆབ་སྲིད་སྒང་ལ་ངས་བྱེད་པ་ན་ངས་ལན་པོ་ཞེ་དྲག་མཐོང་གི་མེད་ཡ། དེ་འདྲ་ཡིན་དུས་སློབ་མ་དེ་གིས་ཆབ་སྲིད་དང་འབྲེལ་བའི་ཐོག་ནས་མཐོ་སློབ་ཅིག་ནང་ཞུགས་པའི་སྐབས་ཆབ་སྲིད་དང་འབྲེལ་བའི་ཐོག་ལ་ལས་ཀ་བྱེད་དགོས་ན་དེ་ག་འདྲས་བྱེད་དགོས་ལབ་ཅིག་ར། ང་རང་ཆ་བཞག་པ་ཡིན་ན་ལོ་4ནང་ལ་ངས་ཆབ་སྲིད་འབྲེལ་བའི་ལས་ཀ་ད་སྙན་རྩོམ་གཅིག་མ་ཞིག་བྲིས་མྱོང་མེད། དེ་3པའི་ཚེས་10ལ་གསུམ་བཅུ་དུས་དྲན་ར། དེ་འདྲས་ཅིག་མ་བྲིས་མྱོང་མེད། འོ་དེ་འདྲས་སློབ་མ་ཅིག་ངས་ནི་ཆ་བཞག་པ་ཡིན་ན་ད་འདི་ཆབ་སྲིད་ལ་ཕན་པ་དེ་འདྲས་ག་ལབ་དགོས་རེད། ད་ལས་འགུལ་ག་འདྲས་སྤེལ་དགོས་རེད། འོ་དེ་འདྲས་དྲི་བ་བྱུང་ཅིག་ཐུགས་རྗེ་ཆེ། ཁྱེད་རང་ཚང་བསྐོས་ར་དེ་ཡང་གསལ་པོ་ཡ་ཆེད་དུ་དྲི་བ་གཉིས་འདུག་ཁྱེད་རང་ལ་ཕ། དང་པོ་དེ་ཁྱེད་རང་ཚོགས་པ་ཅིག་གསུངས་སོང་། དེ་ཚོགས་པ་དེ་བྱེ་བྲག་ག་རེ་རེད། ག་རེ་གི་ཤེས་དགོས་ར་ཁྱེད་རང་། མཐོ་སློབ་ད་སློབ་གཉེར་བྱེད་ཡིན་ན་མཐོ་སློབ་ཡང་ན་སློབ་གྲྭ་ཁག་ཅིག་ཡིན་པ་ར། ཨོ་ཁེ། དེ་ནས་གཉིས་པ་དེ་ཁྱེད་རང་ཆབ་སྲིད་གསུངས་དང་ཆབ་སྲིད་དེ་བོད་པའི་འཐབ་རྩོད་དེ་གི་ཆབ་སྲིད་གསུང་གི་ཡོད་རེད་པས་གཅིག་གཉིས་པ་དེ་ཡང་ཆབ་སྲིད་སླེབས་པའི་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་བྱེད་པའི་སྐབས་ལ་ཆབ་སྲིད་ཤེས་དགོས་རེད་པས། འདི་ཤེས་དགོས་རེད་པས། ག་རེ་རེད། ད་གི་ལ་ངས་དེ་ཆབ་སྲིད་ལས་དེ་ད་ང་ཚོ་བོད་རིགས་ཡིན་པའི་ཆ་ནས་དེ་ལ་རྒྱུ་མཚན་ནང་བོད་དོན་ཆེད་དུ་རེད་མ་གཏོགས་དེ་ཕ་ནང་ཁུལ་ཕར་ཚུར་འཁྲུག་བསྡད་དེ་མ་ར། དེ་འདྲས་ངས་བོད་དོན་ཁོ་རང་གི་ཆེད་དུ་གསུང་གི་ཡོད་ལེ། ཐུགས་རྗེ་གནང་། གསལ་པོ་ཆགས་སོང་། ཐུགས་རྗེ་གནང་། གལ་སྲིད་འོས་བསྡུ་སྐོར་ལ་ད་ཤུགས་ཆེན་པོ་མཉམ་ཞུགས་མ་བྱས་པ། སྤྱིར་བཏང་ད་འོས་བསྡུ་ནང་ལ་མཉམ་ཞུགས་བྱས་ད་ང་ཚང་མའི་ལས་འགན་རེད། ཡང་འདི་སྒང་ལ་ཡ་ད་ད་ལྟ་ཞེ་པོ་ཅིག་འཁྲུག་བསྡད་པ་སོང་ཙང་འདིའི་ཆེད་དུ་ཨ་ནི་རང་གི་ཆབ་སྲིད་ནང་མཉམ་ཞུགས་བྱས་མེད་པ་བྱས་མེད་གསུངས་པ་ཡིན་ན་ནི། ཕལ་ཆེར་ག་ལ་འགན་འཁྱེར་བ་འདྲ་བོ་ཅིག་རེད། ཡིན་ནའི་བོད་པའི་འཐབ་རྩོད་རང་ཆེད་དུ་འདི་ཆབ་སྲིད་བརྩིས་ནས་འདི་ལ་ཡ་ཞེ་དྲག་གས་བྱས་མེད་ལབ་པ་ཡིན་ན། གཅིག་བྱས་ན་ཁྱེད་རང་སློབ་ཕྲུག་ཡིན་པ་སོང་ཙང་སློབ་སྦྱོང་བྱས་བསྡད་པའི་སློབ་སྦྱོང་བྱས་པ་རང་ཁྱེད་རང་གི་ཆབ་སྲིད་ཀྱི་ལས་འགན་བརྩིས་ན་འགྲིག་གི་ཡོད་རེད། ག་ན་ད་སློབ་སྦྱོང་བྱས་པའི་སྐབས་ལ་ཧུར་ཐག་ཏུ་སློབ་སྦྱོང་བྱས། མ་འོངས་པ་ལ་ཡ་ད་ཡང་ལས་འགུལ་སྣ་མང་པོ་བྱས་ཡོད་རེད་བ། འདི་རེད་ཤག་ད་ཁྱེད་རང་གིས་ད་ཅི་དྲི་བ་འདི། གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་འགྲེམས་སྤེལ་བྱས་པའི་ཐོག་ནས་ཨ་ནི་འཐབ་རྩོད་ལ་ག་ཚོད་ཕན་ཐོགས་ཀྱི་རེད་ཞེས་ཅེས་འདི་གནད་འགག་ཆེན་པོ་དྲི་བ་ཅིག་རེད་ཤག་སྤྱིར་བཏང་མ་ཤེས་པ་འདི་ཡོད་མ་རེད། ང་ཚང་མ་ཤེས་བསྡད་ཡོད་རེད། ཡིན་ནའི་ད་དེ་རིང་ང་ཚོ་དྲན་སྐུལ་གྱི་ཐོག་ཏུ་ཞུས་པ་ཡིན་ན། འཐབ་རྩོད་ལབ་པའི་སྐབས་ལ་ཡ་ཁྱོན་ཡོངས་ཀྱི་འཐབ་རྩོད་རེད། ད་ང་ཡིན་པ་ཡིན་ན་ད་ཅི་བསྟན་འཛིན་ཉིན་བྱེད་ལ་དྲི་བ་བཀོད་སོང་། འཐབ་རྩོད་ཁྱོན་ཡོངས་བརྩིས་པ་ཡིན་ན་ང་བོད་རང་བཙན་རང་འཐབ་རྩོད་བརྩི་གི་ཡོད། ང་ཚོ་རང་བཙན་ཤོར་ནས་རྒྱ་གར་ལ་སླེབས་རེད། ཨ་ནི་དམིགས་ཡུལ་ཁོ་རང་རང་ཕར་རང་བཙན་བྱས་ནས་ལོག་ཐུབ་ཡ་དམིགས་ཡུལ་ཁྱབ་ཆེན་པོ་ཟིན་ཡ་འདི་ང་ཚོ་འཐབ་རྩོད་རེད། རེད་བ། ཨ་ནི་བར་སྐབས་ཅིག་ལ་ནུབ་ཕྱོགས་རྒྱལ་ཁབ་འགའ་ཤས་ཅིག་གི་ཐོག་ནས་ད་ཤན་ཞུགས་པ་ཡང་བཙན་བྱོལ་སྤྱི་ཚོགས་འདི་ད་གཞན་པ་སྟབས་བསྟུན་མི་སོང་ཙང་རྒྱ་གར་གཞུང་གི་ལངས་ཕྱོགས་དང་བསྟུན་པ་ཐོག་ནས་ད་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་ཡ་ལ་འདི་ཐབས་ལམ་ཅིག་ངས་བརྩི་གི་ཡོད། ཡིན་ནའི་འཐབ་རྩོད་ཁྱོན་ཡོངས་ཀྱི་མ་འོངས་ཅིག་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་ཕུགས་བསམ་ལ་བསམ་བཏང་ཡིན་ན་རང་བཙན་དུ་འགྲོ་ས་ཡོད་མ་རེད། འདི་ངས་འཐབ་རྩོད་ལབ་པའི་སྐབས་ལ་ཡ་ཕུགས་རྒྱང་རིང་པོའི་དམིགས་ཡུལ་དེ་ད་རང་བརྩི་དགོས་ཀྱི་རེད། ད་གསར་འགྱུར་བརྒྱུད་ལམ་ཁག་གིས་འདི་ལ་ཡ་ག་རེ་ཕན་ཐོགས་ཀྱི་རེད་ལབ་པའི་སྐབས་ལ་ཡ་འཐབ་རྩོད་ཟེར་མཁན་འདི་གཙོ་བོ་འདི་ཕྱི་ལོགས་ནས་རྒྱབ་སྐྱོར་ཡོད་ནས་མེད་ནས་ནང་ལོགས་ལ་ང་རང་ཚོ་ཚགས་ཚུད་པོ་ཅིག་ཡོང་ཡ། ལྷག་པར་དུ་གཞོན་སྐྱེས་ཀྱི་འཐབ་རྩོད་འགན་ལེན། རྒན་པའི་རྩ་ནས་ལོ་རྒྱུས་དང་། ཕ་མེས་ཀྱི་གནས་ཚུལ་ཆ་ཚང་ཅིག་ཤེས་ནས་འཐབ་རྩོད་སྒང་ལ་འགན་འཁུར་བྱས། ད་ལོ་གཞོན་པ་ཡིན་ལ་ཅིག་གི་སློབ་སྦྱོང་བྱུང་སོང་། ད་ང་རང་མི་ཚེ་སྤུས་བྱས་འགྲོ་གི་ཡིན་ལབ་ན་འདི་འགན་མ་འཁུར་བ་རེད། འཐབ་རྩོད་ད་ལྟའི་དུས་ཚོད་འདི་ནང་ལ་ཡ་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་ལ་བོད་གཞུང་ཚགས་ཚུད་པོ་བཟོ་ཡ་ངའི་ངོས་ནས་ང་རའི་སློབ་སྦྱོང་དང་ཤེས་ཡོན་གྱི་ཨ་ནི་གཞོན་སྐྱེས་ཀྱི་ནུས་པ་གི་ཐོག་ནས་ག་རེ་བྱེད་ཐུབ་ཀྱི་འདུག་བསམ་ཡ་འདི་ནུས་པ་དེ་རེད་བ། དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ག་རེ་བྱེད་ཐུབ་ཀྱི་ཟེར་ན། འདིའི་བཙན་བྱོལ་སྤྱི་ཚོགས་འདི་ནང་ལ་བོད་པ་150,000་རྒྱ་གར་ནང་ཡོད་པ། འདི་ནས་བོད་ནང་ཡོད་པའི་བོད་པ་ས་ཡ་6་ང་རང་ཚོ་ནང་ལོགས་ལ་ཡ། བོད་རྒྱལ་ཁབ་དང་མི་རིགས་དང་པོ་ངོ་ཤེས་ཡ། ལོ་རྒྱུས་བདེན་དཔང་རྩིས་སྤྲོད་རྩིས་ལེན་བྱེད་ཡ། གཞོན་སྐྱེས་ཡིན་པ་ན་འཐབ་རྩོད་ཀྱི་འགན་ལེན་ཡ། ཨ་ནི་འཐབ་རྩོད་བརྒྱུད་རིམ་འདིའི་ནང་ལ་ཡང་འགྲོ་བཞིན་པའི་སྐབས་ལ་དམངས་གཙོ་གི་བསམ་བློ་གོ་རྟོགས་སྤེལ་དང་དམངས་གཙོའི་གི་ཁ་ལོག་རེད་སྒྲོམ་གཞི་དང་རིག་གཞུང་ཁོ་རང་ཨ་ནི་ཚགས་ཚུད་པོ་བཟོ་ཐུབ་ཡ། འདི་གཅིག་བཟོས་ནས་ད་ཡག་པོ་ཆགས་སོང་ཞེས་བྱས་བཞག་བཞག་ཡ་མ་རེད། འདི་རྒྱུན་གཅིག་རེད། འདི་མ་སོང་ཙང་སྔོན་མ་སྔོན་མ་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ་རྒྱལ་བ་རིན་པོ་ཆེ་སྐབས་དམངས་གཙོ་གནང་པ་སྐབས་པའི་སྐབས་ནས་མ་མཐུན་པ་མང་པོ་ཡོད་རེད། ད་ལྟ་ཡིན་ནའི་མ་མཐུན་པ་ཡོད་རེད། བྱས་ཙང་དེ་ཚོ་ཕྲན་ཚགས་ཚུད་པོ་བཟོ་ཐུབ་ཡ། བསམ་ཚུལ་མ་མཐུན་པ་མ་མཐུན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྤོབས་པ་མཐོན་པོའི་ངོས་ནས་གནས་ཐུབ་ཡ། དེ་ཚོ་ལ་ལེགས་ཆ་གསར་འགྱུར་བརྒྱུད་ལམ་ཁག་གིས་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་གསར་འགྱུར་བརྒྱུད་ལམ་ཁག་གིས་གཅིག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཚགས་ཚུད་པོ་དང་བསམ་ཚུལ་མ་མཐུན་པ་ཡིན་ནའི་མུ་མཐུད་བྱས་གནས་ཐུབ་ཡ་རེད་བ། འདི་ཨ་ནི་སྤྱི་ཚོགས་ལ་སྣེ་ཁྲིད་ཐུབ་ཡ་གི་འདི་ལས་ཀ་གཅིག་གསར་འགྱུར་བརྒྱུད་ལམ་ཁག་གིས་བྱེད་ཀྱི་ཡོད་རེད། གཉིས་པ། འདི་འདྲའི་གི་བསམ་ཚུལ་འདི་ཡང་ཕྱིའི་མི་མང་ལ་ཡ་བཤད་ཐུབ་ཡ། རེད་བ། བོད་སྐད་ཙམ་མ་ཡིན་པ་འདི་བརྒྱུད་ནས་རྒྱ་སྐད་ཡིན་ནའི་རེད། ཨིན་ཇི་ཡིན་ནའི་རེད། འདི་མ་ཡིན་པའི་གསར་འགྱུར་སྐད་རིགས་སྣ་མང་འདྲ་མང་པོའི་ནང་བཤད་ཐུབ་ཡ། ད་ལྟའི་གནས་སྐབས་ལ་ད་ཨིན་ཇི་ནང་ལ་བཤད་ཡ་དེ་ཉུང་ཉུང་རེད། ཉུང་ཉུང་རེད། ཡིན་པ་ཡིན་ནའི་འདིའི་ནུས་པ་འདི་སྤར་དགོས་རེད་བསམ་གྱི་འདུག་ད་ལྟ་ཨེ་ཤ་ཡ་རླུང་འཕྲིན། ཨ་རིའི་རླུང་འཕྲིན། འདི་མ་ཡིན་པ་ད་ནོར་ཝེ་རླུང་འཕྲིན། དུས་བབ། བང་ཆེན་ཡོད། ཕ་ཡུལ་ཡོད་རེད་བ། འདི་ཚང་མའི་ནང་ནས་སྐད་སྣ་མང་པོ་ཐོག་ནས་ང་ཚོ་ཕར་བཤད་ཡ། ཅིག་གི་གོམ་སྟབས་གསར་པ་ཅིག་ནང་སྤེལ་དགོས་རེད་བསམ་གྱི་འདུག་རེད་བ། ད་ལྟ་བར་དུ་ད་ང་རང་ནང་ལོགས་ལ་ཡ་ཅིག་གནས་ཚུལ་བཤད་ཡ་འདི་རང་བྱས་བསྡད་ཡོད་རེད། ད་གནས་ཚུལ་འདི་གང་ལ་གང་འཚམ་གོ་བསྡད་ཡོད་རེད་ད། དེ་རིང་གནས་ཚུལ་འདི་སང་ཉིན་གྱི་གསར་འགྱུར་ག་རེ་གསར་ཁང་གི་སང་ཉིན་བཤད་ཡོད་ནས་གནས་ཚུལ་གང་ལ་གང་འཚམ་བཤད་ཡོད་རེད། བྱས་ཙང་གནས་ཚུལ་སྤྲད་བཤད་ཡ་ལས་ད་ཅིག་གི་བསམ་ཚུལ་བཟོ་ཡ་ལ་ཤུགས་མང་རྒྱག་ཡ་དང་བསམ་ཚུལ་བཟོ་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་འགྲེམས་སྤེལ་བྱེད་ཡ། Global Times ལ་རྒྱ་ནག་གིས་མགྲིན་ཚབ་བྱས་བྱས་འཛམ་གླིང་ཁྱོན་ཡོངས་ལ་བཤད་ཀྱི་ཡོད་རེད། འདི་རང་གི་ གཅིག་གི་དཔལ་འབྱོར་ནུས་པ་དང་དེ་ནི་ང་ཚོ་འདང་གི་མ་རེད། ཡིན་པ་ཡིན་ནའི་ང་རང་ཚོ་ངོས་ནས་བདེན་པ་ཅིག་ཡོད་པ་སོང་ཙང་གང་མང་མང་ཁྱབ་བསྒྲགས་བྱས་བྱས་རྒྱལ་སྤྱི་ནང་བཤད་ཡ་འདི་ཡས་ང་ཚོའི་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོད་རེད། བྱས་ཙང་གསར་འགྱུར་བརྒྱུད་ལམ་ཁག་ནང་སྤྱི་ཚོགས་ནང་དང་ཕྱི་གཉིས་ཆ་ལ་ཡ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དང་ཨ་ནི་འཐབ་རྩོད་སྣེ་ཁྲིད་བྱེད་ཡ་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་པོ་ཡོད་རེད། ངས་འདི་འདྲ་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཉི་མ་ལགས། གཅིག་ཞུས་ན་འགྲིག་ཡོད་ན། ལགས་སོ། ད་ལྟ་པད་མ་མཚོ་ལགས་ལ་ཡིན་གཅིག་ཞུ་གསུང་ཡས་གསུངས་སོང་། ཨ་ལས་ལགས་སོ་དང་ཐུང་སོང་ཞུ། ལགས་སོ། ད་ལྟ་གསར་འགྱུར་བརྒྱུད་ལམ་གྱིས་ང་ཚོའི་རྩ་དོན་འཐབ་རྩོད་ལ་ཡང་ནུས་པ་ག་ཚོད་ཐོན་གྱི་རེད་ཟེར་ཡ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་རེད། ང་ཚོ་ག་རེ་བྱས་ནས་གསར་ཁང་བཙུགས་པ་དེ་ག་རེ་བྱས་ནས་བཙུགས་རེད། ང་རང་ཚོའི་བོད་དོན་འཐབ་རྩོད་ཀྱི་ཆེད་དུ་རེད། བོད་མིའི་བདེ་དོན་གྱི་ཆེད་དུ། བོད་མིའི་བདེ་དོན་ཟེར་ནས་ཕར་གཏུགས་པ་ཡིན་ན། རྒྱལ་བ་རིན་པོ་ཆེས་སྔོན་མ་དེ་འདྲ་ཞིག་གསུངས་འདུག་མི་རེ་རེ་གིས་སོ་སོའི་གདོང་པ་དེ་ཡག་པོ་ཅིག་བཀྲུས་པ་ཡིན་ནའི་དེ་བོད་མིའི་རྩ་དོན་ཕན་གྱི་རེད་ད་གསུངས་འདུག་ང་ཚོ་གི་བོད་དོན་འཐབ་རྩོད་དང་བོད་ཀྱི་རྩ་དོན་ཟེར་དུས་ཧ་ཅང་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ལ་བསམ་བློ་མ་བཏང་བའི་ཐོག་ནས་མི་རེ་རེ་གིས་ང་རང་ཚོ་ལས་ཀ་ག་འདྲ་བྱེད་མཁན་སྐྱ་སེར་ཕོ་མོ་དང་ཅིག་རྒན་གཞོན་སུ་འདྲ་ཡིན་པ་ཡིན་ན་ཡང་ཉི་མ་རེ་རེ་གི་ལས་དོན་གྱི་ཁྲོད་ན་ང་ཚོའི་བོད་ཀྱི་རྩ་དོན་དང་བོད་དོན་ཡོད་པ་ཅིག་ལ་ག་དུས་ཡིན་ནའི་ཡོང་གི་རེད་བསམ་གི། བྱེད་དུས་ཨ་ནི་གསར་འགྱུར་རྣམ་པ་ཚོ་གི་འཐབ་རྩོད་ལ་ཡ། ཐོག་མ་བཙུགས་པའི་སྐབས་ནི་བོད་དོན་འཐབ་རྩོད་དང་བོད་ནང་གི་བོད་མིའི་གནས་སྟངས་དེ་ཚོ་མཁོ་སྒྲུབ་བྱེད་ཡག་ཆེད་དུ་བཙུགས་པ་ནང་བཞིན་གྱི་དུས་བར་དུ། ང་རང་ཚོ་བཙན་བྱོལ་ལ་བཅར་ནས་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་དེ་ཚོ་གི་དངོས་གནས་དྲང་གནས་ང་རང་གསར་འགོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་མེད། དངོས་གནས་དྲང་གནས་ཀྱི་བོད་ནང་གི་གནས་བོད་ནང་ལ་ཡ་ཉི་མ་རེ་རེ་ལ་གནས་ཚུལ་ག་རེ་བྱུང་འདུག་དེ་ཡ་བཙན་བྱོལ་ནང་འཁྱེར་ཡོང་མཁན་དེ་སུ་རེད། གསར་འགོད་པ་ཚོ་རེད། གསར་འགོད་པ་ཚོ་གིས་བོད་ནང་ལ་ཡ་འབྲེལ་ལམ་ག་འདྲ་རྒྱག་གི་ཡོད་ཚང་མས་ཧ་གོ་གི་རེད་བ། ཐ་ན་སོ་སོ་གི་གྲོགས་པོ། ཐ་ན་སོ་སོ་གི་ཕ་མ། ཐ་ན་སོ་སོ་གི་སྤུན་མཆེད་འབྲེལ་བ་ཞུས་ནས་ཉི་མ་རེ་རེ་གནས་ཚུལ་དེ་ལེན་གྱི་ཡོད་རེད་བ། དེ་ཡང་བློས་གཏོང་ཆེན་པོ་རེད། སྐད་ཆ་དྲང་མོ་ཡིན། ང་ཚོ་དེ་འདྲ་བཙན་བྱོལ་ནང་བསྡད་ནས་དབུ་མ་ཡིན་རང་བཙན་ཡིན་ཟེར་ནས་ང་གཅིག་ཡིན་མིག་ཡིན་ཟེར་སླ་པོ་རེད། ང་ཚོས་ཅིག་བཙན་བྱོལ་ནང་ནས་ཅིག་དེ་འདྲའི་གི་འབོད་སྒྲ་ཅིག་བསྒྲགས་པ་ཡིན་ན་ཅིག་ག་རེ་ཟེར་དཔའ་བོ་རེད་ཅིག་རེད་མིག་རེད་ཟེར་དུས་སུ་ང་དེ་འདྲའི་ངོས་ལེན་བྱེད་ཀྱི་མེད། སྐད་ཆ་དྲང་མོ་ཡིན། ང་རང་ཚོ་བོད་རྩ་དོན་གྱི་ཆེད་དུ། བོད་ནང་གི་བུ་མོ་ཚོ་གིས་ཐ་ན་རྒྱ་མི་གི་རྦད་དེ་ཉི་མ་རེ་རེ་མི་རེ་རེ་གི་རྦད་དེ་སྐད་འཕྲིན་དང་སྤྱི་ཚོགས་བརྒྱུད་ལམ་ལ་ཡ་ལྟ་སྟེ་ལྟ་ནས་ཉན་བསྡད་ཡོད་པ་དེ་གི་བློས་གཏོང་ཆེན་པོ་ཅིག་གི་ཐོག་ནས་ང་ཚོ་བོད་ནང་གི་གནས་ཚུལ་དེ་ཚོ་ལ་གནས་ཚུལ་དེ་ཚོ་ཡ་བཙན་བྱོལ་ནང་སྐྱེལ་གི་ཡོད་རེད་པ། དེ་བྱེད་དུས་ནི་ངས་དེ་རིང་དྲགས་འགྲོ་ཟེར་ཏེ་གང་ལྟར་བོད་ནང་གི་གནས་ཚུལ་རེ་རེ་རྒྱལ་སྤྱིའི་སྒང་ལ་སྐྱེལ་བ་དང་། ད་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་བོད་མིའི་གཞུང་གི་འོས་འགན་དེ་ག་རེ། འོས་འགན་དང་པོ་དེ་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚོ་གི་བདེ་དོན་ལ་ལྟ་རྟོག་གནང་ཡ་དེ་རེད། གཟིགས་རྟོག་གནང་ཡ་དེ་རེད། དེ་གི་ཐོག་ཡང་ང་ཚོ་གསར་འགོད་པ་དེ་ཚོ་གི་དངོས་གནས་ཀྱི་ས་གནས་ག་བ་ཅིག་ལ་བོད་མི་ཚོ་ལ་དཀའ་སྡུག་དང་གནས་ཚུལ་ག་རེ་ཡོང་ཡོད་ན་དེ་སྤྱི་ཚོགས་བརྒྱུད་ལམ་ལ་སྤེལ་མཁན་དང་དེ་ཅིག་གཞུང་ལ་ཡིན་ན་ཧ་གོ་བཅུག་པ། མི་མང་ཡིན་ན་ཧ་གོ་བཅུག་མཁན་དེ་གསར་འགྱུར་བརྒྱུད་ལམ་རེད། ད་ནང་བཞིན་གྱི་གཞུང་ལ་ཡ་སྲིད་ཇུས་དང་ཨ་ནི་ཅིག་ལངས་ཕྱོགས་དང་ལས་འགུལ་དང་ག་རེ་ཡོད་པ་ཡིན་ནའི་དེ་ཚོ་མར་མི་མང་ལ་མར་ཅིག་བརྒྱུད་བསྒྲགས་བྱས། མི་མང་ལ་ཤེས་རྟོགས་བཟོ་བ། དེ་ཚོ་ཚང་མ་གསར་འགྱུར་བརྒྱུད་ལམ་གྱིས་བྱས་བསྡད་ཡོད་རེད། ང་ཚོ་མཚམས་མཚམས་ཅིག་ང་དེ་གང་ཅིག་ཚོར་བ་ཆེན་པོ་ཡོད། གསར་འགོད་པ་ཟེར་དུས་ཨ་ཁོ་ད་ཆབ་སྲིད་འཁྲབ་ཀྱི་རེད། གསར་འགོད་པ་ཟེར་དུས་ཨ་ཁོ་ད་ཅིག་ག་རེ་ཅིག་ལྟ་བ་ལངས་ཕྱོགས་ཅིག་བྱེ་བྲག་ཅིག་གི་ཐོག་ལ་འགྲོ་ཡོད་ཤག་འདྲ་བྱེད་ཀྱི་རེད། དེ་འདྲ་མ་རེད། སྤྱིར་བཏང་ངས་ད་ཡོད་མ་རེད་ཞུ་མེད། ཡིན་ནའང་ཡོད་སྲིད་པ་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་བལྟས་པ་ཡིན་ན། བོད་པའི་གི་གསར་ཁང་དང་བོད་པའི་གི་གསར་འགོད་པ་དེ་ཚོ་དངོས་གནས་ཀྱི་ཁྱེད་རང་ཚོ་རྒྱ་གར་གྱི་གསར་ད་གཞན་པ་མ་རྒྱ་གར་གྱི་གསར་འགོད་པ་ཚོ་ཅིག་བསྡུར། ཨ་ནི་དེ་བྱེད་དུས་ཨ་ནི་ཅིག་ག་དུས་ཡིན་ནའི་ཡང་གསར་འགོད་པ་ཚོ་ཡ་ཅིག་སྐྱོན་དེ་འདོན་རེད། དེ་སྤྱི་ཚོགས་ཀྱི་འགན་རེད། ནོར་འཁྲུལ་ཤོར་བ་ན་རང་གི་ནོར་འཁྲུལ་ཤོར་ཤག་དེ་མ་རེད། ད་འདི་འདྲས་རེད་ཟེར་ཡ་དེ་སྤྱི་ཚོགས་འགན་རེད། ལྷག་པར་དུ་འགན་འཁྱེར་མཁན་གྱི་ང་ཚོ་རང་སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་དེ་ཚོ་གི་འགན་རེད། ཡིན་ན་ཡང་ གསར་འགྱུར་བརྒྱུད་ལམ་གྱི་ནུས་པ་དེ་ཐོན་པ་ཅིག་དང་ཕན་ནུས་ལྡན་པ་ཅིག་ཡོང་ཐུབ་པ་དེ་ཡང་ཅིག་ག་རེ་ང་རང་ཚོས་ཤུགས་རྐྱེན་ཐེབས་ཐུབ་པ་བཟོ་དགོས་ན། གསར་འགོད་པ་ལ་འཐབ་རྩོད་བྱེད། གསར་འགོད་པ་ལ་གསར་པ་ཐ་ན་རྒྱ་ནག་གཞུང་ལ་འབྲེལ་བ་ཡོད་མདོག་མདོག་གི་སྐད་ཆ་དེ་འདྲ་སྤྱི་ཚོགས་དྲ་ལམ་ལ་བཀྲམ་ནས་ཕན་པ། དེ་ཚོ་ཚང་མས་ཧ་གོ་ཐུབ་དགོས་ད། ང་ཚོ་གསར་འགྱུར་བརྒྱུད་ལམ་ལས་ཀ་བྱེད་མཁན་ཡིན་རེད། ལས་ག་འདྲ་གཉེར་མཁན་ཡིན་པ་ཡིན་ན་ཡང་། གསར་འགོད་པ་ལ་འཐབ་བྱེད། གསར་འགོད་པ་སྐྱོན་བརྗོད་བྱེད། གསར་འགོད་ལ་གཉའ་བཅག་ཡ་བྱེད་པ་ན་འདི་གིས་སྤྱི་ཚོགས་ལ་ཕན་ཐོགས་རེད་བསམ་ན་ནོར་རེད། ནོར་འཁྲུལ་ཤོར་ན་ཁ་བཤད། གསར་འགོད་ལ་འབྲེལ་བ། གསར་ཁང་ལ་འབྲེལ་བ་བྱེད། ཡིན་དང་ཡིན། ནོར་འཁྲུལ་ཤོར་ན་དགོངས་དག་ཟེར་དང་མཉམ་དུ་ཨ་ནི་ནོར་ན་བཅུག་རེད་བ། དེ་དུས་ཨ་ནི་དེ་ངས་ཡང་ང་རང་གི་བསམ་ཚུལ་ཞིག་ང་རང་གསར་འགྱུར་གྱི་ལས་ཀ་བྱེད་མཁན་ཡིན་པའི་ཆ་ནས་ང་ཤེས་འདུག་སོང་། སོ་ཨ་ནི་པད་མ་མཚོ་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། སོང་ཡིན་ན་ད་བློ་བཟང་རྒྱ་མཚོ་ལགས། ལགས་ལགས། ལགས་སོ་ཉི་མ་ལགས་ཐུགས་རྗེ་གནང་། ད་ད་ལྟ་པད་མ་མཚོ་ལགས་ཀྱིས་ཞུ་ཡས་ད་ཞུས་སོང་ཁ་ཤས་ཅིག་ངེད་ཀྱིས་འདི་ཅིག་མཉམ་དུ་འདི་ཅིག་ཞུས་ན་བསམ་སོང་། བཙན་བྱོལ་གྱི་གསར་འགྱུར་བརྒྱུད་ལམ་ཞུ་ཡས་ཅིག་ཡོད་ར། འདི་གིས་ད་ལྟ་ང་ཚོའི་གི་སྒྲོམ་གཞི་ཡིན་ནའི་རེད། འདི་གིས་འབེན་ག་རེ་ལ་བཞག་ཡོད་མེད་འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་འདུག་ང་ཚོ་མཚམས་མཚམས་གསར་འགྱུར་བརྒྱུད་ལམ་སྒང་སྐད་ཆ་བཤད་པའི་སྐབས་ལ་ད་རིང་འདྲ་བོ་བྱས་ན་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་དང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་འདི་ཚོའི་གི་དམངས་གཙོ་འཕེལ་རིམ་དང་དེ་འདྲའི་གི་ཆེད་དུ་མདུན་སྐྱོད་ག་འདྲ་བྱེད་ཐུབ་མ་ཐུབ་ལབ་སྐད་ཆ་ཞིག་སླེབས་འགྲོ་གི་འདུག་ར། ཡིན་ནའི་ང་ཚོ་བཙན་བྱོལ་ནང་ཡོད་པའི་གི་གསར་འགྱུར་བརྒྱུད་ལམ་དེ་དག་པད་མ་མཚོ་ལགས་ཞུ་བ་དེ་རེད། བོད་ནང་ལོགས་ནས་གསར་འགྱུར་སྟོན་དགོས་ཡོད་ནའི་གསར་འགྱུར་འཚོལ་དགོས་ཡོད་ནའི་རེད། སོ་སོ་གི་ནང་མི་དང་དེ་འདྲའི་དཀའ་ངལ་ག་འདྲ་ཡོད་ནའི་ད་དེ་ཚོ་ཚང་མ་ཟུར་ལ་བཞག་ནས་ད་ཚང་མས་མཁྱེན་གསལ་རེད། གསར་འགྱུར་བརྒྱུད་ལམ་གྱི་གསར་འགོད་པ་ཁ་ཤས་བོད་ནས་ཡིན་ནའི་མང་པོ་ཅིག་ནང་མི་དང་འབྲེལ་བ་མ་བྱས་ན་ལོ་མང་པོ་འགྲོ་ཡོད་རེད། འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ག་ལ་འདི་ཨིན་ཇི་ནང་འདི་ཞུ་དང་transnational repression ག་ལ་ན་འབྲེལ་བ་བྱས་ན་དཀའ་ངལ་འཕྲད་ད་དེ་འདྲའི་གི་མང་པོ་ཅིག་བློས་བཏང་བྱས་ནས་གསར་འགྱུར་ཅིག་བཀོད་ཀྱི་ཡོད། འདི་ང་ཚོས་ཧ་གོ་ཡ་གལ་ཆེན་པོ་རེད། ཡིན་ནའི་འདི་དང་མཉམ་དུ་འབྲེལ་བའི་ག་རེ་འདུག་ལབ་ན་མཚམས་མཚམས་ད་ལྟ་ང་ཚོ་བཙན་བྱོལ་གྱི་ད་ལྟ་གསར་འགྱུར་བརྒྱུད་ལམ་ཅིག་ཡིན་དུས་སྐབས་ལ་འདི་གི་གཞི་བཞག་ས་དེ་ག་རེ་ལབ་ན་བོད་ནང་ལོགས་ཀྱི་གསར་འགྱུར་འདི་ག་འདྲས་རེད་འདུག་འདི་གཅིག་བྱས་རོགས། གཉིས་པ་དེ་བོད་ནང་ལོགས་ཀྱི་བོད་མི་ལ་ད་ལྟ་ལོ་ཁ་ཤས་ཤིག་ལ་གོང་ས་མཆོག་གི་བཀའ་སློབ་ཅིག་ནང་ལོགས་བོད་ནང་ལོགས་བོད་མི་ལ་རེ་བ་ག་འདྲས་སྤྲད་ཐུབ་ས་རེད། ཁྱེད་རང་ཚོས་ག་ལ་ད་ལྟ་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ཨ་རིའི་རླུང་འཕྲིན་ཡིན་ནའི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཡིན་ནའི་རེད། ནོར་ཝེ་རླུང་འཕྲིན་ཡིན་ནའི་རེད། རྒྱབ་སྐྱོར་བྱས་ཏེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དང་ཨ་རིའི་གཞུང་དང་དེ་ཚོ་རྒྱབ་སྐྱོར་བྱས་ཏེ་ག་རེ་ལབ་ན་བོད་ནང་ལོགས་ལ་ཁུངས་ལྡན་གསར་འགྱུར་ག་འདྲས་བོད་ནང་ལོགས་ལ་བོད་མི་ལ་རག་ཐུབ་ས་རེད། དེ་གི་གཞི་བཞག་ས་འདི་འདྲས་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ཡང་མཚམས་མཚམས་འདི་གསར་འགྱུར་བརྒྱུད་ལམ་འདི་ཚང་མ་བཙན་བྱོལ་གྱི་སྤྱི་ཚོགས་འདི་གི་ཡར་རྒྱས་བཏང་ཡ་དང་བཙན་བྱོལ་གྱི་གསར་འགྱུར་འདི་གཅིག་པུ་ལ་གཞི་བཞག་གི་ཡོད་རྣམ་པ་ཅིག་ཆགས་འགྲོ་བྱེད་ཀྱི་འདུག་ར། དེ་ཡིན་དུས་སྐབས་ལ་ཡ་འདི་ང་ཚོ་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད་བསམ། ད་ལྟ་ང་ཚོའི་གི་ད་ལྟ་གསར་འགྱུར་བརྒྱུད་ལམ་འདི་ད་ལྟ་བཙན་བྱོལ་ནང་ཚུད་རྒྱུ་མང་ཆེ་ཅིག་གི་འབེན་བཞག་ས་དང་འདི་གི་རེ་བ་སྤྲད་དེ་བོད་ནང་ལོགས་རེ་བ་སྤྲད་ཀྱི་ཡོད་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་ཚང་མས་འགན་ཤུགས་ཆེན་པོ་ཅིག་བཞེས་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་གསར་འགྱུར་མ་བཀོད་སྔོན་ལ་གསར་འགྱུར་འདི་བཀོད་ན་བོད་ནང་ལོགས་ལ་ཕན་ཐོགས་ས་རེད། གནོད་སྐྱེལ་ས་རེད། དེ་འདྲས་ཀྱི་ཡང་གསར་འགྱུར་འགྲོ་སྟངས་ཅིག་ཡོད་རེད། འདི་གི་ངས་ཞུ་དགོས་རྒྱུ་མཚན་དེ་ག་རེ་ལབ་ན་གསར་འགྱུར་བརྒྱུད་ལམ་གྱི་ཡང་འཛམ་གླིང་གི་ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་གྱི་བཀོད་སྟངས་དང་བོད་པའི་གི་གསར་འགྱུར་བརྒྱུད་ལམ་བཀོད་སྟངས་ཀྱི་འགན་འཁྱེར་སྟངས་དེ་ཁོ་རང་མ་འདྲ་བ་རེད། རྒྱལ་སྤྱིའི་དེ་བ་ཞིག་ན་དང་ཤོས་སུས་བཀོད་ཐུབ་ས་རེད་མ་རེད། ཨ་ནི་སི་ཀུབ་ལབ་རོ། དང་ཤོས་སུས་སྟོན་ཐུབ་མ་ཐུབ། ཨ་ནི་ཡང་གསར་འགྱུར་མ་འདྲ་བ་ག་འདྲ་རག་བཙན་བྱོལ་ནང་ལོགས་ཡོད་པའི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། གསར་འགོད་པ་མང་པོ་ཅིག་གིས་འགན་དེ་འདྲས་ཅིག་བཞེས་ཀྱི་ཡོད་པ་དེ་ཧ་གོ་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ལབ་ན་ཨ་ནི་འདི་འགན་དེ་བཞེས་ཡ་དེ་ད་ལྟ་ཁ་ཤས་ཞུས་པ་ནང་བཞིན་འཐབ་རྩོད་རང་ལ་གཞི་བཞག་ནས་འཐབ་རྩོད་ལ་ཕན་ཆེད་དུ། བོད་ཀྱི་འཐབ་རྩོད་ལ་ཕན་ཆེད་དུ་འགན་ཅིག་འཁྱེར་གྱི་ཡོད་པ་དེ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་ཙང་ཡང་འདི་ངས་ཅིག་མཉམ་དུ་ཞུས་ན་བསམ་སོང་། ད་འདི་དང་མཉམ་དུ་ད་ལྟ་འདི་འབྲེལ་བ་འགྲོ་ཆགས་ཆགས་ཀྱི་འདུག་ར། ད་ལྟ་པད་མ་མཚོ་ལགས་ཀྱིས་ཐུགས་ཞིག་ཞུས་སོང་ར། ད་ལྟ་གསར་འགྱུར་བརྒྱུད་ལམ་ལ་media trust ཞུ་གི་འདུག་མི་ཌི་ཡ་ལ་ཡིད་ཆེས། གསར་འགྱུར་བརྒྱུད་ལམ་ལ་ཡིད་ཆེས་བྱེད་ཀྱི་འདུག་མི་འདུག་ལ་དྲི་བ་ཅིག་སླེབས་འདུག་ལ་ཟེར་བ། ད་འདི་ང་ཚོས་ལྟ་ས་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་ཉེ་ཆར་འགྲོ་བྱས་ན་Freedom House ཡོད་ར། 2019་དང་2020་གི་ཁོ་རང་ཚོས་སྙན་ཐོ་ཅིག་བཏོན་ཡོད་ར། སྙན་ཐོ་འདི་ནང་ལོགས་ལ་དམངས་གཙོའི་གི་ལུང་པ་དང་དམངས་གཙོའི་གི་གཞུང་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་ལ་ཡིད་ཆེས་ཉུང་རུ་འགྲོ་གི་འདུག་ཡིད་ཆེས་ཉུང་རུ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཁོ་ཚོས་ག་རེ་ཞུ་གི་འདུག་ལབ་ན། དམངས་གཙོའི་གི་ལུང་པ་མང་པོ་ཅིག་ནང་ལོགས་ལ་འགོ་ཁྲིད་དེ་ཚོ་སོ་སོ་དང་མཐུན་པའི་གི་གསར་འགྱུར་བཀོད་ཀྱི་མེད་ན། ཨ་ནི་གསར་འགྱུར་བརྒྱུད་ལམ་དེ་ལ་ད་ཨིན་ཇི་ནང་ཚིག་ག་རེ་འདུག་ལ་public denunciation། ད་འདི་རུ་ད་ག་ལབ་དགོས་རེད། སྐྱོན་བརྗོད་འགྲོ་ལབ་ནའི་རེད། ད་འདི་འགྲིག་གི་མི་འདུག་ལབ་ནས་སྐྱོན་བརྗོད་སྐྱོན་སྟངས་འདི་ཡང་གསར་འགྱུར་རང་སྒང་ལ་མ་རེད། ད་གསར་འགྱུར་བརྒྱུད་ལམ་རང་སྒང་ལ་འདི་ད་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚང་མས་མཁྱེན་གསལ་རེད་བ། ཉེ་ཆར་འགྲོ་བྱས་ན་ད་ལོ་ག་ལབ་དགོས་རེད། ད་ད་ཅི་བསྟན་འཛིན་བརྩོན་འགྲུས་ལགས་ཞུ་བ་ནང་བཞིན་རེད། འགོ་ཁྲིད་དེ་ཚོས་ཀྱིས་སོ་སོའི་གི་ད་ལྟ་བ་ཡིན་ནའི་རེད། སོ་སོའི་གི་བསམ་ཚུལ་དང་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་མཚམས་མཚམས་ཆབ་སྲིད་ཀྱི་འདི་བེད་སྤྱོད་བཏང་ནས་ཨ་ནི་གསར་འགྱུར་བརྒྱུད་ལམ་གྱི་དྲང་པོ་བཀོད་ཀྱི་ཡོད་ནའི་ཨ་ནི་གསར་འགྱུར་བརྒྱུད་ལམ་གྱི་དེ་ཏག་ཏག་བཀོད་ཀྱི་མི་འདུག་ལབ། ད་དེ་འདྲས་ཀྱི་གནས་སྟངས་དེ་ཆགས་དུས་སྐབས་ལ་ཨ་ནི་གསར་འགྱུར་བརྒྱུད་ལམ་ཡིན་ནའི་གསར་འགྱུར་གྱི་ད་གསར་འགྱུར་བཀོད་ཐུབ་རེད་མ་རེད་ལ་དྲི་བ་ཅིག་སླེབས། ག་གསར་འགྱུར་བཀོད་ན་མི་མང་ནང་ལོགས་ལ་ད་ལྟ་པད་མ་མཚོ་ལགས་གསུངས་པ་ནང་བཞིན་གསར་འགྱུར་བརྒྱུད་ལམ་བཀོད་མཁན་དེ་ཚོ་དྲང་པོ་ཡོད་མ་རེད། སོ་སོའི་ལྟ་བ་ལངས་ཕྱོགས་ཅིག་བྱེད་དགོས་རེད་ལབ་དུས་སྐབས་ལ། ད་འདི་གི་དྲི་བ་ཅིག་ག་ལབ་ན། གསར་འགྱུར་བརྒྱུད་ལམ་ཅིག་གི་གསར་འགྱུར་ཅིག་བཀོད་ཡོད་ན། བདེན་པ་ཡོད་ན། ད་འདི་ལྟ་བ་ལངས་ཕྱོགས་འཁྱེར་མ་ཆོག་གང་ཡང་ཡོད་མ་རེད་ད། འདི་ཡང་ང་ཚོ་མཚམས་མཚམས་ཡང་ལྟ་བ་ལངས་ཕྱོགས་འདི་ག་དུས་ནས་འཁྱེར་ཆོག་མེད་པ་བྱས། ག་དུས་ནས་ཟུར་ལ་བསྡད་དགོས་རེད་ལབ་འདི་མ་རེད། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ནང་ལྟ་དུས་སྐབས་ལ་ད་ལྟ་ཉེ་ལོ་ད་ལྟ་ཊམ་དང་ཧི་ལ་རི་ཁི་ལིན་ཊོན་གྱི་ད་ལྟ་ཨ་རི་གི་སྲིད་འཛིན་གྱི་འོས་བསྡུའི་སྐབས་ལ་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ཨོ་ད་རིང་འདི་ང་ཚོ་གསར་འགྱུར་བརྒྱུད་ལམ་འདི་གི་ལངས་ཕྱོགས་དང་མཐུན་པའི་གི་ཨ་ནི་སྲིད་འཛིན་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས་འདི་ཞུ་གི་ཡོད་རེད། ཡིན་ནའི་འདི་བདེན་པ་དང་མཐུན་པ་དགོས་རེད་མ་གཞི་ཡང་འདི་ཡང་བདེན་པ་ཟུར་ལ་བཞག་ཡ་ཡོད་མ་རེད་བ། ཡིན་ནའི་ལྟ་བ་ལངས་ཕྱོགས་འཁྱེར་མ་ཆོག་ནི་འཁྱེར་མ་རེད་བསམ་གྱི་འདུག་ལགས། ནི་ད་ང་ཚོ་དྲི་བ་མཐའ་མ་དེ་ང་ཚོ་དུས་རྐྱེན་པས་ནི་དེ་རིང་ལྷག་གོ་སྐབས་ཕུལ་ཐུབ་ས་མ་རེད། དགོངས་འགལ་ཡོད་ཅེས། རྣམ་པ་ཚོའི་ངོས་ནས་བཀའ་ལན་གནང་བའི་སྐབས་ལ་གང་མདོར་བསྡུས་བསྡུས་ཨ་ནི་གནད་འགག་སྒང་ནས་གསུང་རོགས་གནང་ཞུ་ཡ། ང་ཚོ་དུས་ཚོད་བྱས་ནས་ཏིས་ཅིག་ལགས་སོ། ཨ་ནི་དེ་རིང་དེ་ལ་ཡོང་བའི་ནི་གཏམ་བཤད་པ་ཚང་མ་དང་གཞན་ཡང་གསར་ཉན་པ་དང་འཛུལ་ཞུགས་པ་གསར་འགོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ངའི་མིང་ཟམ་གདོང་སྐྱབས་ཡིན། ཡིན་ན་ད་ལྟའི་ཆ་ལ་ང་རང་སྔོན་མ་གཏམ་ས་འདི་ལ་གཞུང་ཆུང་གཞུང་འབྲེལ་མ་ཡིན་པ་དེ་འདྲ་ཅིག་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད་ན། ད་ལྟ་དགོངས་པ་ཞུས་ཟིན་པ་འདི་ཅི་སྟེ་དེ་རིང་བྲལ་ཏེ་ཡང་ཅིག་ས་ཁང་ཆགས་པ་གི་ངོ་བོ་ནི་ང་རང་མི་སྒེར་གྱི་ངོ་བོ་དེ་བྲིས་ཡོད་ཟིན་ཏེ་ཡང་གསལ་བོ་ཅིག་བཟོ་བྱ་དགོས་བསམ་སོང་། གཅིག་དེ་ཡིན། ང་དྲི་བ་ཐུང་ཐུང་འདྲ་ཞིག་གི་གཉིས་ཡོད། ད་ངའི་དྲི་བ་དེ་བསྟན་འཛིན་བརྩོན་འགྲུས་ལགས་ལ་ཡིན། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་གིན་གཏམ་བཤད་བྱས་པའི་ནང་ལོགས་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཟེར་ཡ་དེ་ནི་ཅིག་སྲིད་སྐྱོང་གི་ད་ཁོ་རང་གི་མཛད་འཆར་ན་མི་འདུག་ལས་འཆར་ཟེར་ན་མི་འདུག་དེ་དྲིལ་བསྒྲགས་བྱེད་ས་འདྲ་བོ་ཅིག་ལ་ཆགས་འདུག་ཟེར་ནས་དེ་འདྲའི་འདྲ་བོ་ཅིག་གསུངས་སོང་ར། དེ་ཅིག་ད་རང་འདྲ་བོ་མཚོན་ན་བདམས་ས་ནས་བསྡད་ཅིག་ད་ཕལ་ཆེར་ལོ་ལྔ་དྲུག་ཙམ་འགྲོ་གི་ཡོད་དུས་དེ། ཊི་བེཊ་ཊི་ཝི་ནང་ད་གཙོ་ཆེ་ཡོད་དུས་སྐྱབས་མགོན་རིན་པོ་ཆེ་གི་ད་ཆོས་ཕྱོགས་མཛད་འཆར་ཡིན་ན་རེད། ཨ་ནི་ཅིག་ནང་དོན་བཀའ་སློབ་ད་ག་རེ་འགྲོ་གི་འདུག་ཅིག་ཕྱིར་ཅིག་གི་ད་གནད་ཡོད་མི་སྣ་དེ་ཚོ་ལ་མཇལ་འཕྲད་གནང་གི་ཡོད་པ་གནས་ཚུལ་དེ་འདྲའི་མང་པོ་ཅིག་འཁོད་ཀྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་ཅིག་ཕྱི་རྒྱལ་དོན་གཅོད་ཁག་གི་བོད་དོན་དྲིལ་བསྒྲགས་ཀྱི་གནས་ཚུལ་དེ་ཡང་ཅིག་རྒྱལ་སྤྱིའི་གི་ས་ཕྱོགས་ག་ས་གང་ལ་འགྲོ་གི་འདུག་བསམ་པ་ལ་དེ་ཚོའི་གནས་ཚུལ་མང་པོ་ཅིག་འཁོད་ཀྱི་འདུག་ལ། ཨ་ནི་ཅིག་བོད་ནང་ལ་མཚོན་པ་ན་ཡང་News from the other source ཡིན་ནས་ཁོ་ཚོ་ལ་ཡང་གོ་ལོག་ཅིག་ཡོད་རེད་ར། དེ་ཡིན་དུས་ད་དེ་ཚོ་ཚང་མ་ང་རང་མཚོན་པ་ཡང་ཅིག་བཙན་བྱོལ་གི་གནས་ཚུལ་ཆ་ཚང་བ་འདྲ་བོ་ཅིག་ཊི་བེཊ་ཊི་ཝི་གི་ཁྱབ་སྤེལ་བྱས་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཅིག་དེ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟ་སྲིད་སྐྱོང་གི་ཨ་ནི་ཁོ་རང་གི་མཛད་འཆར་ཟེར་ན་འདུག་མི་སྒེར་གྱི་དྲིལ་བསྒྲགས་བྱེད་ས་འདྲ་བོ་ཅིག་ལ་ཆགས་འདུག་ཟེར་ཏེ། གཞི་ལས་དགོས་རེད། ད་གནས་ཚུལ་གཞན་པ་ག་རེ་ཅིག་སྤེལ་བའི་ངོས་ནས་དགོས་རེད་ཟེར་ནས་དེ་ངའི་དྲི་བ་གཅིག་ཡིན། དྲི་བ་གཞན་པ་གཅིག་ལ་ད་ངས་བསྟན་འཛིན་བརྩོན་འགྲུས་ལགས་སྲིད་སྐྱོང་སྔ་རྗེས་གཉིས་ཆ་ཟེར་ནས་མང་པོ་ཅིག་གསུངས་ར། དེ་གཅིག་དེ་ད་ཅིག་གནས་ཚུལ་ག་རེ་འདྲ་བོ་ཅིག་ཡིན་པ་ན་ད་ཅིག་མང་ཚོགས་ཀྱི་མེ་ཇོ་རི་ཊི་ཟེར་དགོས་ཀྱི་རེད། ད་ཅིག་མང་ཤོས་ཀྱི་བློ་ཁ་ཟིག་མཐུན་པ་ཙམ་མ་གཏོགས་སྤྱི་ཡོངས་ཀྱི་ད་ཅིག་མང་ཚོགས་རང་བཞིན་ལ་ཕན་པའི་གནས་ཚུལ་དེ་འདྲའི་གི་འགྲོ་གི་ཡོད་མ་རེད། ད་སྤྱིར་བཏང་ཆབ་སྲིད་པ་འགྲོ་སྟངས་དེ་འདྲའི་རེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་གསུངས་སོང་། དེ་ཅིག་ད་གནས་ཚུལ་དེ་སྤྱིར་བཏང་གི་དེ་ཅིག་པ་ལེབ་རྡུང་ཟེར་ན་མི་འདུག་ད་ཅིག་ཇེ་ནེ་ར་ལི་ཟེ་ཤན་འདྲ་བོ་ཅིག་མ་གཏོགས་བྱེ་བྲག་གི་ཨ་ནི་གནས་ཚུལ་འདི་འདྲ་ཅིག་རེད་ཟེར་ནས་ང་རང་འདྲ་བོ་མཚོན་པ་ན་གོ་བ་གང་ཡང་རག་མ་སོང་། དེ་ཅིག་དེ་གནས་ཚུལ་དེ་འདྲ་ལ་ཡང་ཅིག་དཔེ་མཚོན་རང་བཞིན་གྱི་ཐོག་ནས་ཨ་ནི་གནས་ཚུལ་འདི་ལྟ་བུ་རེད་ཟེར་ནས་ཁ་གསལ་བོ་ཅིག་གསུང་ཐུབ་ཀྱི་རེད་པས་ཟེར་ནས་ད་ག་རང་ཡིན། ཐུགས་རྗེ་ཆེ། རེད། དེ་ད་ཅི་ལན་ཐུང་ཐུང་རྒྱག་རོགས། ད་ཅི་ངས་ད་ལྟ་དེ་ཊི་བེཊ་ཊི་ཝི་གི་གསར་འགྱུར་བརྒྱུད་ལམ་ལ་གནས་ཚུལ་འགྲེམས་སྤེལ་བྱེད་སྟངས་སྐོར་ལ་ཡང་ང་རའི་བསམ་ཚུལ་ཅིག་ཞུས་པ་རེད། འདི་ནང་ལྷག་པར་དུ་ད་གང་ཅི་ངས་ད་ཅི་ཞུས་པའི་ལ་སྲིད་སྐྱོང་གི་མཛད་རིམ་མང་པོ་ཅིག་ནང་ལ་ཡ་བཤད་ཀྱི་འདུག་ཨ་ནི་འདི་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཡིན་སོང་ཙང་སྤྱི་ཚོགས་བོད་པའི་སྤྱི་ཚོགས་ཡོངས་ཀྱི་ཨ་ནི་གནས་ཚུལ་བསམ་ཚུལ་འགྲེལ་བཤད་ཐུབ་ན་ཡག་ཡོད་རེད་ཅེས་ངས་ག་རེ་དགོས་ཀྱི་ཡོད་པ་དེ་ངས་འདི་སྐབས་དེ་ཞུས་ཡོད། འདི་ཞུ་བའི་གནས་ཚུལ་མི་འདུག་ཡང་སྲིད་ལས་རིམ་སྟོན་གྱི་འདུག་འདི་ཞུ་དགོས་མ་རེད། ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ཕ་གི་ནང་ལོགས་ལ་ཡ་གཅིག་གི་བོད་ནང་གི་གནས་སྟངས་རྒྱལ་བ་རིན་པོ་ཆེའི་ལས་འཆར་རྣམ་གྲངས་མང་པོ་ཡོད་རེད། ངས་ད་ག་ཞུ་ཟེར་ན་འདི་བོད་གཞུང་གི་མགྲིན་ཚབ་གཅིག་པུ་ཅིག་ཆགས་པ་ཡིན་ན་ཨ་ནི་ནམ་རྒྱུན་ང་ཚོ་རྒྱ་ནག་ལབ་དགོས། ཤིན་ཧྭ་ལབ་ན་རྒྱ་ནག་གི་མགྲིན་ཚབ་པ་ལབ་པ་འདི་འདྲ་བོ་ཆགས་ཡས་ཀྱི་ཉེན་ཁ་འདུག་འདི་སོང་ཙང་ཨ་ནི་བོད་གཞུང་གི་དྲིལ་བསྒྲགས་ཙམ་མ་ཡིན་པ་བསམ་ཚུལ་མ་འདྲ་མ་འདྲ་མ་འདྲ་དེ་སླེབས་ཐུབ་པ་ཡིན་ན་ཨ་ནི་བོད་པའི་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་སྐད་ཆ་རེད་ཅེས་བྱས། འདི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁང་གི་གདེང་འཇོག་ཟིན་སྟངས་ལ་ཡང་ཕན་ཐོགས་ཀྱི་རེད་ཅེས་བྱས་ངས་འདི་ཞུ་དགོས། ད་སྤྱི་ཚོགས་ནང་ལོགས་རང་ནས་ཨོ་འདི་བོད་གཞུང་གི་ཅིག་རེད་ཟེར་ཡོང་དུས་ག་ལ་འོ་རེད་དེ། བསམ་ཚུལ་ཞིག་ལ་ སླེབས་ཀྱི་མི་འདུག་ལབ་དགོས་ལབ་དགོས། ང་ལོ་འདི་བཤད་ཡོད་ན་འདི་ཡང་ཕྱི་ལོགས་ལ་ཡང་ང་ཚོའི་གནས་ཚུལ་ག་འདྲ་ཞིག་བྱེད་ཀྱི་རེད། TV ལ་ན་འདི་འདྲ་བཤད་ཀྱི་རེད། བྱས་ཙང་འདི་ཉེན་ཁ་ཅིག་ཡོད་རེད་ཟེར་གྱི་འདི་ཅིག་ཞུ་གི་ཡོད། ཕྱོགས་ལྷུང་ཐོག་ནས་ཁྱོན་ཡོངས་ཀྱི་གནས་ཚུལ་ཡིན་ན་ད་ང་ཚང་མ་ཁྱོན་ཡོངས་ཀྱི་གནས་ཚུལ་ཡོང་གི་རེད་ཟེར་བྱས་ལབ་ལབ་པའི་ཅིག་ཡོང་གི་རེད་བ། བྱས་ཙང་འདི་བོད་དྲིལ་བསྒྲགས་ལས་ཁུངས་ཀྱི་ཏིབ་ཏི་རང་གི་ཆེ་མཐོང་གི་ཚུལ་དུ་ཞུས་པ་ཡིན། འདི་གཅིག་བྱས། གཉིས་པ་ད་ལྟ་ད་འདེམས་ཐོན་བྱུང་བའི་མི་སྣ་ལབ་པའི་སྐབས་ལ་སྲིད་སྐྱོང་གཅིག་མ་ཡིན་པ་སྤྱི་འཐུས་འདི་ནང་ལ་སླེབས་ཀྱི་ཡོད་རེད། ད་ཁོང་ཚང་མ་འདེམས་ཐོན་བྱས་སོང་། ནམ་རྒྱུན་སྤྱི་བཏང་གི་འགྲོ་སྟངས་ཀྱི་ཐོག་ནས་ད་འདེམས་ཐོན་བྱུང་སྐབས་སོ་སོ་མུ་མཐུད་གནས་ཡ་མི་མང་གི་བསམ་ཚུལ་མང་ང་ག་རེ་བཤད་ཀྱི་འདུག་ཟེར་བྱས་འདི་ཉན་འདི་ལ་དཔག་པའི་སྲིད་བྱུས་བཟོ་ཡ་འདི་འདྲ་མང་པོ་ཡོང་གི་ཡོད་རེད། འདི་ག་རེ་ད་འགྱུར་བ་ལེབ་རྡུང་ལབ་ནས་ད་ག་རེ་ལབ་དགོས་རེད། ནོར་བ་ནི་གས་མ་རེད། ངས་འདི་འདི་འདྲའི་འགྲོ་ཅིག་ཐུག་ཡོད། ད་འདི་ཉེན་ཁ་ག་རེ་ཡོད་ཟེར་ན་མི་མང་གིས་འདེམས་ཐོན་བྱས་པའི་ག་རེ་ལབ་དགོས་རེད། མི་སུ་ཡིན་པ་ཡིན་ནའི་འདི་ལ་རྗེས་འདེད་ཅིག་འགྲོ་བསྡད་ཡ་ཆགས་པ་ཡིན་ན་ད་སོ་སོ་ད་ལྟ་སྤྱི་ཚོགས་ནང་རང་དབང་ཅན་གྱི་ལས་འགུལ་བྱེད་མཁན་ཅིག་བསམ་ཚུལ་བཟོ་མཁན་ཅིག་ཡིན་པ་སོང་ཙང་ངས་ག་རེ་མཐོང་གི་ཡོད་ཟེར་ན་མི་མང་གིས་འདེམས་ཐོན་བྱས་པའི་མི་ལ་ཡ་ད་འདེམས་ཐོན་བྱས་པའི་མི་མི་མང་གི་མངོན་འདོད་ལབ་ཐོག་ནས་བཅོས་ནས་བཅོས་ནས་ད་མི་མང་གི་བསམ་ཚུལ་ད་ག་རང་རེད་ཟེར་བྱས་ལྟ་བ་ཡིན་ན་འདིའི་ཐོག་ནས་ཉེན་ཁ་ཅིག་ག་རེ་ཟེར་ན་བསམ་ཚུལ་གསར་བ་མ་འདྲ་བ་འགྱུར་ལྡོག་མ་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། འདིའི་ཐོག་ནས་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ཨ་ལས་ཉིན་བྱེད་ལགས། ཉིན་བྱེད་ལགས། Voice silent རེད་འདུག། ཨ་ལས། ལགས་སོ། Hello. Hello. ལའོ། Hello. ལའོ། གསན་གྱི་འདུག། ང་འདི་སྐུ་མཁྱེན། ང་གཅིག་འདི་ཞུ་ཡས་འདི་གལ་ཆེན་པོ་མཐོང་། རྣམ་པ་ཚོ་དུས་ཚོད་ཡོད་ན། Hello. ལགས་སོ། གསུང་རོགས་གནང་། ཨ་ལས། འོ་ངས་འདི་ད་ལྟ་འདི་སྔོན་ལ་ད་ལྟ་བརྩོན་འགྲུས་ཀྱི་བརྗོད་གཞི་དང་འབྲེལ་བ་ཡོད་བསམ། ད་ལྟ་འདི་སྤྱི་ཚོགས་ནང་ཁ་གྱེས་ཟེར་བརྗོད་རོགས། ད་ལྟ་polarization གསུང་གི་འདུག་བ། ད་འདིའི་ཐོག་ལ་དེ་ང་རང་འདྲ་བོ་བྱས་ན་ངས་འདི་གཏིང་ཟབ་པོ་ངས་polarization གས་བརྩི་གི་མེད། ཁ་གྱེས་པ། ད་འདི་སྤྱིར་བཏང་ཁོ་གང་ནས་ཆབ་སྲིད་ཀྱི་ད་ཅིག་གི་རྩེད་མོ་འདྲ་ཅིག་མ་གཏོགས་སྤྱིར་བཏང་མི་མང་དཀྱུས་མ་ནང་ལ་འདི་ག་ཟེར་ཡོད་མ་རེད། དྲང་པོ་བཤད་ན། ད་འདི་གལ་ཆེ་ཤོས་འདི་དཔེར་ན་ཆ་བཞག་ང་འདྲ་བོ་ཅིག་ཡིན་པ་ཡིན་ན། གཙོ་བོ་འདི་ང་ཚོ་གལ་ཆེ་ཤོས་འདི་ད་ལྟ་བརྩོན་འགྲུས་ལབ་པ་འདྲ་ཞིག་འཐབ་རྩོད་སྒང་ལ་བསམ་བློ་བཏང་དགོས། འཐབ་རྩོད་བསམ་བློ་བཏང་ཡ་དང་པོ་ཉིད་མི་རིགས་ཀྱི་འདུ་ཤེས་འདི་དགོས་ཀྱི་རེད་བ། མི་རིགས་འདུ་ཤེས་ཟེར་ན་སོ་སོ་མི་རིགས་ལ་ལ་རྒྱ་དགོས་ཀྱི་རེད། བརྩེ་བ་དགོས་ཀྱི་རེད། དཔེར་ན་ཆ་བཞག་ན་ད་ལྟ་འདི་ཁྲིམས་ཞིབ་ཁང་གི་ད་རྣམ་པ་ཚོ་ད་འདི་དཔེ་ཞུ་ཁ་གྱེས་རེད་གསུང་གི་ཡོད་རེད་བ། ངའི་གྲོགས་པོ་ཡག་ཤོས་འདྲ་བོ་ཡིན་དཔེར་ན་ནིའུ་ཡོག་གི་གྲོགས་པོ་ཚང་མ་ད་ལྟ་དོན་གྲུབ་ལགས་ལྟར་ད་ཁོང་ཚང་མ་དཔེ་དེ་ཁྲིམས་དཔོན་འདི་ནོར་རེད་ལབ་ཀྱི་རེད། ང་ཁྲིམས་དཔོན་འགྲིག་རེད་ལབ་ཀྱི་རེད་བ། ང་ཚོ་འཁྲུག་པ་ཤུགས་རྒྱག་གི་ཡོད་རེད། ད་དཔེ་དེ་བརྗོད་གཞི་དཔེ་དེ་འདི་སྐོར་ཁག་ཁག་རེད། ཡིན་པ་ནི་དོན་གྲུབ་ལགས་དང་ང་ཚོ་འཆམ་ཐག་ཆོད་ཡོད་རེད། གང་ཡིན་ཟེར་ན་ང་ཚོ་དེ་བོད་རང་བཙན་རྩོད་དུས་དེ་དོན་གྲུབ་ལགས་དང་ངེད་ཀྱི་ཕྱག་རོགས་ཞུ་ཡས་དང་ག་རེ་ནས་ངས་ཆ་ཚང་ཞུ་གི་ཡོད་རེད་བ། དེ་ང་ཚོ་གྲོགས་པོ་འཆམ་ཐག་ཆོད་ཡོད་རེད། དེ་འདྲ་ཡིན་དུས་ཁོ་བརྗོད་གཞི་སྒང་ལ་རྩོད་པ་རྒྱག་དགོས་རེད་ད། ད་ག་ནང་བཞིན་ཡང་ང་རང་སྒེར་གྱི་གྲོགས་པོ་དེ་འདྲ་ཡོད། འབུམ་རམས་པ་ཐོན་མཁན་དེ་འདྲ་རེད། ཁོང་ཚོས་རྦད་དེ་བོད་པ་བྱས། ཨ་ནི་རྦད་དེ་ད་རྒྱ་ནག་གི་ད་བོད་ཆ་ཤས་རེད་ལབ་ཡས་ཀྱི་རྒྱ་ནག་ལ་ཐོབ་ཐང་ཡོད་རེད་ཟེར་ནས་ལོ་རྒྱུས་ནང་ལ་དེ་འདྲ་བཤད་མཁན་དེ་འདྲ་རེད། ང་ཚོ་རྩོད་པ་མང་པོ་རྒྱག་གི་ཡོད་རེད་བ། ད་ལྟ་རང་ང་དེ་ཆུ་ཚོད་1་རྩོད་པ་བརྒྱབ་ཚར། དེ་ནི་ཁོ་གྲོགས་པོ་གི་བརྩེ་བ་དེ་ཡོད་རེད་བ། དེ་ཡིན་དུས་ངེད་ཀྱི་འདི་ང་རང་འདྲ་བོ་བྱས་ན་རེད་བ། དེ་གཏིང་ཟབ་པོ་གི་ངེད་ཀྱི་ཞུ་དེ་ངས་བརྩི་གི་མེད། གལ་ཆེ་ཤོས་དེ་བརྩོན་འགྲུས་ལབ་པ་ནང་བཞིན་ད་གཙོ་བོ་མི་རིགས་ཀྱི་ད་ལ་རྒྱ་དེ་དགོས་ཀྱི་རེད་བ། དེ་ང་འདི་གཅིག་ཞུ་ན་བསམ་སོང་། ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ མདོར་བསྡུས་གཅིག་ཞུ་ཆོག་རོགས་གཅིག་ གསུངས་གནང་དང་། ལགས་ལགས། ད་ལྟ་སྐྱབས་ལགས་ཀྱིས་དྲི་བ་བཀོད་དུས་སྐབས་ལ་འདི་གཅིག་ལགས་སོ། Generalization འདི་ཡང་ངས་ཕྱོགས་གཅིག་ནས་གལ་ཆེན་པོ་ཞིག་མཐོང་སོང་། ག་འདྲ་ན་ང་ཡིན་ནའི་ད་ཅི་ངས་ལ་ངེད་ཀྱི་བསམ་ཚུལ་དང་དེ་འདྲ་ཞུ་དུས་སྐབས་ལ་ཏོག་ཙམ་generalization བྱུང་སོང་། འདི་ཡིན་དུས་སྐབས་ལ་generalization འདི་ཕྱོགས་གཅིག་ནས་བགྲོ་གླེང་ལ་ཡག་པོ་ཞེ་དྲག་མི་འདུག་བསམ་གྱི་འདུག་ར། ཡིན་ནའི་ད་ཡང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ནམ་རྒྱུན་ནས་བགྲོ་གླེང་མང་པོ་ཞིག་ལ་generalization ཏོག་ཙམ་སླེབས་ཀྱི་ཡོད་དུས་སྐབས་ལ། ཨ་ནི་ད་ཅི་ངེད་ཀྱི་media trust ཡོད་ར། Global Freedom House གི་2019་གི་འདི་ཞུས་པའི་སྐབས་ལ་དཔེ་མཚོན་འདི་ཞུ་དུས་སྐབས་ལ་ངེད་ཀྱི་ཆ་སྙོམས་འདྲ་བོ་ཅིག་སྒང་ལ་ད་ག་ལ་generalize འདྲ་བོ་ཅིག་བྱས་ར། ཡིན་ནའི་ངེད་ཀྱི་ཞུ་དགོས་ཡ་འདི་གཞི་བཞག་ས་འདི་ག་ལབ་ན། ད་ལྟ་སྲིད་སྐྱོང་ཟུར་པ་གིས་ཁ་སང་ཉི་མ་ད་ལྟ་ནོར་ཝེ་རླུང་འཕྲིན་དང་འབྲེལ་བ་ཡོད་པའི་གསར་འགྱུར་བཀོད་ཡ་དང་དེ་འདྲའི་སྒང་ལ་འགན་མ་འཁྱེར་བའི་དང་། ཨ་ནི་འདི་རྗེས་ལ་ནོར་ཝེ་རླུང་འཕྲིན་གྱི་རྩོམ་སྒྲིག་འགན་འཛིན་དང་དེ་འདྲའི་མང་པོ་ཅིག་ཡར་ལས་ཁུངས་ལ་སྐད་བཏང་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་དུས་སྐབས་ལ། དེ་འདྲའི་དེ་གི་དེ་ཚོ་གཟབ་གཟབ་ཅིག་མ་བྱས་ན། ཨ་ནི་གསར་འགྱུར་གྱི་བརྒྱུད་ལམ་གྱི་ གསར་འགྱུར་གྱི་རང་དབང་དང་དེ་འདྲའི་དཀའ་ངལ་སྤྲད་ཡ་མ་ཟད། ཨ་ནི་དམངས་གཙོ་གི་ད་གོང་འཕེལ་འགྲོ་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ར། འདི་ངས་ད་ཅི་ཞུ་ཡས་ཀྱི་དཔེ་མཚོན་འདི་ཡིན་ར། ཡིན་ནའི་ངས་ད་ཅི་ཡང་generalization་དེ་མང་དྲགས་སོང་། དེ་ཡིན་ཙང་ཡང་ངས་དཔེ་མཚོན་འདི་ཁ་ཐུག་ཞུས་ན་བསམ་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་དེ་ང་ཚོ་ཐད་གཏོང་ལས་རིམ་གསན་གཟིགས་གནང་མཁན་གྱི་ནང་ལོགས་ནས་བློ་བཟང་ཆོས་འཕེལ་ལགས་ཀྱིས་ཨ་ནི་ཤེས་རབ་འོད་ཟེར་ལགས་ལ་ཡ་ཨ་ནི་བཀའ་འདྲི་ཞིག་གནང་ཤག་ང་རང་ཚོའི་བཙན་བྱོལ་བོད་མི་གི་ཨ་ནི་གསར་འགྱུར་བརྒྱུད་ལམ་ཨ་ནི་ཡར་རྒྱས་འགྲོ་ཡ་ལ་ཡ་ཁྱེད་རང་གི་ངོས་ནས་ཐབས་ལམ་གཙོ་བོ་གཉིས་དེ་ག་རེ་མཐོང་གི་འདུག་གསུངས་ཤག་ད་དྲི་བ་རྒྱ་ཆེན་པོ་ཞིག་རེད། ང་རང་འདས་པའི་ཉམས་མྱོང་ནང་ལོགས་ལ་ཡ་བལྟས་པ་རེད་བྱས་ན། ད་ལོ་ཤས་ཅིག་སྒང་ལ་ད་ང་གསར་འགོད་པ་མཉམ་པོ་ལས་ཀ་བྱས་ཏེ་བྱུང་ཡོད་མ་རེད། དེ་ཡིན་ནའི་ད་ད་ལྟའི་ཆ་ལ་འགྱུར་བ་འགྲོ་ཡོད་པའི་རེ་བ་ཡོད། དེ་ཡིན་ནའི་ང་རང་སྔོན་མ་འདས་པའི་ཉམས་མྱོང་ལ་ཡ་ང་ཚོ་ཚགས་པར་རྒྱག་མཁན་མང་པོ་ཅིག་ལ་ཡ་ཨ་ལས་གཅིག་ནས་དང་པོ་ཚགས་པར་རྒྱབ་པའི་སློབ་སྦྱོང་ད་དམིགས་བསལ་གང་གནང་ཡོད་མ་རེད་བ། སྦྱོང་བརྡར་དམིགས་བསལ་གང་བྱུང་ཡོད་མ་རེད། དེ་གི་གང་ལྟར་ཞན་ཆ་གཅིག་ད་རེད་ཤག་དེ་ནས་ཚགས་པར་རྒྱབ་པའི་ཁ་ཐུག་ལ་ཡ་ད་དཔེ་བཞག་ན་ད་ལྟ་དེ་ང་ཚོ་ཚོགས་འདུ་ཚོགས་བསྡད་ཡོད་རེད་བ། ད་དེ་ལ་རྣམ་པ་ཚོ་མང་པོ་ཞིག་ཕེབས་ཡོད་རྒྱུ་རེད། ཨ་ནི་ད་རྣམ་པ་ཕྱག་ལས་ཀྱི་དེ་ཉི་མ་གཅིག་གི་ཕྱག་ལས་ད་ཅིག་ལས་སླ་ཤོས་བཟོ་དེ་དེ་ནས་ལས་ཨ་ནི་དེ་ལ་ཡ་སུ་གིས་ག་རེ་ག་རེ་གསུངས་སོང་། ཨ་ནི་དེ་གས་དེ་གསུངས་སོང་། ཨ་ནི་ཕར་གསར་ཁང་ནང་ལ་ཕར་ཕྱིན་བྱས་ནི་བཀོད་བཞག་ཡ་ཡོད་རེད་བ། ད་འདི་དངོས་གནས་ད་ལས་ཀ་ཡང་ད་ཁོ་དྲང་པོ་རེད། བདེན་པ་རེད། ག་རེ་གསུངས་ཤག་འདི་གསུངས་ཤག་ལབ་ཀྱི་ཡོད་རེད། ད་གནས་ཚུལ་ཅིག་སྤེལ་ཡོང་དུས་ཙམ་པ་ལ་ཡ་ད་འདི་ལ་མི་གསུམ་གྱིས་ལྔ་ཅིག་བཤད་ཡོད་རྒྱུ་རེད། ནི་འདི་ལས་འཕྲོས་ཀྱི་གསར་རང་དབང་ལྡན་པའི་ཐོག་ནས་གནས་ཚུལ་གཞན་པ་བཤད་མཁན་འདུག་གས་མི་འདུག་གས། གཞན་དག་ལ་བཀའ་འདྲི་གནང་དགོས་འདུག་གནང་དགོས་མི་འདུག་ཡང་ན་དྲི་བ་ཡིན་པར་བྱས་ནས་དྲི་བ་ཏོག་ཙམ་རྩུབ་པོ་དེ་འདྲས་གནང་ཐུབ་ཡས་འདུག་གས་མི་འདུག་གས། དེ་འདྲས་ཀྱི་ངའི་བསམ་ང་རང་སྔོན་མ་གསར་འགོད་ལྷན་ཚོགས་དེ་འདྲ་ཚོགས་པའི་ཁ་ཐུག་ལ་འདི་དམིགས་བསལ་ཡོད་མ་རེད། གང་ན་མ་གཅིག་གསུང་འདུག་ག་ལས་དེ་གས་དེ་ཤག་ཤག་རེ་ཞིག་བྱས། ཨ་ནི་དེ་ནས་འདི་ག་འདི་ཨིན་ཇི་ནང་ལ་བསྒྱུར་ཞིག་འདུག་གས། བོད་ཡིག་ནང་བསྒྱུར་ཞིག་འདུག་གས་ཟེར་དུས་ཨ་ནི་ཁོ་དེ་ནས་ཁ་ཐུག་ཁ་ཐུག་ཁ་ཐུག་ལེན་བྱས། ལས་ཀ་འདི་ད་ཐུགས་ཁག་ད་ཡོད་མ་རེད། ཕྱག་ལས་མང་པོ་ཡོད་རེད། མི་ཉུང་ཉུང་ཅིག་སྒང་ལ་ཡ་ཕྱག་ལས་མང་པོ་ཡོད་དུས་ཙམ་པར་ཐུགས་ཁག་ད་ཡོད་མ་རེད། དེ་ཡིན་ནའི་གསར་འགོད་པ་གིས་གཅིག་ནས་སོ་སོའི་གི་འདི་སྒང་ལ་སྦྱོང་བརྡར་ཡང་ཡང་ཡང་སེ་གནང་དགོས་ཡ་གཅིག་དང་། གཉིས་ནས་ཨ་ནི་ཐུགས་སྣང་ཅིག་གནས་ཚུལ་གཅིག་སྤེལ་དུས་ཙམ་པ་གནས་ཚུལ་འདི་ལ་ཕྱོགས་ག་ཚོད་ནས་བསམ་ཚུལ་ག་རེ་སྒྲུབ་ཐུབ་ས་རེད་པས། དེ་འདྲ་གི་ཏོག་ཙམ་ད་ག་རེ་ཞུ་དགོས་རེད་པས། སྐུ་ལས་བསྐྱོན་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གསར་འགྱུར་གྱི་ཕྱིན་བྱས་རྣམ་པ་ཚོས་གཟིགས་གནང་དང་རེད་པ། གནས་ཚུལ་ནང་ལོགས་ལ་ཡ་འདུག་ལྟ་ཡོང་དུས་ཙམ་པ་ལ་ཨ་ལས་འདི་ད་གནས་ཚུལ་གཅིག་རེད་པ། དེ་རིང་གསར་འགོད་ལྷན་ཚོགས་གཅིག་ཚོགས་ཡོད་ན་ཁྱེད་རང་ཚོ་གལ་སྲིད་གསར་ཁང་བཞི་ལྔ་ཅིག་ཚོས་གཟིགས་ན་ཧ་ལམ་གཅིག་པ་གཅིག་རྐྱང་སླེབས་ཀྱི་རེད། ད་འདི་ནང་ལོགས་ལ་ཡ་ཁ་སྣོན་འདི་འདྲ་ཡོད་མ་རེད། སུས་ཀྱི་བསམ་ཚུལ་འདི་འདྲ་ཡོད་མ་རེད། ག་རེ་ཡིན་འདི་མ་འདུག་དེ་ཡིན་དུས་ཕྱག་ལས་སྒང་ལ་ཡ་ངའི་བསམ་པར་ཏོག་ཙམ་ཅིག་འཐུས་ཤོར་འགྲོ་གི་མེད་འགྲོ་བསམ་གྱི་འདུག་འདི་དང་འདི་གི་དེ་འདྲའི་སྒང་ནས་ད་ཡར་རྒྱས་བཏང་ཡ་ད་དེ་གཞན་པ་མ་སྤྱིར་བཏང་ད་ཡོད་ད་ཡར་རྒྱས་བཏང་དགོས་ཡ་ཅིག་ཡོད་རེད་པ། དེ་འདི་ད་ང་རང་ཚོ་ཐུབ་པ་ཅིག་ཡོད་རེད་པ། ཨ་ལས་དེ་གས་འདི་མེད་འགྲོ་བསམ་གྱི་འདུག་ལགས་སོ། ད་ལྟ་ཨ་ནི་དྲི་བ་གཅིག་ལ་གོ་སྐབས་ཕུལ་གྱི་ཡིན། དྲི་བ་ཨ་ནི་ཁ་ཐུག་གསུང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་ལྷ་མོ་ཡིན། ང་ཕ་ཡུལ་མི་ཌི་ཡ་ནས་ཡིན། ངའི་དྲི་བ་འདི་ད་སུས་ཆ་ཤས་ལེན་ནའི་འགྲིག་ས་རེད་ན། ཤེས་རབ་ལགས་ཀྱིས་དེའི་སྒང་ལ་གཏམ་བཤད་ནང་ལོགས་ལ་འདི་ཏོག་ཙམ་ཞིག་འབྲེལ་བ་འདུག་བསམ་སོང་ར། ད་ད་ལྟ་བོད་པའི་གསར་ཁང་མང་ཆེ་འདི་ད་ལྟ་བཙན་བྱོལ་ནང་ལ་གནས་བསྡད་ཡོད་དུས། ད་དངུལ་དང་ཨ་ནི་ད་resources དགོས་ར་ཉུང་ཉུང་ཡོད་པས་ད་ཚང་མས་མཁྱེན་མཁྱེན་པ་རེད་པ། ད་ཡིན་ན་ཡང་ད་ད་ལྟ་རྒྱ་གར་གྱི་གསར་ཁང་འཛམ་གླིང་ནང་ལ་ད་སྐད་ཆ་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན། transparency དང་ownership བདག་པོ་སུ་ཡིན་པའི་དང་ཨ་ནི་དངུལ་ག་བ་ནས་སླེབས་ཀྱི་ཡོད་མེད་དེ་སྐད་ཆ་དེ་ད་གལ་ཆེ་ཤོས་འདྲ་བོ་བརྩི་གི་འདུག་ཨ། ད་ད་ལྟ་ད་ང་ཚོའི་ད་ག་རེ་བོད་པའི་གསར་ཁང་གི་འཛམ་གླིང་འདི་ནང་ལོགས་ལ་ད་བོད་པའི་གསར་འགྱུར་བརྒྱུད་ལམ་འདི་དྲི་བ་འདི་ཚོ་དྲི་ཡ་ཡོད་རེད་པས། ཨ་ནི་དྲི་བ་དྲི་ག་ཕྱིན་ན་དྲི་བ་ག་རེ་དྲི་དགོས་རེད། ཡིན་ན་ཡང་ད་བསམ་བློ་གཞན་པ་ཕྱོགས་གཞན་པ་ཞིག་བཏང་ན་ཡང་བཙན་བྱོལ་གྱི་གནས་སྟངས་འདི་ཡང་གལ་ཆེན་པོ་ཡིན་དུས་ཨ་ནི་ད་འོ་འདི་བསམ་བློ་ཞིག་ག་འདྲ་བཏང་དགོས་ན། ཐུགས་རྗེ་ཆེ་ལགས། ད་ལྟ་གསུངས་པ་ནང་བཞིན་རེད། ད་འོད་ཟེར་ནང་གསལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་པ། སྔོན་མ་ད་ང་རང་ཕ་ཡུལ་ལ་ཡ་ལས་ཀ་བྱེད་པའི་ཁ་ཐུག་ལ་ཡ་སྤོབས་པ་ཆེ་ཤོས་དེ་ག་རེ་ཞུས་ན། ད་ང་ཚོའི་དེ་གི་སྐྱོབ་གསོ་གཅིག་གི་རོགས་རམ་དེ་འདྲ་ག་ལ་གནས་ཡོད་མ་རེད་པ། དེ་ང་ཚོའི་དེ་ད་ང་ཚོའི་འདི་ག་དེ་ཡ་དྲིལ་བསྒྲགས་ཀྱི་བརྒྱུད་བྱས་ད་ང་ཚོའི་གི་ལས་བྱེད་ཀྱི་གསོལ་ཕོགས་ཕུལ་ཐུབ་ཡ་ད་དེ་གའི་སྒང་ལ་གནས་སྡོད་དུས་ཙམ་པ་ལ་དངོས་གནས་ཀྱི་ད་གཞན་དག་གིས་དེ་ཡང་ངས་འདི་ཞུ་གི་མེད། ད་ཡང་གཞན་དག་གི་རོགས་པ་ལེན་མཁན་དེ་གས་དེ་ཡང་ཁོ་ཕྱོགས་སུ་ལྷུང་རེད་དེ་ཞུ་གི་མེད། ད་ནས་ང་ཚོ་ཡིན་པ་རེད་བྱས་ན་ཉི་མ་འདི་ཁུལ་ཡ་དེ་གི་རང་དབང་ཆེན་པོ་ཡོད་པའི་གི་ང་ཚོ་བ་ད་ཚོར་ཤུགས་ཆེན་པོ་ཡོད། ད་ཆ་ལ་ཡ་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་འདི་ངས་ང་ཚོ་རོབ་གླེང་སློང་བྱུང་བ་བཞིན་ཨ་ནང་ལ་ཡིན་པ་རེད་བྱས་ནས་རེད། རྒྱ་ནག་རྒྱ་གར་ནང་ལ་ཡིན་པ་རེད་ནས་རེད། དངོས་གནས་གནས་ཚུལ་གསར་ཁང་ནང་ལོགས་ལ་ཡ་ཚོང་ཆེན་པོ་འཛུལ། དེ་ནས་ཆབ་སྲིད་པ་འཛུལ་འདུག་པ་ལ་ཡ་ད་གནས་ཚུལ་འཁྱོག་བཤད་དང་གནས་ཚུལ་གྱི་ཕྱོགས་གཅིག་རྦད་ལྷུང་བྱས་བཀའ་མོལ་གནང་ཡ་དེ་གི་དེ་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ད་དེ་ལ་ཡ་ལྡོག་སྟེ་གནང་བའི་ གནང་ཐུབ་ཡ་དེ་ག་རེ་བྱས་ན་དངོས་གནས་ཀྱི་ད་མི་མང་སོ་སོའི་གི་གསར་འགྱུར་ལ་ཡ་རིན་ཐང་སྤྲད་བྱས་གསར་འགྱུར་ཉོ་ཐུབ་ཡ་ཅིག་ཡོད་རེད། ད་འདི་དངོས་གནས་ད་ཐབས་ཤེས་ཐབས་དེ་ལས་འཕྲོས་པ་ཞིག་ན་ཡོད་མ་རེད་བསམ་གྱི་འདུག་ད་སབ་སི་ཀ་རའིབ་བྱས་ཡ་ཅིག་ཡོད་རེད། ད་གལ་སྲིད་ད་ལྟ་ཆ་ལ་ང་ཚོ་ཚོད་ལྟ་དེ་འདྲ་གནང་ཡོད་མ་རེད་བ། ད་གལ་སྲིད་སང་གནངས་ཅིག་ལ་ཡ་གསར་འགྱུར་བརྒྱུད་ལམ་གཅིག་གིས་ད་ང་ཚོའི་གི་གསར་འགྱུར་ཀློག་ཡ་ལ་ཁྱེད་རང་ཚོའི་གི་ཟླ་བ་ཟླ་བ་ལ་ཡ་དེ་འདྲ་ཅིག་དངུལ་ཅིག་རེད་ཟེར་བྱས་ཅིག་ཐེ་གནང་པ་རེད་ཅིག་ཡིན་ན་རེད་བ། ད་ག་ཚོད་ལམ་ཡོང་ཡོད་ད་ཧ་གོ། སྤྱིར་བཏང་རྒྱལ་སྤྱིའི་ནང་ལ་ཡིན་པར་བྱས་ན་སྔས་མ་དང་པོ་འགོ་བཙུགས་ཡོད་དུས་ཙམ་པ་ལ་ལམ་ལྷོང་ཁྱོན་ནས་བྱུང་ཡོད་མ་རེད་བ། མང་པོ་ཞིག་གིས་ད་དེ་འདྲའི་ད་དང་པོ་སླེབས་དུས་ཙམ་པ་ནས་ཨ་ལས་ཁོ་རིན་མེད་སྒང་སླེབས་དུས་ཙམ་པ་ལ་ད་ཁོ་དངུལ་ལ་ཕར་བབས་པའི་ཁྱོན་ནས་འགྲིག་གི་མ་རེད། ད་ད་ལྟའི་ཆ་ལ་ཡ་འདིའི་གི་ད་སྒྲོམ་གཞི་འདི་ག་ལ་གང་འཚམ་ཅིག་གི་ད་ག་ལེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ཡོད་པ་ཅིག་ད་ང་རང་ཚོ་ཡིན་པར་ནས་རེད། དེ་འདྲའི་གི་གལ་སྲིད་ལམ་ཁ་ལ་ཕེབས་ཐུབ་ཀྱི་ཡོད་པར་བྱས་ན་ངའི་བསམ་པ་ལ་ཡ་ད་སྐུ་ལས་ད་ཞུ་ཡོང་གི་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཨ་ལས་རོགས་པ་གཞན་པ་ལེན་གིན་ལེན་གིན་མཉམ་པོ་དེ་འདྲའི་གི་གསར་འགྱུར་ཁག་ལ་ཡ་རིན་ཐང་སྤྲད་ཅིག་དངུལ་སྤྲད་རེད་བ། ཨ་ནི་ང་ཚོ་མི་གི་དེ་འདི་ལ་ཡ་ཁོན་ཛུམ་བྱས་ང་ཚོ་ཁྲིད་འདོད་མི་འདོད་དེ་འདྲ་ཅིག་གཟིགས་ཐུབ་ཡོད་ན་ངའི་བསམ་པ་ལ་ཡ་དེ་གའི་ད་ཚོད་ལྟ་དེ་གའི་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་ལགས་སོ། ནི་ད་ལྟ་ད་ག་ཚོད་ཕལ་ཆེར་ང་ཚོ་ད་ལྟ་དུས་ཚོད་ཞེ་དྲག་ལྷག་མི་འདུག་ར། བྱས་ཙང་ཨ་ནི་ད་ལྟ་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་ལྔ་གི་ནང་ལོགས་ནས་ཨ་ནི་གལ་སྲིད་ཡང་བཀའ་མོལ་ལྷག་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐར་མ་གཉིས་གཉིས་གོ་སྐབས་ཕུལ་གྱི་ཡིན། སུས་གསུངས་ན་འགྲིག་འདུག་ལགས། བློ་བཟང་སྲི་ཐར་ལགས་ལ། ཨ་ལས། ཉི་མ་ལགས་ད་ལྟ་དེའི་ཀོན་ཀླུ་ཤན་འདི་ཞུ་གི་ཡོད་ན་ཡང་བསམ་ཚུལ་རང་ཞུ་གི་ཡོད་ན་ཐུགས། ལགས་ད་ལྟ་ང་ཚོ་གི་ཀོན་ཀླུ་ཤན་ད་ག་རང་ལ་ཞུ་ཡ། ཨ་ནི་ད་ལྟ་བློ་བཟང་ལགས་ལ་དྲི་བ་གཅིག་འདུག་ད་དེ་ང་ཚོ་ད་ལྟ་དྲ་ལམ་བརྒྱུད་ནས་ཡིན་ན་དེ་ཕུལ་ཞིག་ཡིན། ཨ་ལས་ལགས། ཨ་ལས་ལགས། ད་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ། བློ་བཟང་ལགས་འདི་ག་ན་ང་ཚོ་དེ། ལགས་སོ། ད་འདི་ད་ལྟ་དྲི་བ་དེ་འདིར་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་གསར་འགྱུར་ཡིན་ནའི་རེད། འདི་ཚང་མས་སུས་ག་རེ་བླུག་བླུག་ཡིན་པའི་ཡིན་དུས་སྐབས་ལ་ད་འདི་ལ་འགན་ག་འདྲས་ཆེ་བ་ལབ་དུས་འདི་ད་ཅི་ཤེས་རབ་འོད་ཟེར་ལགས་ཀྱིས་ཞུས་པ་དང་གཅིག་པ་འདྲ་པོ་ཅིག་རེད་རོ། གང་ཡིན་ཟེར་ན། ད་ལྟ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་ད་ལྟ་འདི་ཚོགས་པ་ཅིག་ལས་ཀ་བྱེད་ས་དེའི་ནང་ལོགས་ནས་ང་ཚོས་ཀྱི་ལས་འགུལ་འདྲ་པོ་ཅིག་ག་རེ་ཞུས་ཡོད་ལབ་ན། Think before you share. ཨ་ནི་གཅིག་ལ་མ་སྤྲད་སྔོན་ལ་བསམ་བློ་ཞིག་བཏང་རོགས་བྱེད། ཕར་གཞན་པ་ཅིག་ལ་མ་བཏང་སྔོན་ལ། འདི་ག་ཞུ་བ་ལབ་ན། གསར་འགྱུར་འདྲ་པོ་ཅིག་ནས་རེད། གནས་ཚུལ་ཅིག་ནས་རེད། ད་འདི་གལ་ཆེ་ཤོས་དེ་ག་ན་ད་མི་སོ་སོ་སྒེར་གྱི་འགན་འཁྱེར་ཅིག་གི་ལམ་ཁ་འདྲ་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། འདི་སོ་སོ་སྒེར་གྱི་འགན་ཅིག་འཁྱེར་དུས་སྐབས་ལ་འདི་གསར་འགྱུར་འདི་ཁུངས་ལྡན་རེད་འདུག་འདི་གསར་འགྱུར་འདི་ཏག་ཏག་རེད་འདུག་རེད་མི་འདུག་འདི་བརྟག་དཔྱད་བྱས་ཏེ་མི་སྒེར་སོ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 ་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་ར། དེ་འདྲས་ཀྱི་འགན་ཅིག་འཁྱེར་ཐུབ་ན་ཨ་ནི་འཁྱེར་བའི་གི་བརྒྱུད་ནས་ཨ་ནི་གཞན་པ་བཏང་ནས་འགྲིག་གི་འདུག་ད་འདི་འགན་མ་འཁྱེར་ན་ད་འདི་ལ་ལམ་ཁ་ཁག་པོ་ཞིག་འདུག་ག་རེ་ཡིན་ཟེར་ན། ལུང་པ་སོ་སོ་སོ་ལ་ཁྲིམས་ཅིག་ཡོད་ར། དྲ་རྒྱའི་གི་ཁྲིམས་ཡིན་ནའི་རེད། དེ་འདྲས་མང་པོ་ཅིག་ཡོད། ད་ང་ཚོ་བཙན་བྱོལ་གྱི་ལུང་པ་བྱེད་དུས་སྐབས་ལ་བཙན་བྱོལ་གྱི་གཞུང་བྱེད་དུས་སྐབས་ལ་དེ་འདྲས་ཀྱི་ཁྲིམས་བཟོ་ཡ་གི་ལམ་ཁ་ཡོད་མ་རེད། ག་རེ་ལབ་ན་ལུང་པ་གི་གཞི་བཟུང་གི་ཁྲིམས་དེ་འགྲོ་བ་ར། རྒྱ་གར་ལུང་པ་ཡིན་ན་རྒྱ་གར་ལུང་པའི་གི་ཁྲིམས་དང་མཐུན་གྱི་འདུག་མི་འདུག་ད་དེ་ཡིན་དུས་སྐབས་ལ་ཡང་ཕྱོགས་གཅིག་ནས་ག་རེ་ལབ་ན་མི་མང་ཡིན་ནའི་རེད། ང་ཚོ་བཙན་བྱོལ་བོད་གཞུང་ཡིན་ནའི་རེད། འགན་ཅིག་ག་རེ་འཁྱེར་ཡོད་ལབ་ན་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་འདྲས་ཀྱི་ཁུངས་ལྡན་མེད་པའི་གསར་འགྱུར་དང་ཡུལ་ཁྲིམས་འགལ་གྱི་ཡོད་ན། འདི་ལ་ཡང་སྟངས་འཛིན་ག་འདྲས་བྱེད་ཐུབ་ས་རེད་མ་རེད། ཡུལ་ཁྲིམས་ཀྱི་བརྒྱུད་ནས་རེད་བ། དེ་འདྲས་ཀྱི་བྱེད་ཡས་ཀྱི་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་སྤྱི་ཚོགས་རང་གང་བསམ་བློ་བཏང་དུས་སྐབས་ལ་མི་སྒེར་སོ་སོ་སོ་འགན་ཅིག་འཁྱེར་ནས་དེ་འདྲས་ཅིག་འགྲོ་ཆགས་འདུག་ར། ཨ་ནི་ངས་འདི་མཉམ་དུ་ད་མཐའ་མ་དེ་ཡིན་དུས་སྐབས་ལ་ཉི་མ་ལགས་འདི་ཅིག་ཞུས་ན་བསམ་སོང་ར། ད་ལྟ་འདི་ངས་དེ་དྲི་བ་ད་ལྟ་ཤེས་རབ་ལགས་ཀྱིས་འདི་སྒང་ལ་ཞུས་སོང་། ད་ལྟ་དེ་ཆོས་སྐྱིད་ལགས་ཀྱི་དྲི་བ་དེ་ག་འདྲ་འདྲ། སྤྱི་ཚོགས་ད་ང་ཚོ་གི་གསར་འགྱུར་བརྒྱུད་ལམ་འདི་གི་ཕན་ཌིང་འདི་ག་འདྲས་འགྲོ་བཞིན་མེད། ད་ཕྱོགས་གཅིག་ནས་ཁེ་ཕན་ཅིག་ག་རེ་མཐོང་གི་འདུག་རེད། ང་ཚོ་བཙན་བྱོལ་ནང་ལོགས་ཡོད་པའི་གི་སྤྱི་ཚོགས་ག་ལབ་དགོས་རེད། གསར་འགྱུར་བརྒྱུད་ལམ་མང་པོ་ཅིག་ཕན་ཌེཌ་འདྲ་བོ་ཅིག་རེད་ར། ད་ལྟ་ཨ་རིའི་གཞུང་ཡིན་ནའི་རེད། ལུང་པ་མང་པོ་ཅིག་ཕན་ཌ་བྱེད་ཀྱི་ཡོད་དུས་སྐབས་ལ། ད་ཁོ་རང་ཚོ་གི་ལྟ་བ་འདི་དམངས་གཙོ་གི་ལྟ་བ་དང་མཐུན་གྱི་ཡོད་ན་ང་ཚོ་གི་ལས་ཀ་འདི་ལ་སྐྱོན་བརྗོད་ཡིན་ནའི་རེད། ཁོ་ཚོས་གི་ད་འདི་ནང་ལོགས་འཛུལ་ནས་འགྱུར་བ་ཞེ་དྲག་བཏང་ཡ་གི་འདི་ཏོག་ཙམ་ཉུང་ཉུང་འདྲ་བོ་ཆགས་ཀྱི་ཡོད་རེད་ར། ད་འདི་ཡང་དངོས་ཡོད་གནས་ཚུལ་ཞིག་རེད། ད་ཡིན་ནའི། འདི་ཉུང་རུ་འགྲོ་གི་ཡོད་དེ་ཚང་མས་མཁྱེན་གསལ་འདུག་གང་ཡིན་ན་ད་ལྟ་ཕན་ཌིང་ཉུང་རུ་འགྲོ་བ་མ་ཟད་ཨ་ནི་ད་ལྟ་ཁ་ཤས་ལ་ད་དཀའ་ངལ་ཅིག་ཡོད་རེད་བསམ་གྱི་འདུག་ར། ད་འདི་ཡིན་དུས་རྗེས་མ་ཀོ་མར་ཤ་ལའི་ཟེ་ཤན་བྱེད་ཐུབ་རེད་བྱེད་ཐུབ་མ་རེད་ལབ་དྲི་བ་ཅིག་སླེབས་ཀྱི་འདུག་ཀོ་མར་ཤ་ལའི་ཟེ་ཤན་ལབ་ན་ད་འདི་གི་ཕན་ཌིང་ལེན་ཐུབ་མ་ཐུབ། ད་འདི་འདྲས་ཅིག་ཡང་སླེབས་ན་ད་དྲི་བ་གཞན་པ་ཅིག་ག་རེ་སླེབས་འདུག་ལ། ད་ལྟའི་གི་གསར་འགྱུར་བརྒྱུད་ལམ་འདི་ཚོ་ད་ལྟ་ཤེས་རབ་ལགས་ཀྱིས་ཊེན་སི་པེ་རེན་སི་ཞུ་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་འདི་ཚོ་ཚང་མ་སུས་ཀྱི་རེད། འདི་ནང་ལོགས་ཀྱི་བོར་ཌི་ཨོཕ་ཌི་རེག་ཊར་ག་འདྲས་རེད། གསར་འགྱུར་བརྒྱུད་ལམ་འདི་ཚོ་སུས་ཀྱིས་ཨོན་བྱེད་ཀྱི་ཡོད་རེད། འདི་ཚོ་ཡི་ཁ་གསལ་པོ་ཡོད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ན་ཊེན་སི་པེ་རེན་སི་མེད་ན་ཨ་ནི་མི་སྒེར་གཅིག་གི་གསར་འགྱུར་བརྒྱུད་ལམ་ཡིན་ན་ཡང་འདི་ཁྱད་པར་ཆགས་འགྲོ་གི་རེད། དེ་འདྲས་ཀྱི་ཡང་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཡིན་ནའི་རེད། དེ་འདྲའི་སྒང་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་མཉམ་དུ་ད་ལྟ་རྒྱ་གར་ནང་ལོགས་ད་དཔེ་མཚོན་ཅིག་ཞུས་ན་བསམ་སོང་ར། རྒྱ་གར་ནང་ལོགས་གསར་འགྱུར་བརྒྱུད་ལམ་The Wire ཡིན་ནའི་རེད། དེ་འདྲའི་TheWire.in ལབ་ཡ་ད་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁ་ཤས་ཡོད་ར། འདི་ལ་མི་མང་རང་གིས་རྒྱབ་སྐྱོར་བྱས་ནས་ག་ཅི་ནི་མི་མང་རང་གིས་ཟླ་བ་ཟླ་བ་འགྲོ་སོང་ཅིག་སྤྲད་ག་ནས་གསར་འགྱུར་ཡག་པོ་སྟོན་གྱི་འདུག་དེ་ཡིན་དུས་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་འདྲས་ཀྱི་ཡང་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ར། ག་རེ་ན་ད་ང་ཚོ་བཙན་བྱོལ་གྱི་གསར་འགྱུར་བརྒྱུད་ལམ་ཡར་རྒྱས་བཏང་ཡ་འདི་ད་ལྟ་ཚང་མས་ཀྱི་ཞུས་སོང་ར། ག་རེ་ན་རི་སོར་སི་འདང་མ་འདང་ཅིག་དཀའ་ངལ་ཅིག་བྱས། འདི་སྒང་ལ་ཡིན་དུས་སྐབས་ལ་ད་ཅི་ཉིན་བྱེད་ལགས་ཞུ་ཡས་འདྲ་བོ་བྱས་ན། ཨ་ནི་གནས་ཚུལ་ཚང་མ་ཧ་གོ་དགོས་རེད་ལབ་ན་ཧ་གོ་ཡ་ལ་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཉམས་ཞིབ་བྱེད་མཁན་དགོས་རེད་བ། ད་ལྟའི་གི་གསར་འགྱུར་བརྒྱུད་ལམ་གྱི་དཀའ་ངལ་ཆེ་ཤོས་ཅིག་གསར་འགོད་པའི་དཀའ་ངལ་ཆེ་ཤོས་ཅིག་བྱས་འདི་སྐྱོན་ཡོད་རེད་བསམ་གྱི་འདུག་ར། དཀའ་ངལ་ཆེ་ཤོས་ཅིག་ག་རེ་ལབ་ན། གསར་འགོད་པ་ཚང་མ་མཁས་དབང་རེད། མཁས་དབང་ཡིན་པ་དགོས་ཡ་འདྲ་བོ་ཞིག་ག་རེ་ལབ་ན། ཆབ་སྲིད་སྒང་ལ་ཧ་གོ་དགོས་རེད། དཔལ་འབྱོར་སྒང་ལ་ཧ་གོ་དགོས་རེད། ཤེས་རིག་སྒང་ལ་ཧ་གོ་དགོས་རེད། ག་རེ་ལབ་ན་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་དང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ནང་གཟིགས་ན་ར་གསར་འགོད་པ་ཚང་མའི་རྒྱབ་ལ་ཉམས་ཞིབ་པ་ཡོད་རེད། དེ་དཔལ་འབྱོར་སྒང་ལ་ཡིན་ན་དཔལ་འབྱོར་ཉམས་ཞིབ་བྱེད་མཁན། ཤེས་རིག་སྒང་ལ་ཡིན་ན་ཤེས་རིག་སྒང་ཉམས་ཞིབ་བྱེད་མཁན། དེ་འདྲས་ཅིག་ང་ཚོ་ལ་ཆ་རྐྱེན་མེད་དུས་སྐབས་ལ་དེ་ཆ་རྐྱེན་དེ་ག་འདྲས་བསྐྲུན་དགོས་ན། དེ་ཆ་རྐྱེན་བསྐྲུན་ཡས་ལ་འགྲོ་སོང་དང་དེ་ཚོ་བཏང་དགོས་དུས་སྐབས་ལ་འགྲོ་སོང་དེ་ག་ནས་ད་མི་མང་གིས་རྒྱབ་སྐྱོར་བྱེད་ཐུབ་རེད་མ་རེད་ལབ་དེ་དྲི་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་པད་མ་མཚོ་ལགས་ལ་མཇུག་སྡོམ་གསུང་བཤད་གནང་ཡ་ཡོད་ན་མཇུག་ལགས་སེ། ཨ་ནི་ད་དེ་རིང་ང་ཚོའི་བགྲོ་གླེང་དེ་ལ་ཡ་ཆ་ཤས་ལེན་ཐུབ་པ་དེ་ཧ་ཅང་གི་དགའ་བོ་བྱུང་སོང་། ཨ་ནི་དེ་དང་བསྟུན་ནས་ད་ད་ལྟ་མཇུག་སྡོམ་ཟེར་ན་མི་འདུག་ད་ཅི་གོང་ནས་དྲི་བ་དང་ལན་མང་པོ་ཞིག་ཕེབས་པ་རེད། ཨ་ནི་དེའི་ཁྲོད་ནས་ང་རང་གི་ཅིག་མཐའ་མཇུག་དེ་ག་རེ་ཞུ་དྲན་སོང་ཟེར་ན། ང་ཚོས་ད་ལྟ་བཙན་བྱོལ་ནང་གི་གསར་ཁང་ནས་ང་ཚོ་བོད་པའི་གི་གསར་འགོད་པ་ཚོ་ལ་ཕྱི་དང་ནང་གི་མཐུན་རྐྱེན་མང་པོ་ཞིག་བསྐྲུན་མ་ཐུབ་པ་དང་གོ་སྐབས་མང་པོ་ཞིག་མེད་པའི་གི་དཀའ་ངལ་ཞིག་ཡོད་རེད། ད་ལྟ་ང་རང་ཚོས་བྱེད་ཐུབ་པ་ཅིག་དང་ཡང་ཡིན་ནའང་ང་རང་ཚོ་ད་ལྟ་མེད་པ་ཅིག་དཔེ་བཞག་ན་RTI་འདྲ་བོ་ཞིག་ཡིན་ན། ཨ་ནི་དེའི་གི་ཁྲོད་ནས་ང་ཚོ་གསར་འགོད་པ་གི་ཅིག་ཐོབ་ཐང་དང་རང་དབང་སྲུང་སྐྱོབ་བྱེད་གཅིག་པོ་མ་ཡིན་པ། གསར་འགོད་པའི་གི་སོ་སོའི་སྤྱི་ཚོགས་ཡང་འགན་ག་ཚོད་འཁྱེར་དགོས། གཞུང་གཅིག་གིས་སོ་སོའི་གསར་འགོད་པ་དམངས་གཙོའི་ཀ་བ་བཞི་པ་ཆགས་བསྡད་པ་དེ་ལ་ཡང་མཐུན་འགྱུར་དང་མཉམ་འབྲེལ་ག་འདྲ་བྱེད་དགོས་འདུག་ད་ག་ནང་བཞིན་གྱི་ང་ཚོའི་གསར་འགྱུར་བརྒྱུད་ལམ་དེ་ནུས་པ་ལྡན་པ་ཅིག་ཆགས་དགོས་ན། གསར་འགོད་པ་གཅིག་གིས་སོང་བྲིས་ནས་གསར་འགོད་པ་གཅིག་གིས་བསམ་བློ་བཏང་ནས་བྲིས་ཐུབ་ཡ་ཡོད་མ་རེད། འབྲེལ་ཡོད་སུ་ལ་ཆགས་འདུག་གཞུང་གི་གནས་ཚུལ་གཅིག་ན་གཞུང་གི་ལྷན་ཁང་སུ་ལ་འབྲེལ་བ་ཆགས་འདུག་དེ་ལ་སོང་ནས་གནས་ཚུལ་སློང་ཡ་དང་འབྲེལ་ཡོད་ལ་སྐད་ཆ་དྲི་ཡ་དེ་ང་ཚོ་འགན་རེད་ལ། སྤྱི་ཚོགས་ནང་ལ་མ་དངོས་ཡོད་དང་དོན་དངོས་དང་རྦད་དེ་ང་ཚོས་ད་ཅི་གོང་ནས་གསུང་བཤད་པ་ཅིག་གིས་གསུངས་སོང་། བདེན་པ་བཤད་ན་མི་མི་དགའ། རྒྱུག་པ་བཤད་ན་ཁྱི་མི་དགའ་ཟེར་ཡོད་རེད། ད་གནས་ཚུལ་རེད། ང་རང་རོགས་ཚང་མ་དེ་རེད། ཡིན་ན་ཡང་ཁོ་འདི་གི་གནས་ཚུལ་དེ་སུ་སུ་སུ་གདོང་ལེན་བྱས་རེད། གདོང་ལེན་བྱས་པའི་ཐོག་ནས་ང་ཚོས་སྤྱི་ཚོགས་ཀྱི་གནས་ཚུལ་ག་འདྲ་ཅིག་གསར་འགོད་པ་སུ་ཟིག་གིས་གསར་ཁང་སུ་འདྲ་ཅིག་གིས་སྤེལ་གྱི་ཡོད་ན་ཡང་དེ་ལ་བདེན་པ་དང་གཞི་རྩ་ག་ཚོད་ཟིག་འདུག་དེ་ལ་ལྟ་ཡ་མ་གཏོགས་ཅིག་གིས་གསར་ཁང་སུ་རེད་འདུག་གསར་འགོད་པ་སུ་རེད་འདུག་དེ་གི་ངོ་ལ་ལྟ་དེ་དཔེ་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཅིག་ད་ལྟ་གོང་ནས་གསུངས་པ་ནང་བཞིན་གྱི་ཁ་གྱེས་ཁྱོད་ང་ཟེར་ཡ་དང་གསར་ཁང་ཚོ་ལ་ཁོང་ཚོ་རེད་དེ་ཚོ་རེད་ཟེར་ཡ་ཅིག་དབྱེ་བ་ཅིག་ཡོང་བསྡད་པ་དེ། ཕྱོགས་གཅིག་ནས་བཤད་ན་ཨ་ནི་ང་ཚོ་ཀློག་པ་པོ་གི་ནོར་འཁྲུལ་ཆེན་པོ་ཞིག་ཤོར་གི་རེད། གནད་དོན་ག་འདྲ་ཞིག་རེད། དེའི་གི་གཞི་རྩ་དེ་ས་དེ་ཁུངས་ག་བ་ནས་ལེན་དེ་མ་ལྟ་བ་བྱས་ང་རང་འདོད་མི་འདུག་ངའི་ལྟ་ལངས་ཕྱོགས་མཐུན་གི་མི་འདུག་ཟེར་དེ་གཅིག་པུ་གང་གསར་འགྱུར་ལ་ལྟ་ཡིན་ན་ད་ཡོད་མ་རེད། ད་ང་ཚོ་དམངས་གཙོ་གི་ཚོགས་གཅིག་གི་ནང་དེ་རྙོག་དྲ་ཆེ་ཤོས་རེད། དཀའ་ངལ་ཆེ་ཤོས་རེད། དེ་ཞུས། གང་ལྟར་མཐའ་མ་དེ་ལ་ངས་ཞུས་འདུག་དེ་གང་ཡིན་ཞུས་པས་ན། ད་ང་ཚོ་ཚང་མ་འབྲི་མཁན་གྱིས་འབྲི་གི་རེད། ཀློག་མཁན་གྱིས་ཀློག་གི་རེད། ཡིན་ན་ཡང་འབྲི་མཁན་ལ་འགན་ཆེན་པོ་ཡོད་པ་དང་ཀློག་མཁན་ལའང་དེ་བཞིན་གྱི་འགན་ཆེན་པོ་ཡོད་པ་དེ་སུ་ཡིན་ནའི་མཁྱེན་དགོས་རེད་བསམ་གི་འདུག་འོ་ན་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ད་ལྟ་འདི་སྔོན་ལ་ཡ་བཀའ་མོལ་ནང་འཕྲོས་པ་ནང་བཞིན་རེད། ང་ཚོས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་འདི་ཆ་ཚང་ཅིག་འཐབ་རྩོད་ཀྱི་ཆ་ཤས་ཅིག་ཡིན་པའི་གལ་སྲིད་ངོ་བོ་འཛིན་གྱི་ཡོད་པ་རེད་བྱས་ན་ཨ་ནི་ད་གསར་འགོད་པ་དང་གསར་འགྱུར་ཡོང་ཁག་དེ་གའི་དངོས་གནས་ད་འཐབ་རྩོད་བརྒྱུད་ལམ་ནང་ལོགས་ནས་འཐབ་རྩོད་ནང་ལོགས་ད་ཞེས་ལས་ངན་གྱི་ད་ཚན་པ་ངའི་བསམ་པ་ལ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ ད་ང་རང་འདས་པའི་ཉམས་མྱོང་ནང་ལོགས་ཡིན་པར་བྱས་ན་རེད། ད་དབྱིན་ཇིའི་ནང་ལོགས་ལ་ཡ་གནས་ཚུལ་ད་ང་ཚོས་ག་དུས་ཡིན་ནའི་ང་ཚོས་ཐོག་མ་ང་ཚོས་མིག་ལྟ་ས་དེ་བོད་ནང་ལོགས་རེད་བ། བོད་ནང་ལོགས་གནས་ཚུལ་ག་རེ་ཡོད་མེད་ད་དེ་ད་དེ་བཙན་བྱོལ་གྱི་གནས་ཚུལ་དེ་གལ་སྲིད་ང་ཡང་བསྐྱར་བསྐྱར་བ་ཡིན་ན་ག་དུས་ཡིན་ནའི་བོད་ནང་ལོགས་གནས་ཚུལ་ག་རེ་ཐོན་གྱི་འདུག་དེ་ནང་ལོགས་ག་རེ་བྱུང་ཤག་ཡང་གནས་ཚུལ་འབྱོར་བ་ཚང་མ་ལོ་ཡང་སྟོན་དགོས་ཡ་མཚན་གྱི་ཡོད་པ། ག་ཡང་གནས་ཚུལ་སྟོན་ཡོང་དུས་ཙམ་པ་ལ་དངོས་གནས་ཕན་ལ་གནོད་ཆེ་རྒྱ་དེ་འདྲས། ད་དེ་དང་དེ་གྲངས་ཀྱི་ད་ཅིག་ཉམས་མྱོང་དེ་གས་དེ་སོ་སོའི་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་པོ་ག་ལེ་ག་ལེ་བསགས་ཡོང་དུས་ཙམ་པ་ལ་ཡ་གསར་འགོད་པ་རྣམ་པ་ཚོས་ཀྱི་དེ་འདྲས་ཀྱི་ད་ཐུགས་སྣང་བྱེད་དགོས་ཡ། ད་དེ་གང་དེ་ལ་ཡ་དབྱིན་ཇི་ནང་ལ་གནས་ཚུལ་མཚམས་མཚམས་སྟོན་ཡོང་དུས་ཙམ་པ་ལ་ཡ་ང་རང་ཉམས་མྱོང་ནང་ལོགས་ལ་ཡ་ང་ཚོས་ཀྱི་ཅིག་བྲིས་ཡོང་དུས་ཙམ་པ་ཇི་མ་ཇི་བཞིན་སེམས་ནང་ཡིན་འདུག་བ་ལ་ཡ་དེ་དུ་རྒྱ་གར་གཡས་གཡོན་གྱི་ཚགས་པར་དེ་ཚོ་བརྒྱབ་ཡོང་གི་རེད། ད་ག་ལ་ཁོང་ཚོ་ལ་ཡ་ཁོ་ལས་ཀ་བྱེད་འདོད་ཡོད་མ་རེད་བ། ད་ཚགས་པར་རྒྱག་མཁན་ཕལ་སྐད་ལས་ཉོབ་ཏོ་དེ་འདྲ་ཡོད་ཀྱི་རེད་བ། དེ་ཡིན་དུས་ད་དེ་ཅིག་འདུག་བསམ་ཞིག་བརྒྱབ་ཡོང་ཡ། ད་སྔོན་མ་ང་རང་ཡང་ཉམས་མྱོང་ཅིག་ནང་ལོགས་ལ་ཡ་ཨོ་ལིམ་པིག་རྩེད་འགྲན་གནང་མཁན་ཚེ་རིང་སྐྱིད་སྐོར་ལ་ཡ་ང་ཚོ་ཅིག་བྲིས་པ་རེད། དེ་བྲིས་རྒྱུ་དེ་ཕྱིན་ཅི་ཞིག་འདི་ཉི་མ་ཁ་ཤས་ཤིག་ལ་རྒྱ་ནག་གི་ཚགས་པར་ཞིག་བཏོན་ཤག་ཤག་ད་དེ་ཡིན་དུས་ང་ཚོའི་གི་ཕྱོགས་གཅིག་ཙམ་བཏང་དུས་ག་ལ་ཡ་བོད་དོན་སྒང་ལ་ཡ་གནས་ཚུལ་འགྲེལ་གནང་དུས་ཙམ་པ་ཡ་དང་པོ་དེ་ཕལ་ཆེར་ང་དེ་ནས་ཆགས་འགྲོ་གི་འདུག་བ། དེ་ཡིན་དུས་དེ་གི་འགན་དེ་རྣམ་པ་ཚོས་གི་འཁྱོག་པ་དང་དེ་གི་འགན་དེ་ང་ཚོས་ངོས་འཛིན་པའི་ཐོག་ནས་ཨ་ནི་གནས་ཚུལ་སྤེལ་ཡོང་དུས་ཙམ་པ་ལ་ག་དུས་ནས་ངའི་བསམ་པ་ལ་ཡ་དེ་འདྲའི་གི་ད་རྒྱབ་ལྗོངས་བསམ་བློ་དེ་འདྲ་བཞག་བྱས་གནས་ཚུལ་ཞིག་སྤེལ་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་ད་འདི་གནང་ཡང་གནང་གི་འདུག་སྟེ། ཨ་ནི་དེ་ནས་ད་ལྟ་ད་འདི་དེ་འདྲའི་གསུངས་པ་ནང་བཞིན་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་ཁོ་བསམ་ཚུལ་འདྲ་མི་འདྲ་མང་པོ་ད་ཡོང་ཆོག་གི་རེད། ཡག་པོ་རེད། ད་ཡིན་ནའི་བསམ་ཚུལ་དེ་གས་དེ་བསམ་ཚུལ་ཙམ་མ་ཡིན་པའི་ཨ་ནི་དེ་ནས་ཁྲག་དྲོ་རེ་ཕྱིན་ད་བད་འཁོན་འཛིན་སླེབས་མ་དགའ་བ་ཆགས། ཨ་ནི་དེ་ནས་ངར་སྐད་ཆེ་ད་དུ་བ་ལ་ལག་འཛིང་ཤོར་མ་ཤོར་དེ་འདྲའི་གི་གནས་ཚུལ་དེ་འདྲ་སླེབས་དུས་ཙམ་པ་ལ་ཡ་དངོས་གནས་ད་གསར་ཁང་ཚོ་གི་དེ་ལ་ཡ་འགན་དེ་བཞེས་དགོས་ཀྱི་རེད་བསམ་གི་འདུག་དེ་ག་ལ་གནས་ཚུལ་ར་འཕྲོད་ག་འདྲས་བསྟན་དགོས་ཀྱི་ཡོད་མེད། གནས་ཚུལ་གཉིས་ཀ་ག་འདྲས་ཞིག་ནི་ད་ཡིན་ལུགས་མཚོན་དོན་སྒང་ནས་ག་འདྲས་བསྟན་དགོས་ཀྱི་ཡོད་མེད། དེ་འདྲའི་སྒང་ལ་འགན་བཞེས་པ་གལ་ཆེན་པོ་རེད་བསམ་གི་འདུག་དེ་གང་དེ་ལ་ཡ་སྤྱི་ཚོགས་དྲ་རྒྱ་སྒང་ལ་ཡ་ད་ལྟའི་ཆ་ལ་བོད་པའི་གི་གནས་སྟངས་ག་རེ་ཡོད་མེད་དེ་གའི་སྒང་ལ་ཉམས་ཞིབ་གནང་ཡ་ལ་ཡ་རྣམ་པ་ཚོའི་ངོས་ནས་འབད་བརྩོན་གལ་སྲིད་གནང་ཐུབ་ཡོད་ན་རྣམ་པ་ཚོ་ཡིན་ནའི་རེད། དེ་ནས་ཡང་ཉམས་ཞིབ་གནང་དེ་ངའི་ཚོགས་པ་དེ་འདྲའི་རེད། དེ་འདྲའི་མཉམ་པོ་གཟིགས་བྱས་ཁྱེད་རང་ཚོ་ལ་ཡ་ཌེ་ཊ་ཡོད་པ་རེད་བ། རྣམ་ཚོ་གི་ངོ་དེབ་ནང་ལོགས་ལ་ཡ་ག་ཚོད་ཅིག་གནང་གི་འདུག་ག་ཚོད་ཅིག་ཤེར་གནང་གི་འདུག་དེ་ནང་བཞིན་གྱི་ཊུ་ཝི་ཊར་དང་ག་འདྲ་གཟིགས་གནང་གི་འདུག་དེ་གའི་སྒང་ལ་ཞིབ་ཕྲ་ཞིབ་ཐོག་ནས་གལ་སྲིད་དེ་འདྲའི་གི་ཉམས་ཞིབ་རེ་ཞིག་གནང་ཐུབ་པ་ཡིན་ན་ང་ཚོ་མ་འོངས་པ་དེ་འདྲའི་གནས་ཚུལ་དེ་གའི་དེ་ཛ་དྲག་རུ་མ་འགྲོ་ཡ་ཅིག་དང་སྡུག་རུ་མ་འགྲོ་ཡ་ཅིག་དང་འཐབ་རྩོད་ལ་གནོད་མ་སྐྱེལ་གི་དེ་འདྲའི་གི་ངའི་བསམ་པ་ལ་ལ་ཅན་འདྲ་ཆགས་ཀྱི་རེད་བསམ་གི་འདུག་ཐུགས་རྗེ་ཆེ། བརྩོན་འགྲུས་ལགས་གསུངས་བཞག་ན་ལས། ཨ་ནི་ད་ལྟ་ང་ཚོ་བསྟན་འཛིན་ཉིན་བྱེད་ལགས་ལ་ཡ་ཨ་ནི་མཇུག་སྡོམ་གསུང་བཤད་གནང་རོགས་གནང་། ལགས་སོ། ད་ངས་མཇུག་སྡོམ་ལབ་ན། ད་ངས་འདི་ཅིག་མཇུག་སྡོམ་འདི་ད་ལྟ་འདི་འདི་སྔོན་ལ་ད་ལྟ་ས་རཱ་གི་མཐོ་རིམ་སློབ་གྲྭ་གི་སློབ་ཕྲུག་སློབ་མ་གཉིས། ཐེངས་མ་གཅིག་སློབ་མ་ད་ལྟ་ལོ་གཞོན་པ་འདི་བཀའ་མོལ་ཞིག་གནང་སོང་། ཁོ་རང་ཚོ་ལ་ད་ཁོ་རང་བརྒྱུད་ནས་ད་ངས་སློབ་མ་གཞོན་པ་འདི་གའི་ཚང་མ་ལ་ངས་འདི་ང་རང་བསམ་ཚུལ་ལབ་ནི་རེད། འབོད་སྐུལ་འདྲ་ཅིག་ངས་ཞུ་ན་བསམ་སོང་། ད་འདི་དང་འབྲེལ་བ་ཡོད་རྒྱུ། ཁོ་རང་གིས་ད་ལྟ་འདི་སློབ་གྲྭ་ལ་ཆབ་སྲིད་ལ་དོ་སྣང་། མཐོ་རིམ་སློབ་གྲྭ་ལ་ཆབ་སྲིད་ལ་དོ་སྣང་བྱེད་དགོས་རེད་བྱེད་དགོས་མ་རེད་འདི་འདྲའི་བཀའ་མོལ་འདྲ་ཞིག་གནང་སོང་། ད་ནི་ངས་ང་རང་ཞུ་ཡ་ལ་ཡ། ད་ཆབ་སྲིད་ལ་ཆབ་སྲིད་ལ་དོ་སྣང་གནང་དགོས་ཀྱི་གལ་ཡོད་མ་རེད། ད་ངས་གལ་ཆེ་ཤོས་ག་རེ་མཐོང་འདུག་ལབ་ན། ད་མཐོ་རིམ་སློབ་གྲྭ་ད་ལྷག་པར་དུ་ས་རཱ་ཡོད་མཁན་ནི་རེད། ལྡི་ལི་དུ་བ་ཡིན་ནི་རེད། རྣམ་པ་ཚོ་ཕ་གིར་སློབ་སྦྱོང་བྱེད་དགོས་རེད། ས་རཱ་འདྲ་བོ་ཡིན་པ་ཡིན་ན་བོད་ཡིག་ཡག་པོ་མཁྱེན་དགོས་རེད། བོད་པའི་གི་ལོ་རྒྱུས་དང་རྩོམ་རིག་དེ་གའི་དེ་གཟིགས་ཡས་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ས་རཱ་བསྡད་ཡོད་རེད། ས་རཱ་ལ་ཕ་གིར་ཕྱི་རྒྱལ་གྱི་རྩོམ་རིག་དེབ་ཡག་ཐག་ཆོད་དེ་གའི་དེ་ཡག་པོ་གཟིགས་དགོས་རེད་ད། དེ་གའི་དེ་ཡག་པོ་གཟིགས་པ་ཡིན་ན་རུ་ཨ་ནི་རང་བཞིན་གྱིས་སོ་སོའི་ནུས་པ་ཅིག་འཕེལ་གྱི་རེད་བ། ནུས་པ་འདི་ག་ནི་རྗེས་མ་རྣམ་པ་ཚོ་གསར་འགོད་ཕྱག་ལས་གནང་གི་ཡོད་ནི་རེད། ཡང་ཆབ་སྲིད་པ་གནང་གི་ཡོད་ནི་རེད། རྩོམ་པ་པོ་གནང་གི་ཡོད་ནི་རེད། ཡང་མིན་ན་ད་སོ་སོ་སྒེར་གྱི་ཚོང་རྒྱག་གི་ཡོད་ནི་རེད། ཡང་མིན་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་ནི་རེད། ད་ག་པར་ཕེབས་ནའི་འདི་གི་ད་ནུས་པ་འདི་ཕན་ཐོགས་རེད་བ། ག་འདི་ངས་ག་ཅིག་ཞུ་དགོས་ལབ་ན། ད་ག་རེ་མོ་ག་རེ་ཡིན་ནི་རེད། ང་ཚོ་བཙན་བྱོལ་རེད། ལུང་པ་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ད་ཕྱག་ལས་ག་རེ་གནང་ནི་རེད་ད། ཞིང་པ་བྱེད་ཀྱི་ཡོད་ནི་རེད། ཚོང་པ་བྱེད་ཀྱི་ཡོད་ནི་ག་རེ། ད་ཁྱེད་རང་བོད་པ་གི་ད་ཅིག་འདུ་ཤེས་ཀྱི་ད་ཅིག་བོད་པ་ལབ་ཡ་དེ་དཀའ་ངལ་ལབ་ནི་རེད། ད་དེ་མི་ཚེ་ནང་དཀའ་ངལ་ད་དེ་དཀའ་ངལ་ལབ་ནི་རེད། དེ་འཕྲད་ཀྱི་རེད་བ། དེ་འདྲའི་ལ་ནི་གདོང་ལེན་བྱས་ལ་ངས་དཔེ་ཕན་ཐོགས་རེད། འདི་ང་རང་གི་ད་ཅིག་གི་འབོད་སྐུལ་འདྲ་ཞུ་ན་བསམ། གང་ཡིན་ཟེར་ན་དེ་འདྲའི་གི་གཏིང་ཟབ་པོ་གི་ལོ་རྒྱུས་དང་རྩོམ་རིག་དང་ཕྱི་རྒྱལ་གྱི་དེ་གའི་སློབ་སྦྱོང་མ་བྱས་པ་ཡིན་ན། ཨ་ནི་དང་པོ་ཉིད་ལ་ཞེ་པོ་ཅིག་ཆབ་སྲིད་དབྱིངས་འདྲ་བོ་ཞེ་པོ་ལས་བྱེད་ལ་ནི་དབྱིངས་བརླག་འགྲོ་གི་རེད། ང་སྔོན་མ་མཐོ་རིམ་སློབ་གྲྭ་དེ་ངས་མང་པོ་ཡོད་དེ་འདྲའི་བོད་པ་ཁོང་དབྱིངས་ཞེ་པོ་ཡོད་རེད་ད། མིང་ཁོ་རང་ང་ཚོས་ཁོང་ཚོ་ལ་དཔེ་སྐད་འབོད་ལ་མཆོང་བྱས་མིང་ཁོ་རང་དཔའ་བོ་ལ་མིང་བཏགས་རེད་ད། ད་ག་ནང་བཞིན་དེ་ཕྱིས་སུ་ང་རྡ་རམ་ས་ལ་ལས་བྱེད་བྱེད་དུས་ནས་རེད། ད་ག་ནང་བཞིན་དེ་ཁེ་ན་ཌ་ལ་ལོ་ལྔ་མ་ཞིག་འགྲོ་མ་སོང་། ལོ་ལྔ་བར་ལ་དབྱིངས་ཡོད་མཁན་དེ་འདུག་ག་ལེ་ག་ལེ་དཔེ་དེ་རིལ་ནས་ནི་ཐང་ཆད་འགྲོ་གི་འདུག་བ། འདི་རྒྱུ་མཚན་ག་རེ་ཟེར་ན་གཏིང་ཟབ་པོ་གི་ཕ་གི་ལ་མི་རིགས་ཀྱི་འདུ་ཤེས་དེ་མ་ཡིན། འདི་ངེད་ལ་ཨ་ནི་དཔེ་ས་རཱ་དོ་ལི་ན་མཐོ་རིམ་སློབ་གྲྭ་གི་ད་ཅིག་དཔེ་ཆ་ལྟ་ཡ་དང་འདི་ཚོ་དཔེ་གལ་ཆེན་པོ་རེད། འདི་ངེད་ཀྱི་འབོད་སྐུལ་ཡིན་ནོ། ང་རང་གི་མཇུག་སྡོམ་གྱི་གཏམ་བཤད་རེ་ཞིག་འདི་ཡིན། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ཨ་ནི་ད་ལྟ་བློ་བཟང་རྒྱ་མཚོ་སྲི་ཐར་ལགས་ལ་ཡ་མཇུག་སྡོམ་གསུང་བཤད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ང་བརྒྱུད་རིམ་ཚར་རེད་བསམ་སོང་། ད་ཅི་ངས་འདི་དང་མཉམ་དུ་འགྲོ་ཆགས་སོང་ར། ད་ཡིན་ནའི་མཐའ་མ་དེ་འདི་གཅིག་ཞུས་ན་བསམ་སོང་ར། ད་ཅི་ངས་ལ་གོང་དུ་དང་ཤོས་ངེད་ཀྱི་ག་ལབ་རེད། འགོ་བཙུགས་པའི་སྐབས་ལ་གཅིག་ཞུ་ཡས་བྱུང་སོང་ར། འདི་ག་རེ་ཡིན་ན། གསར་འགྱུར་བརྒྱུད་ལམ་གྱི་གསར་འགྱུར་བཀོད་པའི་སྐབས་ལ་ད་ད་ལྟ་སྤྱི་ཚོགས་ནང་ལོགས་འདི་ཞུས་ར། ད་ལྟ་fact check ལབ་ནའི་རེད། འདི་གི་འགན་གཅིག་འཁྱེར་དགོས་འདུག་གང་ཡིན་ཟེར་ན། ད་དཔེར་ན་ང་ཚོ་བགྲོ་གླེང་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ན། བགྲོ་གླེང་བྱེད་པའི་སྐབས་ལ་ཕྱོགས་ཚང་མའི་གི་བསམ་ཚུལ་འདི་སླེབས་ཡས་དེ་གལ་ཆེན་པོ་རེད་ར། ཡིན་ནའི་ཕྱོགས་གཅིག་གི་བསམ་ཚུལ་གྱི་སྐབས་ལ་བདེན་པ་མ་ཤེས་མཁན་ཅིག་ཡོད་ན། འདི་བདེན་པ་མ་རེད་ལབ་ནི་འདི་ལབ་ཡས་ཀྱི་དུས་ཚོད་ཡིན་ནའི་རེད། འདི་རྒྱབ་ལ་གྲ་སྒྲིག་ཡིན་ནའི་འདི་དགོས་ཡས་འདི་ངས་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན། འདི་མ་བྱས་ན་འགན་མ་འཁྱེར་བ་ཞིག་མཐོང་གི་འདུག་ད་འོན་ཀྱང་ནི་ད་ལྟ་དམངས་གཙོའི་གི་འཕེལ་རིམ་དང་འདི་འདྲའི་སྒང་བསམ་བློ་ཞིག་བཏང་དུས་སྐབས་ལ། ད་ལྟ་ཨ་རི་ནང་ལོགས་ད་ཚང་མས་མཁྱེན་གསལ་རེད་ལོ། ད་ལྟ་Donald Trump གི་སྐབས་ལ། ད་ཨ་རི་སྲིད་འཛིན་ཟུར་པ་Donald Trump གི་སྐབས་ལ་fake news ལབ་ཚིག་འདི་བེད་སྤྱོད་བཏང་ནས། ད་རྒྱལ་སྤྱིའི་ནང་ལོགས་ལ་ཚིག་འདི་ད་བེད་སྤྱོད་བཏང་མཁན་དཔེ་ཤུགས་ཆེན་པོ་ཆགས་ཡོད་རེད། ག་ན་སོ་སོ་མ་དགའ་ན་fake news། ཨ་ནི་ཁོ་རང་གི་བགྲོ་གླེང་ཡིན་ནའི་རེད། ཁོ་རང་འདི་གང་བྱེད་དུས་སྐབས་ལ་ད་ལྟ་འདི་རྗེས་ལ་ཚང་མ་གཟིགས་ན་ར། བགྲོ་གླེང་ཚར་བའི་རྗེས་ལ་fact check ལབ་ནས་བཏོན་ཡོང་གི་རེད། མཚམས་མཚམས་བགྲོ་གླེང་བྱེད་ཀྱི་བྱེད་ཀྱི་ད་ལྟ་དྲི་བ་དྲིས་ལན་བྱེད་མཁན་དེ་ཁོ་རང་གི་ཨམ་ཅོག་ནང་ལོགས་ལ་ཨོ་འདི་གང་བྱེད་རྒྱུ་དེ་ཏག་ཏག་བསྡད་མ་སོང་ན་འདི་འདྲའི་གནས་ཚུལ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་རྒྱུན་དུ་བསམ་བློ་བཏང་སྟངས་ཅིག་ག་རེ་ལབ་ན། བགྲོ་གླེང་ཡིན་ནའི་རེད། གོ་སྒྲིག་བྱས་ནའི་རེད། སྒང་ལ་སྡིངས་ཆ་ཅིག་སྒང་ལ་ཡོད་དུས་སྐབས་ལ་རྫུན་མ་བཤད་ཀྱི་མ་རེད། ད་ཡིན་ནའི་དཀའ་ངལ་ཅིག་ག་རེ་ཆགས་ཡོད་ལབ་ན། ད་དེང་སང་གི་བགྲོ་གླེང་དེ་ཚོ་ཐོབ་ཡས་ཀྱི་ཆེད་དུ་ད་མཚམས་མཚམས་སྐད་ཆ་དེ་ཚོ་ཏོག་ཙམ་འཐེན་ཡས་ཀྱི་ཐབས་ཤེས་དང་། བདེན་པ་ཡིན་མེད་ནའི་བདེན་པ་ཡིན་པའི་རྣམ་པ་རུ་བཟོ་ཡས་ཀྱི་དེ་འདྲའི་གནས་སྟངས་མང་པོ་ཞིག་ཡོང་གི་ཡོད་དུས་སྐབས་ལ། ད་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། གསར་འགྱུར་བཀོད་པའི་སྐབས་ལ་ཡིན་ནའི་རེད། ཕྱོགས་ཚང་མའི་གི་བསམ་ཚུལ་དགོས་ཡ་དེ་ལེན་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ཕྱོགས་ཚང་མའི་བསམ་ཚུལ་ནང་ལོགས་ལ་འདི་ནས་ཐག་ཆོད་ནས་འདི་བདེན་པ་རེད། འདི་བདེན་པ་མ་རེད་ལབ་ཡ་དེ་ཕྱོགས་གཅིག་ནས་ལབ་དགོས་རེད་བསམ་གྱི་འདུག་དེ་འདྲས་ཅིག་ལབ་ན་དམངས་གཙོ་འཕེལ་རིམ་ལ་ཕན་ཐོགས། གཞན་པ་འགན་དེ་ག་དུས་ནས་མི་མང་གི་འགན་རེད། ཨ་ནི་ཕྱོགས་གཉིས་ཆ་ཉན། ཨ་ནི་བདེན་པ་ག་རེ་ཡིན་མིན་སོ་སོས་ར་སྤྲོད་བྱེད་ལབ། དེ་འདྲས་ཀྱི་བྱས་ན་ཨ་ནི་གསར་འགྱུར་བརྒྱུད་ལམ་གྱི་འགན་ཅིག་འགན་ད་ལྟའི་གི་དུས་ཚོད་ལ་འགན་འཁྱེར་དགོས་ཡ་དེ་འགན་འཁྱེར་དགོས་རེད་བསམ་གྱི་འདུག་ར། འདི་འགན་མ་འཁྱེར་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲས་བྱས་ན། ལོས། ལགས་སོ། ཨ་ནི་བློ་བཟང་རྒྱ་མཚོ་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། བསྟན་འཛིན་བརྩོན་འགྲུས་ལགས་མཇུག་སྡོམ་གསུང་བཤད་གནང་རོགས་གནང་། ལགས་སོ། དེ་རིང་ང་ཚོ་ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་གི་ད་ཉིན་མོ་སྲུང་བརྩི་ཞུ་དགོས་སོང་ཙང་། ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རའི་སྔོན་མ་སློབ་སྦྱོང་བྱས་པའི་སྐབས་ལ་ཉམས་མྱོང་གི་ཐོག་ནས་གནས་ཚུལ་ཆུང་ངུ་ཞུས་ན་བསམ་སོང་། ང་སྔོན་མ་ཐུམ་ཁ་ས་འདི་གཞི་རིམ་སློབ་གྲྭ་སློབ་སྦྱོང་བྱེད་ས་ཐུམ་སློབ་གྲྭ་ཡིན། ཀུ་ལུ་མ་ན་ལི་ཁུལ་ལ། ང་ཚོ་སྔོན་མ་སློབ་གྲྭ་སློབ་བྱེད་ལ་གསར་འགྱུར་ལབ་པའི་སྐབས་ལ་ཤེས་བྱ་དེབ་འདི་ཤེས་བྱ་ད་ཡོད་ན་མེད་ན་དེ་རེད། དེབ་འདི་ཟླ་བ་རེ་ལ་ཐེངས་མ་རེ་སླེབས། ང་ཚོའི་སློབ་གྲྭའི་སྒོ་འབྱེད་འདི་སྐབས་ལ་རྒན་རྒན་ལགས་ཤིག་བཞུགས་རེད། ཁོང་སློབ་གྲྭའི་སྒོ་འབྱེད་ཡོད་ན་ད་ཁོ་རང་རང་རེད། སྤུ་གུ་ཕལ་ཆེར་300ཡོད་མ་རེད། ཨ་ནི་འདི་ནས་བདུན་ཕྲག་རེ་རེ་ལ་ཨ་ནི་དགོང་དག་གྱེར་འདོན་གྱི་མཇུག་སྡོམ་ལས་གསར་འགྱུར་དུ་ཀློག་གནང་གི་རེད་བོད་ནང་། ཨ་ནི་ཚར་འདི་ནང་ལ་ཅིག་ཧ་ཝའི་ཨའི་ལེན་ཌི་ཁུལ་ལ་རླུང་བརྒྱབ་ནས་མི་འདི་འདྲས་ཅིག་ཤི་རེད་ཟེར་བ་འདི་འདྲས་དང་། ཉི་ཧོང་ལ་ས་ཡོམ་བརྒྱབ་ནས་སྐྱོན་ཆག་བྱུང་རེད་ལབ་ཡ་འདི་འདྲས། རྒྱ་གར་ལ་རི་ལི་དུང་ཁ་བརྒྱབ་བྱས་འདི་འདྲས་བྱུང་རེད་ཟེར། དེ་འདྲས་གསར་འགྱུར་ལབ་པ་དང་པོ་ཐོག་མ་ང་ཚོ་གཉིས་པ་གསུམ་པ་ཡིན་པའི་སྐབས་ལ་གནས་ཚུལ་དེ་འདྲས་ཅིག་གོ་མྱོང་། དེའི་ཐོག་ནས་ད་སྤྱི་ཚོགས་གསར་འགྱུར་ཟེར་ཅིག་རེད་བཞག་ཟེར། མཚམས་རེ་ཡང་རིན་པོ་ཆེ་བཀའ་སློབ་རིང་པོ་དེ་ཡང་ཀློག་གནང་གི་རེད། བྱས་ཙང་གསར་འགྱུར་ལབ་པའི་དང་པོ་ཐོག་མ་ང་རང་ནང་ལ་ཡ་ཉམས་མྱོང་བྱུང་སྟངས་འདྲ་བོ་ཅིག་དེ་ཅིག་བྱུང་སོང་། ད་ད་ལྟའི་ང་རང་གསར་འགྱུར་བརྒྱུད་ལམ་ཁག་གི་ད་ཅིག་གི་བྱེད་སྒོ་རྣམ་གསུམ་བྱེད་སྟངས་བྱེད་ལུགས་དེ་ཞིག་ཡར་རྒྱས་བཏང་ལ་ཅིག་མིང་ཚིག་བསྒྱུར་བ་ཁག་ཅིག་བསྒྱུར་བྱས་པའི་སྐབས་ལ་འདི་ཚང་མས་ཀྱི་གཅིག་མཚུངས་བྱས་ཏེ་དཔེ་གལ་ཆེན་པོ་རེད། དབྱིན་ཇི་མིང་ཅིག་གི་བོད་སྐད་ནང་བསྒྱུར་བྱས་ཚུར་ཅིག་བཟོ་གི་ཡོད་ན། ཨེ་ཤ་ཡ་རླུང་འཕྲིན་ལ་སྟབས་བདེ་གསར་འགྱུར་བརྒྱུད་ལམ་ཁག་སུ་འདྲ་ཡིན་པ་ཡིན་ནའི་ཚང་མ་གཅིག་མཚུངས་བྱེད་ཡ། ཡང་བོད་སྐད་མིང་ཅིག་དབྱིན་ཇི་བསྒྱུར་ན་དཔེར་ན་ཆོས་སྒྲོན་འདུག་འདྲ་ན་དེ་ཆོས་སྒྲོན་འདི་CHOEDON རེད་འདུག CHODEN རེད་འདུག་ག་རེ་ཡིན་པ་ནས་མི་དེ་གི་མིང་ག་རེ་ཡིན་པ་དེ་གཞུང་འབྲེལ་གྱི་ཐོག་ནས་ག་རེ་བེད་སྤྱོད་ད་རང་སྟོན་དེ་གལ་ཆེན་པོ་རེད། ག་ན་ད་ཆ་ད་རང་གི་མིང་ངོས་ཟིན་ཐུབ་པ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཚོ་ཕྲན་གཟབ་གཟབ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་ནས་གཅིག་ཡང་གཟབ་གཟབ་བྱེད་དགོས་དེ་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་ཁག་གཅིག་པུ་མ་ཡིན་པ་སྤྱི་ཚོགས་དྲ་ལམ་ནང་ལ་ཡ་གཅིག་ད་གཅིག་ཡིན་མིན་ཚེ་རིང་ཐུང་བཤད་མཁན་དཔེ་མང་པོ་ཡོད་རེད་བ། ཡིན་པ་སོང་ཙང་དེ་ཚོའི་ནང་ལ་མིང་མེད་པ། མིང་རྫུན་མ་ཡིན་པ། དཔེར་ན་གངས་རི་ལབ་ཡ་འདྲ་འདྲ། སེང་གེ་ལབ་ཡ་འདྲ་འདྲ། དེ་སྐྱོགས་ཧ་ཡང་འདྲ་འདྲ་ག་ཡོང་སྲིད་ར་མིང་། དེ་འདྲའི་གི་ཐོག་ནས་འགན་མ་འཁུར་བ་བྱས་བྱས་མང་པོ་ཅིག་བཤད་ཀྱི་འདུག་བ། དེ་ཚོ་ལ་ང་ཚོ་ཚང་མས་ཀྱི་ཡིན་གཅིག་མིན་གཅིག་དོགས་ཟོན་བྱེད་དགོས་རེད་བསམ་གྱི་ཡོད། ག་འདྲ་དེ་ཚོ་ནང་ལ་ཨ་ནི་ཏན་ཏན་ཁ་ལོག་པ་དང་བྱས་ཨ་ནི་དཀྲུག་ཤིང་རྒྱག་དེ་འདྲས་ཡོང་གི་འདུག་བ། བྱས་ཙང་ཡ་ཧང་མ་སང་ཧོན་མ་གཏོར་ཡ་འདི་ང་ཚང་མས་ཀྱི་ཅི་གྲོགས་མ་བྱེད་ཡ་འདི་ང་ཚང་མས་ཀྱི་འགན་ལེན་གལ་ཆེ་པོ་ཅིག་རེད་བསམ་གི། ཨ་ནི་མཐའ་མ་འདི་ད་ང་ཚོས་ཅིག་སྤྱི་ཚོགས་ནང་ལོགས་འགན་བྱེད་པའི་སྐབས་ལ་གསར་ཁང་གཅིག་པུ་མ་ཡིན་པ། བྱིངས་མི་མང་གི་འགན་ལེན་དགོས་འདི་གལ་ཆེན་པོ་འདུག་འདི་ངས་ད་ཅི་ཞུས་ཡིན། ལྷག་པར་དུ་གཞོན་སྐྱེས་ནང་ལ་ད་བཤད་ཡག་བྲིས་ཡག་འདི་གི་ཏོག་ཙམ་འགན་མང་ལེན་དགོས་ཡག་དུས་ཚོད་རེད་ཤག་ད་ང་ཚོ་ད་ལྟ་BA MA MPhil PhD ཐོན་བྱས་གཞོན་སྐྱེས་དཔེ་མང་པོ་སླེབས་བསྡད་ཡོད་རེད། བོད་པའི་བྱིངས་ཀྱི་བསམ་ཚུལ་འདི་རྒྱ་གར་ཚགས་པར་ཚགས་དེབ་ཁག་དྲ་རྒྱ་ཁག་སླེབས་ཐུབ་ཡག་རྒྱལ་སྤྱིའི་གི་ཚགས་པར་ཚགས་དེབ་ཁག་འདི་ཡང་སླེབས་བྱས། རྒྱལ་སྤྱིའི་ནང་གི་ལྟ་སྟངས་འདི་ལ་ཡ་བྱེད་ཐུབ་ཡ། ཕ་ལ་བསམ་ཚུལ་མ་འདྲ་བ་བོད་པའི་གི་བསམ་ཚུལ་འདི་ཕར་བཤད་ཐུབ་ཡ་ལ། འདི་ཨ་ནི་རྩོམ་བྲིས་ཡ་བསམ་ཚུལ་གྱི་འདི་རྩོམ་བྲིས་ཡ་འདི་མང་རུ་གཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་བར་སྐབས་ཅིག་ལ་འདི་མི་ཤས་ཅིག་སླེབས་བསྡད་ཡོད་རེད། ཡིན་ནའི་དཔེ་ཉུང་རེད། ཞེ་དྲག་གི་མང་ང་སླེབས་དགོས་ཡ་འདུག་སྨྱུ་གུ་གི་དམག་རྒྱག་དུས་ཚོད་འདི་ད་སླེབས་ཡོད་རེད་དོ། གཅིག་བྱས་གཉིས་པ་བཤད་ཡ་འདི། བོད་པའི་སྤྱི་ཚོགས་ནང་ལོགས་ལ་བཤད་མཁན་དཔེ་མང་པོ་ཡོད་རེད་ད། རིང་ཚད་ཐུང་ཚད་བཤད་མཁན་དཔེ་མང་། རྒྱ་མི་ལ་ཁ་གཏད་བྱས་བྱས་བཤད་མཁན་དཔེ་ཉུང་ཉུང་རེད། བོད་པའི་གནས་ཚུལ་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་མཁན་བཤད་དཔེ་ཉུང་ཉུང་རེད། འདི་ག་རེ་ཟེར་ན། གཅིག་ནི་སྐད་ཀྱི་ཐོག་ནས་འདང་ངེས་མ་ཡོང་པ། གཉིས་ནས་བོད་པའི་གནས་ཚུལ་ཅིག་རྒྱལ་སྤྱི་ནང་བཤད་དགོས་ཡ། རྒྱ་གར་ལ་བཤད་དགོས་ཡ། རྒྱ་མི་ལ་ཁ་གཏད་ཅིག་བཤད་དགོས་ཡ་ལ་འདི་གནས་ཚུལ་ཆ་ཚང་ཤེས་དགོས་ཡོད་རེད། འདི་ཡང་ཞེ་དྲག་བཤད་མེད། ནང་ལོགས་རྩོད་པ་རྒྱག་དགོས་ན་ད་གཅིག་ལས་གཅིག་གི་བརྗོད་རྐྱང་རྐྱང་པ་བོར་ཅིག་ཐོན་བྱས་འདི་འདྲ་ཡོང་གི་འདུག་བྱས་ཙང་བཤད་དགོས་ཀྱི་ཡོད་ན་བྲིས་དགོས་ཀྱི་ཡོད་ན། རྒྱལ་སྤྱི་ལ་དྲིལ་བསྒྲགས་བྱེད་ཡ་དང་རྒྱ་མི་ལ་རྒྱ་ནག་ལ་ཁ་གཏད་བཅག་ཡ་ལ་ཡ་ཤུགས་མང་རྒྱག་རོགས་གྱིས། ལྷག་པར་དུ་གཞོན་སྐྱེས་ནང་ལ་ཡ་འདི་ཤུགས་རྒྱག་རོགས་གྱིས་ཟེར་བྱས་འདི་ཅིག་ཞུ་འདོད་ཡོད། ད་ལྟ་ང་རང་ནས་འབད་བརྩོན་བྱེད་ཀྱི་ཡོད། འདང་གི་མི་འདུག་པོ་ཅིག་ད་ང་ཚོའི་ནང་ལོགས་ལ་ཡ་བཤད་མཁན་མི་50་ཙམ་ཅིག་གིས་རོ། རྒྱ་གར་རྒྱལ་ཡོངས་ལ་ཕྱིན་བྱས་བོད་པའི་གནས་ཚུལ་དྲིལ་བསྒྲགས་བྱེད་ན་ག་ཚོད་ཕན་ཐོགས་རེད་རོ། བོད་གཞུང་གི་གནས་སྟངས། རྒྱལ་བ་རིན་པོ་ཆེའི་བཀའ་སློབ། བོད་ནང་གི་གནས་སྟངས་རོ། དེ་བཞིན་འདི་འདྲས་ཀྱི་བཤད་མཁན་དང་བྲིས་མཁན་མང་ཙམ་ཞིག་དགོས་འདུག་ད་འདི་ལ་ང་ཚང་མས་ཀྱི་ཤུགས་རྒྱབ་རོགས་བྱེད། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་དེ་རིང་ང་ཚོ་ཨ་ནི་བོད་མིའི་དམངས་གཙོ་དར་སྤེལ་ཆེད་དུ་གསར་འགྱུར་བརྒྱུད་ལམ་གྱི་འོས་འགན་ཞེས་པའི་བགྲོ་གླེང་གི་འདི་སྒང་ལ་ཡ་ཨ་ནི་བགྲོ་གླེང་པ་རྣམ་པ་ལྔ་གིས་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཧ་ཅང་གི་མཁྱེན་རྟོགས་ཡོད་པའི་སྒང་ནས་ཨ་ནི་བགྲོ་གླེང་ཡག་པོ་ཞེ་དྲག་གནང་སོང་། ལྷག་པར་དུ་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་བོད་མིའི་གི་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཡར་རྒྱས་གོང་འཕེལ་བཏང་ཡ་དང་། ད་ག་ནང་བཞིན་གྱི་མི་མང་གི་ངོས་ནས་ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ལ་ཡ་ཨ་ནི་གཟིགས་ཕྱོགས་ག་འདྲ་གནང་དགོས་ཀྱི་ཡོད་མེད་དང་། ཨ་ནི་ང་རང་ཚོའི་གི་གནས་ཚུལ་དེ་ཅིག་བོད་པ་གི་ནང་ཁུལ་ཙམ་མ་ཡིན་པར་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཡ་ཁྱབ་སྤེལ་ཐུབ་ཡ་གི་སྒང་ནས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་འདྲའི་སྒང་ནས་ཨ་ནི་ཁོང་རྣམ་པ་ཚོ་གི་བཀའ་མོལ་ཧ་ཅང་གི་ལྷུག་པོ་གནང་སོང་། ཨ་ནི་བྱས་ཙང་ཁོང་རྣམ་པ་ཚང་མ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ད་དེའི་སྒང་ནས་ལྷག་པར་དུ་ཅིག་བསྟན་བརྩོན་འགྲུས་ལགས་ལྟ་བུ་བྱས་ན་མདང་དགོང་ད་མཚན་ལས་དོན་ད་ག་རང་གི་ཆེད་དུ་ཨ་ནི་འདུག་སེ་གཉིད་མ་ཁུག་པ་བྱས་འདུག་སེ་ཕེབས་པ་དེ་འདྲ་ཅིག་རེད། ཨ་ནི་ཅན་དི་གར་ནས་ད་ག་ནང་བཞིན་ཉིན་བྱེད་ལགས་ལྟ་བུ་བྱས་པ་ན་དངོས་གནས་དྲང་གནས་ཀྱི་ཕ་ཁེ་ན་ཌ་ལ་ད་མཚན་ཕྱེད་ཆགས་ཚར་ཏེ་གང་ལྟར་ང་ཚོ་གི་དེའི་ལས་འགུལ་ལས་རིམ་དེ་ལ་ཡང་མཉམ་ཞུགས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་པད་མ་མཚོ་ལགས་རེད། ད་ག་ནང་བཞིན་ཤེས་རབ་འོད་ཟེར་ལགས་རེད། ཨ་ནི་སྤྱི་འཐུས་ད་ལྟ་ང་ཚོ་བློ་བཟང་སྲི་ཐར་ལགས། ཁོང་རྣམ་པ་ཚོ་ཆ་ཚང་ཡིན་ན་དངོས་གནས་དྲང་གནས་ཕྱག་ལས་དེ་འདྲའི་མཛད་བྲེལ་རྒྱས་པོ་རེད། དེ་ལས་གང་ལྟར་ང་ཚོ་དེ་རིང་གི་ཉིན་མོ་དེ་གལ་ཆེན་པོ་ཞིག་བརྩིས་བྱས་དེ་ལ་ཡང་མཉམ་ཞུགས་གནང་བ་ཙམ་མ་ཟད་ཀྱི་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་དང་ཨ་ནི་གྲོས་བསྡུར་ལྷུག་པོ་གནང་བ་ལ་ཡང་སྙིང་ཐག་པ་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་ད་ལྟ་ཨ་ནི་ཅིག་རྟེན་འབྲེལ་མཚོན་བྱེད་དུ་ཨ་ནི་ང་ཚོའི་ལྟེ་གནས་ཁང་གི་ལས་བྱེད་ཟླ་བ་ལགས་ནས་མཇལ་དར་ཅིག་ཕུལ་གྱི་རེད། ཨ་ནི་ད་ལྟ་དེ་ལ་ཡང་དངོས་སུ་བཞུགས་བསྡད་མཁན་ཁོང་རྣམ་ཚོ་ལ་ཡང་། ལགས་སོ། བཀའ་དྲིན་ཆེ། རྣམ་པ་ཚོ་ཚང་མ་ལ་ཡང་། ཨ་ནི་ད་ལྟ་ང་ཚོ་དེ་རིང་གི་ལས་རིམ་དེ་ཨ་ནི་དངོས་གནས་ད་དྲ་རྒྱ་ཐད་གཏོང་གི་ལམ་ནས་ཡིན་ན་རེད། ཡུལ་དངོས་ད་ག་རང་ལ་ཡིན་པ་ནས་ལས་གང་ཐུབ་ཚ་པོ་ཞིག་བྱུང་སོང་བསམ་གྱི་འདུག་ར། དེ་ནང་ལོགས་ད་ང་ཚོ་གོ་སྒྲིག་པའི་ངོས་ནས་ཡིན་པ་ན་རེད། རྣམ་པ་ཚོའི་ངོས་ནས་བཀའ་མོལ་གནང་བའི་སྐབས་ལ་ཡིན་ན་རེད། ད་ཅིག་བསམ་ཚུལ་མ་མཐུན་པ་དེ་ཏན་ཏན་ཡོང་རེད། ང་རང་ཚོའི་དེ་རིང་གི་གསར་འགོད་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་པ་རོ་དེ་རེད་བ། ད་ཅིག་མང་གཙོའི་སྤྱི་ཚོགས་ནང་ལོགས་ལ་གསར་འགོད་ ཅིག་བསམ་ཚུལ་མ་མཐུན་པ་དེ་འདྲ་ཡོང་གི་ཡོད་པ་དེ་ང་ཚོའི་མང་གཙོ་གི་གཟི་བརྗིད་ཆགས་འདུག་བ། བྱས་ཙང་དེ་འདྲའི་སྒང་ཡིན་པ་ན་གྲོས་བསྡུར་དཔེ་ལྷུག་པོ་བྱུང་སོང་། དེ་ཡ་ང་ཚོ་ད་དྲ་རྒྱ་ཐད་གཏོང་གི་ལམ་ནས་ཨ་ནི་ཕྱག་རོགས་གནང་མཁན། ད་ག་ནང་བཞིན་གྱི་ཨ་ནི་བརྙན་འཕྲིན་ལམ་ནས་ཕྱག་རོགས་གནང་མཁན་ད་ལྟ་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཨ་ནི་སྐལ་བཟང་འཇིགས་མེད་ལགས། ད་ག་ནང་བཞིན་གྱི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་བྱེད་ཨ་ནི་མཐའ་ཡས་ལགས་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག Tibet Studio གི་ལས་བྱེད་ཨ་ནི་ཚེ་དབང་ཁོང་རྣམ་པ་གསུམ་གཙོས་པའི་ཨ་ནི་རྣམ་པ་ཚོ་དེ་ལ་ཡ་གསན་གཟིགས་གནང་མཁན་ཕེབས་མཁན་གྱི་མི་མང་རྣམ་པ་རེད། ད་ག་ནང་བཞིན་གྱི་ཐད་གཏོང་ལམ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལས་རིམ་ཨ་ནི་རྒྱལ་ཁའི་ངང་མཇུག་སྒྲིལ་བ་ཡིན། ཚང་མ་ཐུགས་རྗེ་ཆེ།